ལགས་སོ། ད་རྟེན་འབྲེལ་བསྟོད་པའི་འདི་ཡིན། རྟེན་འབྲེལ་བསྟོད་པའི་ཚིག་འདི་བྱས། འགྲེལ་བཤད་ཞུ་ཡས་བྱས་ནས་ད་འདི་གི་འཕྲོ་རྒྱས་དུ་ཕྱིར་བ་ད། མདོར་བྱས་ན་ཨ་ལས་དང་པོ་དེ་ལ་སྐྱབས་འགྲོ་སེམས་བསྐྱེད། ཨོ་སྐྱབས་འགྲོ་ཞེས་སྐྱབས་ཀྱི་ཡུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། ཨ་ནི་ལྷག་པར་དུ་སྟོན་པ་ཐུབ་པའི་དབང་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་བཞུགས་ཡོད་པ་ཅིག་སོ་སོའི་གི་མདུན་གྱི་ནམ་མཁའ་ལ་འཁོད་པ་ཞིག་དགོངས་པ་བཞེས། ལྷག་པར་དུ་ཐུགས་བརྩེ་བ། ང་རང་ཚོ་མི་རེ་རེ་ལ་ཡིན་པས་ནས་སོ་སོ་རང་ཉིད་ལ་ནི་ཧ་ཅང་གི་ཐུགས་བརྩེ་བ་དཔེ་མ་གཅིག་པའི་བུ་གཅིག་པའི་མ་ནང་བཞིན་བྱས་ནས་དེ་འདྲས་ཀྱི་ཐུགས་བརྩེ་བ་ཡོད་དེ་གས་འོ་དེ་འདྲས་ཅིག་སྒོམ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཐུགས་བརྩེ་བའི་རང་བཞིན་དུ་སྒོམ་དགོས་ཡ་དེ་འོ་ད་འདིའི་ཐོག་ནས་ཨ་ནི་སྐྱབས་འགྲོ་ཟེར་ཏེ་སྐྱབས་འགྲོ་ཟེར་ཏེ་ང་ལ་རོགས་པ་བྱེད་རོགས་བྱེད་ཟེར་བ་ཐུགས་བརྩེ་བ་ཡོད་ན་མ་གཏོགས་ཅིག་རོགས་པ་བྱེད་ཡ་གི་འདི་མི་འདུག་བ། སོང་ཙང་ཨ་ནི་འདི་ཕར་ཕྱོགས་ཐུགས་བརྩེ་བའི་རང་བཞིན། ཐུགས་བརྩེ་བ་ད་གང་ལྟར་ཡིན་ཅིག་ག་ཚོད་རེད། ལན་ལ་མི་རེ་བ། འོ་ད་བུ་གཅིག་པའི་མ་ནང་བཞིན་དེ་འདྲས་ཀྱི་ཐུགས་བརྩེ་བ། འོ་ད་སྙིང་རྗེ་ཆེན་པོ་ཟེར་ཅིག་འོ་དེ་འདྲས་ཅིག་གི་ད་ཅིག་ག་ཚོད་ཐུགས་བརྩེ་བ་ད་མཐའ་ཡས་པ་ཅིག་དེ་འདྲས་ཡོད་དུ་ཅིག་དགོངས་པ་བཞེས་པ་ཡིན་ན་ཨ་ནི་འདི་ཉི་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་བྱས་ནས་ཨ་ནི་སྐྱབས་འགྲོ་ལྷག་པར་དུ་ཡང་སྐྱབས་འགྲོ་བའི་ཚད་མཐོ་པོ་སླེབས་ཏེ་དེ་འདྲས་ཀྱི་ཕན་ཐོགས་ཡོད་རེད། འདི་དགོངས་པ་བཞེས་རོགས་གནང་། ད་དེ་ནས་སེམས་བསྐྱེད་ཀྱི་ཡུལ་བྱས་ནས། འོ་ད་སེམས་བསྐྱེད་ཀྱི་ཡུལ་དེ་ལ། ཨ་ནི། ད་རང་གི་མཐའ་འཁོར་ལ་དྲིན་ཅན་ཕ་མ་གཉིས་བྱས། འོ་ད་དེས་མཚོན་པའི་སོ་སོའི་གི་ད་ག་ན་ཡིན་གཉེན་ཉེ་ཚན། ཉེ་དུ། འོ་ད་ནི་བུ་ཕྲུག་འོ་ད། ད་སེམས་ཅན་ཐམས་ཅད་མདོར་ན་སེམས་ཅན་ཐམས་ཅད་སོ་སོའི་མཐའ་འཁོར་ལ་ཡོད་དགོངས་རེད། ལྷག་པར་དུ་ཡང་ད་ད་ནི་དུས་གཉན་འཕྲང་ཅན་འདི་འདྲ་ཅིག་སྐབས་ལ་ཨ་ནི་དམ་པ་ཅིག་ག་སུ་རེད་དེ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་མི་མང་པོ་ཅིག་འདས་གྲོངས་སོང་བསྡད་དང་ད་འབུམ། ཕལ་ཆེར་འབུམ་གཉིས་བརྒལ་བརྒལ་འགྲོ་གི་ཟེར། འཛམ་བུ་གླིང་བྱས་པ་ཡིན་ན་འབུམ་གཉིས་བརྒལ་དེ་འདྲ་ཞིག་འདས་གྲོངས་སོང་ཡ་དང་། འོ་ད་མི་ས་ཡ་མང་པོ་ཅིག་ནད་ཡམས་ནད་དེ་ཕོག་བྱས་འདུག་བཞིན་དཀའ་ངལ་འཕྲད་བཞིན་པ་དང་། ད་དེ་ག་ནང་བཞིན་འདི་ཧ་ལམ་ད་ག་ནང་མི་ཅིག་ད་ལྟ་ཐེར་འབུམ་70་གི་ཚོད་ཆགས་འགྲོ་ར། འོ་ཐེར་འབུམ་70། 7 billion human beings ཐེར་འབུམ་70་གི་ཚོད་འདྲ་པོ་ཅིག་ད་དེ་སོ་སོའི་གི་ཧ་ལམ་ད་ག་ནང་ཡིན་ཅིག་ཏེས་འབྱོར་ལྡན་ཚོ་ནི་ཏེས་དྲག་གི་རེད་མ་གཏོགས་གཞན་གཞན་པ་ཚོ་ཡིན་པ་ན་ཉིན་རེའི་འཚོ་བའི་ཐོག་ལ་ཡིན་པ་ན་དཀའ་ངལ་འཕྲད་དེ། འབྱོར་ལྡན་ཚོ་མ་ཁོ་རང་ཚོ་དཀའ་ངལ་ཡོད་རེད། ཡང་འབྱོར་ལྡན་ཚོ་ཡིན་པ་ན་དེའི་ནང་ལ་ལས་ཀ་བྱེད་མཁན་ད་ཅིག་གུ་མི་དེ་ཚོ་རག་གི་ཡོད། མི་གཅིག་ཀྱང་ཚང་མ་ལོ་ཅིག་ག་ཚོད་འབྲེལ་གཏུག་བྱེད་མ་བཅུག་པ་བྱས། འོ་དེ་བཞིན་རྒྱང་ཐག་བསྡད་དགོས་ཡ་གི། འོ་དེ་འདྲ་བཞིན་རྐྱེན་གྱིས་ད་ཚང་མ་ལོ་དཀའ་ངལ་ཡོད། ལྡབ་ཕྲུག་ཞེ་པོ་ཅིག་སོང་བྱས། འོ་དེ་འདྲ་ཡོད་བསྡད་པ་ད་དེ་ག་ཚང་མ་ལོ་སོ་སོའི་ཉེ་འཁོར་དུ་དགོངས་པ་བཞེས་སྙིང་རྗེ་བ་ག་ནས་དེ་ག་ནང་བཞིན་ད་ང་རང་ཚོ་འཛམ་བུ་གླིང་འདི་གཅིག་པོ་མ་རེད། འོ་ད་ཅིག་ག་ཚོད་དམྱལ་བ་ཡི་དྭགས་དུད་འགྲོ། འོ་ད་ལྷ་དང་ལྷ་མ་ཡིན་སེམས་ཅན་མི་དང་། ད་སེམས་ཅན་ཐམས་ཅད་མདོར་ན་པ་སེམས་ཅན་ཐམས་ཅད་ད་ཅིག་སྡུག་བསྔལ་ནང་ཚུད་བསྡད་པ་ཤ་སྟག་ཅིག་རེད། འོ་འདི་ག་ཚང་མ་ཅིག་དགོངས་པ་བཞེས། འོ་དེ་འདྲའི་བྱས་ནས་ད་དེ་ཚོ་ལ་དགོངས་པ་བཞེས། ཨ་ནི་སྙིང་བས་ལྷག་པར་དུ་ཡང་བས་སྙིང་བརྩེ་བ་ཆེན་པོའི་སྒོ་ནས་བྱང་ཆུབ་སེམས་ཀྱི་ནུས་པ་དེ་གསལ་བཏབ་པའི་ཐོག་ནས། འོ་ད་ངས་རྟེན་འབྲེལ་བསྟོད་པ་འདི་ཅིག་གསན་དགོངས་རོགས་ཞེས་དང་། འོ་འདིའི་ཐོག་ནས་ད་རྟེན་འབྲེལ་བསྟོད་པ་འདི་ལ་ཐོས་པ་བསམ་པ་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ་གནང་བྱས། ཨ་ནི་ང་རང་གི་རྒྱུད་ཀྱི་ཉོན་མོངས་ཐམས་ཅད་ཞི་འགྲོ་ཡ། འོ་ད་འོ་འདིའི་ཉམས་མྱོང་ཐོག་ནས་ཨ་ནི་གཞན་སེམས་ཅན་ཐམས་ཅད་ཉོན་མོངས་ཞི་བའི་ད་སྡུག་བསྔལ་ཕར་སེལ་བའི་སྡུག་བསྔལ་སེལ་ཐབས་ལ་ཉོན་མོངས་ཞི་ཡ། འོ་ད་ཉོན་མོངས་ཞི་བའི་ཐབས་ལ་ཅིག་ལྟ་བ་རྟེན་འབྱུང་། འོ་ལྟ་བ་རྟེན་འབྱུང་གི་ཉམས་མྱོང་བར་དུ་ཚད་མཐོ་པོ་ཕར་སླེབས་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས། འོ་དེ་འདྲ་ཅིག་སྐྱེ་ཡས་ཀྱི་ཐབས་ཤེས་དེ་ངས་བརྩོན་དགོངས་རོགས་ཞེས། དེ་འདྲ་སོང་ད་སངས་རྒྱས་ཀྱི་རིགས་ནུས་པ་དེ་སད་དགོས་ཀྱི་ཡོད་རེད། འོ་འདིའི་ཆེད་དུ་ཨ་ནི་ང་རང་ཚོས་དེ་སྔོན་འགྲོ་རྟེན་འབྲེལ་བསྟོད་པའི་ད་ག་ནང་བཞིན་ཅིག་བཤད་པ་དེ་དངོས་སུ་མ་ཞུས་གོང་ལ་ཨ་ནི་སྔོན་འགྲོ་ཏོག་ཙམ་སེམས་ཡ་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་སྒོ་ནས་སེམས་ཡ་གསོས་ཐུབ་པ་ཞིག་འོ་དེ་འདྲས་ཀྱི་རྩ་བ་བྱས་ནས་མཉམ་དུ་དུ་སྟོན་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཅིག་འདོན་གྱི་ཡིན། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ད་དོན་དག་དེ་བྱུང་སོང་བྱུང་ན་ནི་རྣམ་པ་ཚོ་ད་ངས་འདི་སྔོན་ཏོག་ཙམ་འགྲེལ་བཤད་ཞུས་ཡོད་དྲན་སོང་། འོ་འདུག་བྱས་འདི་གི་དོན་དག་དེ་ཏོག་ཙམ་ཐུགས་ལ་ཡ་ཤར་ཨ་ཐུབ་མ་ཐུབ་ཅིག་ཟིན་ན། འོ་འདུག་བྱས་ནི་དོན་དག་དེ་ཤར་བའི་ཐོག་ནས་ཨ་ནི་ཅིག་གཟུངས་སྔགས་དེ་བཏོན་པ་ཡིན་ན་ཕན་ཡོན་རླབས་ཆེན་པོ་ཡོད་རེད། འོ་ད་དེ་སྟོན་པ་ཐུབ་པའི་དབང་པོས་ད་ལྟ་དེ་ག་རེ་ཟེར་རེད། རྟེན་འབྲེལ་གྱི་མདོ་ནང་ལ་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་ཚངས་པའི་དེ་བསོད་ནམས་བསགས་ཀྱི་རེད་བཀའ་གནང་། ཚངས་པའི་བསོད་ནམས་བསགས་ཟེར་དེ་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་ཀྱི་དེ་བཀའ་གནང་གི་ཡོད་རེད། འོ་འདུག་བྱས་ནས་འོ་ད་མཉམ་དུ་ཡིན། འདོན་གནང་བའི་སྐབས་སེམས་ཅན་ཐམས་ཅད་སོ་སོའི་མཉམ་དུ་ལ་འདོན་གནང་གི་ཡོད་དགོངས་རེད། ལྷག་པར་དུ་རྣམ་པ་ཚོའི་གཉེན་ཉེ་ཚན་ནང་ལོགས་ལ་ཡང་ཅིག་གྲོངས་པ་དང་ནད་པ་དང་དེ་འདྲ་དེ་ཚོ་ཡིན་པ་ནི་ཚང་མ་ལོ་མཉམ་དུ་དགོངས་པ་བཞེས་རོགས་གནང་། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་ཏི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་ཏི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝམ་བ་ཏི་མ་ཧཱ་ཤྲ་མ་ཎ་ཡེ་སྭཱ་ཧཱ། ཏེ་ཡ་ཐ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་ samgate bodhi svāhā ti atha om gate gate paragate parasamgate bodhi svāhā ti atha om gate gate paragate parasamgate bodhi svāhā ti atha om gate paragate parasamgate bodhi svāhā. ཨོ་ལགས་སོ། ད་འདུག་སེ་རེད། དེ་རྟེན་འབྲེལ་བསྟོད་པ་ཁ་སང་གི་འོ་རེད། ད་ཡིན་རྒྱུ་འཕྲོ་འདི་མི་སྐད་ཆ་རེད་དེ། ཨ་ལས་དང་པོ་དེ་ང་ཚོ་འདི་བྱས་དེ། ད་རྟེན་འབྲེལ་བསྟོད་པ་བྱས་ནས་གང་ལྟར་རྟེན་འབྲེལ་བསྟོད་པའི་ཐོག་ནས་ད་ཅིག་གང་ལྟར་སྟོང་ཉིད་སྒོམ་ཡས་ཡོད་པ་ཅིག་འོ་ད་སྟོང་ཉིད་ཉི་མ་ཉི་མ་སྒོམ་པ་ཡིན་ནའི་སྒོམ་ཡས་ཡོད་པ་ཅིག་འོ་དེ་ད་རྟེན་འབྲེལ་བསྟོད་པ་ང་ཚོ་བོད་ཟེར་ནས་མ་འདོན་གནང་ཅིག་བྱས། འདོན་གནང་པའི་སྐོར་ལ་ད་དོན་དག་འདི་ཐུགས་ལ་ཤར་ངེས་ཤེས་པའི་ཐོག་ནས་འདོན་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། གཅིག་བྱས། མཉམ་དུ་ལ་སྟོང་ཉིད་རང་དངོས་སུ་སྒོམ་ཡས་ཡོད་པ་བྱུང་། དེ་འདྲའི་ཞིག་བྱུང་ན་ཡག་པོ་འདུག་འོ་འདུག་བྱས་ནས་འདི་གི་རྩ་བ་རུ་བྱས་ད་དང་ཚོ་འདི་ད་ལྟ་ག་རེ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་བསྟོད་དང་བཅོས་མ་ཉིད། རང་འདི་ཇི་ལྟ་བུར་ན་ཤེས་བྱེད་ལ། མི་འགལ་འདུ་བ་ཉིད་དུ་འགྱུར་བྱས། དེ་བཞིན་བརྟེན་ནས་བྱུང་བ་རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། དེ་ཀུན་སྒྱུ་མ་བཞིན་དུ་གསུངས་ཞེས། འོ་དེའི་མཚམས་འདིར་བྱས་ནས་ང་ཚོས་སྟོང་ཉིད་སྐོར་དེ་དུ་ཞུས་པ་རེད། ད་དེའི་ཚིགས་བཅད་གཞན་ཚིགས་བཅད་27སྒང་ལ་རེད་འདུག་ཚིགས་བཅད་27། ཨོ་རེད། ད་བྱས་ནས་ད་ཨ་ལས་ད་ང་ཚོའི་རྟེན་འབྲེལ་བསྟོད་པ་ཚིགས་བཅད་27གྱི་སྒང་དུ་བཞག་བཞག་ཡོད་རེད། ཨ་ནི་དོན་དག་ལ་བྱས་པ་ཡིན་ན། རེད། ཨོ་རེད། ད་ད་ལྟ་སྟོང་ཉིད་སྒོམ་པའི་ཐོག་ལ་འདུག་སེ་འགྲོ་བསྡད་ཡོད་རེད། ད་བྱས་ནས་ཁ་སང་ང་ཚོའི་ཨོ་རེད། ད་སྟོང་ཉིད་སྒོམ་ཡས་དེ་ལ་ད་སྟོང་ཉིད་སྒོམ་པའི་སྐབས་བྱས་པ་ནི་རང་གི་སྟེང་དུ་སྒོམ་ཡས་ཡོད་རེད། ད་ག་ནས་ད་ག་འདྲ་ཡིན་ཅིག་དངོས་པོ་ག་རེ་ཡིན་པ་ནས་དེ་ཚོ་རེ་རེ་སྒང་སྟོང་ཉིད་སྒོམ་ཆོག་གི་ཡོད་རེད། སྒོམ་ཡས་ཡོད་རེད། ད་དངོས་པོ་རེ་རེ་སྒང་སྟོང་ཉིད་རེ་རེ་ཡོད་རེད་པ། ད་འདི་ཡོད་པ་ཡིན་ཙང་རང་གི་དོན་དུ་སྟོང་ཉིད་སྒོམ་ཆོག་གི་ཡོད་རེད། རང་གི་གཉེན་ཉེ་ཚན་སྒང་སྟོང་ཉིད་སྒོམ་ཆོག་གི་ཡོད་རེད། ཨ་ནི་སོ་སོ་མ་དགའ་བའི་མི་དེ་འདྲ་ལ་སྟོང་ཉིད་སྒོམ་ཆོག་གི་ཡོད་རེད། མ་དགའ་བའི་མི་དེ་ཚོ་སྟོང་ཉིད་སྒོམ་པ་ཡིན་ན་ཞེ་སྡང་འཇགས་འགྲོ་ཡ། སོ་སོའི་གཉེན་ཉེ་ཚན་སྒང་སྟོང་ཉིད་སྒོམ་ཡོང་དུས་ཨ་ནི་ཅིག་ཆགས་པ་འཇགས་འགྲོ་ཡ། ཨོ་དེ་འདྲ་བྱས་ནས་ད་ག་ན་ཡིན་ཅིག་སུ་སུ་ཡིན་པ་ནས་དེ་འདྲའི་སྒང་ལ་ཡ་སྟོང་ཉིད་སྒོམ་ཆོག་གི་ཡོད་རེད། འདི་ད་ག་ན་སྒོམ་ཆོག་གི་ཡོད་རེད། སྒོམ་ཡས་ཡོད་རེད། ད་དོན་དག་མདོར་བྱས་ན་འོ་འདུག་སེ་རེད། ད་བྱས་ནས་འདི་དང་འབྲེལ་ནས་ད་གནད་འགག་དེ་གནད་འགག་ཆེན་པོ་དེ་འདྲའི་ཨ་ནི་ཅིག་ཁ་ཐུག་ཁ་ཐུག་ཁ་ཐུག་འབྲེལ་ཡོད་འབྲེལ་ཡོད་ཆགས་རིམ་བཞིན་དུ་ངས་ངེས་པར་དུ་ཞུ་གི་ཡིན། འོ་ཚོ་ག་རེ་ཞུས་པ་ཡིན་ན་ཡང་ཅིག་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གྱི་འདུག་ཨོ། ད་འདུག་བྱས་ནས་ཨ་ལས་ཁ་སང་འདིར་ང་ཚོས་འདི་གང་བྱས་པ་ད་སྟོང་པ་ཉིད་སྒོམ་པའི་སྐབས་བྱས་པ་ཡིན་ན་དཔེར་ན་མེ་ཏོག་མེ་ཏོག་ད་ཁ་སང་ན་ས་ཀམ་པ་ནི་གི་ད་ལྟ་རྣམ་པ་ཚོ་ང་ཚོའི་དེ་བསྟན་ཚེ་བརྟན་ལགས་ཀྱིས་དེ་ཀམ་པུ་ཊར་སྡེ་ཚན་ནས་བོད་ཁང་གི་ཀམ་པུ་ཊར་སྡེ་ཚན་བསྟན་ཚེ་བརྟན་ལགས་ཀྱིས་སྐུ་ལས་ཞེ་པོ་བསྐྱོན་བྱས། ཨ་ནི་ང་ཚོས་ད་འཛིན་གྲྭ་ཚུགས་བཞག་པ་འདི་མཉམ་དུ་ལ། ཨ་ནི་ཅིག་ད་ལྟ་ན་ས་ཀམ་པ་ནི་གི་ན་ས་ཁོ་ཚོས་ད་ག་ན་པར་བརྒྱབ་བཞག་པ་འདི་ན་ཕར་བླུག་ཡས་དང་དེ་སྐུ་ལས་ཞེ་པོ་བསྐྱོན་གནང་སོང་། ཨོ་དེ་ཡིན་པ་ཡིན་ཙང་འདི་ཚང་མ་ལོ་བསྟན་ཚེ་བརྟན་འདུག་གནང་ཡོད་རེད། ཨོ་འདུག་བྱས་ད་དེའི་ཐོག་ནས་གཅིག་བྱས་ད་མེ་ཏོག་གི་སྒང་ལ་སྒོམ་ཡས་དང་ཨོ་ད་འདི་མཚོན་པའི་ཨ་ནི་ང་རང་ཚོའི་འདི་ནང་བཞིན་ཡིན། ད་འདིའི་ནང་ལ་ཡོད་བསྡད་པ་འདི་ན་ས་ཀམ་པ་ནི་གི་བ་དེ་སེལ་མར་ཡར་འཛུལ་བྱས་སེལ་ནང་ལོགས་ནས་ཨ་ནི་ནིའུ་ཀི་ལི་ཡ་སི། ཁྲོ་མོ་ཟོམ། དེ་ག་ནང་བཞིན་DNA མོ་ལི་ཁྱུལ། དེ་ནས་ཨེ་ཊོམ་སི་ད་རྡུལ་ཕྲན་ཕྲ་མོ་སྐོར་ལ་མར་ཕབ་བྱས། ཨོ་དེ་འདྲ་བྱས་ནས་མར་འདི་ན་ས་ཀམ་པ་ནི་འདི་བྱས་བསྡད་པ་དེ་ང་རང་ཚོའི་སོ་སོའི་གི་ལག་པ་དང་སོ་སོའི་གཟུགས་པོ་དང་ཨོ་ཚུར་ཕར་སྦྱར་ཆོག་གི་ཡོད་རེད། འདུག་སེ་སྦྱར་གནང་བཞག་སྟོང་ཉིད་སྒོམ་ཡས་ཡོད་རེད། ད་འདུག་སེ་སྒོམ་ཡས་གཅིག་ཡོད་རེད། ད་དེ་ནས་ཨོ་རེད། ད་ཁ་ཐུག་འབྲེལ་ཡོད་དུ་བྱས་པ་ཡིན་ན་འདི་ད་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་འདི་མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་ད་ཚིགས་བཅད་བྱས་པ་ཡིན་ན་ཚིགས་བཅད་ད་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། ད་ད་ནི་སྐྱབས་མགོན་རིན་པོ་ཆེ་ དེ་ད་ལྟ་བཀའ་ཆོས་དེ་གནང་པའི་སྐབས་ལ་ཨ་ནི་ཚིགས་བཅད་དེ་ཡང་སེ་ཡང་སེ་བཀའ་གནང་གི་འདུག་བ། ཡང་སེ་བཀའ་གནང་བྱས་བློ་འཛིན་བྱས་ཤོག་ཟེར་དུས་བཀའ་གནང་གི་འདུག་བ། ད་ཚིགས་བཅད་གལ་ཆེ་ཤོས་གཉིས་འདྲ་བོ་བྱས་པ་ཡིན་ན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་ཟེར་ཚིགས་བཅད་གཅིག་བྱས། ད་དེ་ནས་སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཤིང་ཡང་དག་ཉིད་དུ་མིན། ཞེས་གསུངས་པ་འདི་གཅིག་བྱས། འོ་དེ་ངས་ཚིགས་བཅད་འདི་མཉམ་དུ་འགྲོ་དེ་ག་དུས་མཉམ་དུ་དེ་མཉམ་དུ་འགྲོ་རེད། འོ་དེ་གཅིག་ངེས་པར་དུ་བློ་འཛིན་གནང་དགོས་རེད། ད་འདི་ང་ཚོས་ཕུལ་གི་ཡིན། འོ་དེ་ཕུལ་གི་ཡིན། བྱས་ནས་དེ་ད་ཐུགས་འཛིན་གནང་བྱས་ཨ་ནི་སོ་སོའི་སྟོང་ཉིད་སྒོམ་པའི་སྐབས་ལ་ཚིགས་བཅད་ཚོ་མར་འདོན་ན་ཚིགས་བཅད་དེ་གི་དོན་དག་བློར་ཤར་བ་བྱས་དེའི་ཐོག་སྟོང་ཉིད་སྒོམ་གནང་ཡ་རེད། འོ་འདི་གཅིག་བྱས། ད་དེ་ནས་ཡང་འོ་རེད་འབྲེལ་ཡོད་རེད་པ་བྱས་པ་ན་ཨ་ནི། འོ་ད་དེ་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མེད་དེ་ལྡན་མིན། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ནས་ཡང་ཚིགས་བཅད་ཅིག་ཡོད་རེད། འོ་ད་འདི་ཕུང་མིན་ཕུང་པོ་ལས་གཞན་མིན་ད་འདི་དེ་རེད། འདི་སློབ་དཔོན་ག་སུ་རེད་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནས་རེད། ད་ལྟ་སྐྱེས་བུ་ས་མིན་ཆུ་མ་ཡིན་ཚིགས་བཅད་གཉིས་དེ་དབུ་མ་རིན་ཆེན་ཕྲེང་བ་ནས་རེད། འོ་དེ་འདྲའི་ད་ག་ནང་ཡིན་སྐྱབས་མགོན་རིན་པོ་ཆེ་དེ་ཞུ་ཅིག་གལ་ཆེན་པོ་བརྩིས་གནང་བྱས་འདི་གནང་འདུག་ཨ། འོ་དེ་ཚོ་ང་རང་ཚོ་གི་ཐུགས་འཛིན་གནང་དགོས་གལ་ཆེན་པོ་རེད་ཤག་ཐུགས་འཛིན་གནང་པའི་ཐོག་ནས་ང་རང་ཚོ་སྟོང་ཉིད་སྒོམ་པའི་སྐབས་ལ་འོ་ད་དེ་ཚོ་བྱུང་སོང་བྱུང་ན་ང་རང་ཚོ་རྗེས་ལ་ངས་འདི་འོ་རེད། རྗེས་ལ་ང་དྲན་གསོ་བཏང་ན་ད། རྗེས་ལ་ང་ཚོ་འདི་བྱེད་དགོས་རེད། ད་སྟོང་ཉིད་སྒོམ་ཡ་ཅིག་ང་རང་ཚོ་ཅིག་ག་ཚོད་རེད་ད་འདི་སྒོམ་ཁྲིད་བྱེད་པའི་བཟོ་འདྲ་བྱས་བྱས། ཨ་ནི་ག་ཐུན་གཅིག་ག་ན་སྟོང་ཉིད་རང་སྒོམ་ཡ་བྱས་ནས་རིམ་པ་ག་འདྲ་སྒོམ་དགོས་ཀྱི་ཡོད་པའི་ནས་སྒོམ་སྟངས་འདི་འོ་འདི་འདི་གི་དཔེ་མཚོན་ཚུལ་རེད་པ་ཅིག་ངས་འདུག་ཅིག་ཞུ་གི་ཡིན། འོ་འདི་ད་རྗེས་ལ་ཨ་ལས་སྟོང་ཉིད་ཆ་ཚང་ཅིག་རེད་ཚར་སོང་དེ་རྟེན་འབྲེལ་དུ་བ་ཨ་ལས་འདི་ན་མ། འཕྲོ་མ་རྒྱས་གོང་ན་མཇུག་མ་རྒྱས་གོང་ན། འོ་འདི་ང་ཚོའི་ཚོགས་ཐེངས་གཅིག་སྟོང་ཉིད་སྒོམ་ཡ་རང་བྱས་ནས་སྒོམ་སྟངས་འདི་ད་གཙོ་བོ་སྒོམ་སྟངས་ཀྱི་རིམ་པ་འདི་རེད་བ། སྒོམ་སྟངས་ཀྱི་རིམ་པ་འདི་ང་ཚོས་ཅིག་སྦྱངས་བྱས་འོ་འདུག་ཅག་མཉམ་དུ་སྒོམ་གྱི་སྒོམ་གྱི་བྱས་བྱས་འོ་འདུག་འདི་རེད། ད་འདི་སྔོན་ལ་ཡང་འདི་སྔོན་འགྲོ་ད་ནི་འདི་ཏོག་ཙམ་ང་ཚོ་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་དེ་མང་པོ་ཡོད་རེད། འོ་དེ་ངས་ཏོག་ཙམ་ཞུ་གི་ཡིན། ཨ་ནི་སྐབས་རེ་སྐབས་རེ་ཏོག་ཙམ་ཁག་ཆགས་ཀྱི་རེད། ད་འདི་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་སློབ་སྦྱོང་། ད་སློབ་སྦྱོང་ལྷག་པར་དུ་ད་ལྟ་གྲུབ་ཀྱི་སློབ་སྦྱོང་ཕི་ལོ་སོ་ཕི་དེ་འདྲའི་སློབ་སྦྱོང་དེ་ཤུགས་ཆེན་པོ་གནང་མེད་ན་ཨ་ནི་ཡང་འདི་རིགས་དེ་ཏོག་ཙམ་ཁག་ཆགས་རེད་དེ། ཡིན་ན་ཡང་ད་ལྟ་གྲུབ་སློབ་སྦྱོང་གནང་མཁན་ཟུར་དུ་མཁན་ཡོད་མ་རེད། ང་རང་སོ་སོའི་སློབ་སྦྱོང་གནང་འགོ་ཅིག་བཙུགས་ནས་འགོ་ཅིག་བཙུགས་བྱས་ཨ་ནི་ལྟ་གྲུབ་སློབ་སྦྱོང་བྱེད་མཁན་འདུག་ཆགས་པ་རེད་མ་གཏོགས་ཅིག་ཡང་མི་ཟུར་དེ་ང་ཚོ་བས་ཁོ་རང་སྐྱོ་བོ་ཡིན་པའི་བཟོ་འདྲ་ཅིག་ཁོ་ཚོ་མི་ཅིག་ཕ་གི་ཟུར་དུ་ཡོད་པ་དེ་འདྲ་མཁན་ཡོད་མ་རེད། ང་རང་ཚོ་རང་ལྟ་གྲུབ་སློབ་སྦྱོང་གནང་མཁན་ཆགས་དགོས་ཀྱི་ཡོད་རེད། འོ་དེ་ཡིན་པ་ཙང་ཨ་ནི་ཏོག་ཙམ་བཟོད་བསྲན་གནང་རོགས་གནང་། ཏོག་ཙམ་སྐུ་མཉེལ་པོ་བྱུང་བ་ཡིན་ནའི་ཞེ་པོ་སྐུ་མཉེལ་དེ་གང་ཡང་ཡོད་མ་རེད། དེ་ཚོ་ང་རང་ཚོ་གི་ཨ་ནི་ཅིག་ཀླད་པ་དེ་ཡ་འདི་བྱས་འགྲོ་གི་རེད། ཅིག་གྲུང་ཤ་ལས་དང་། ད་དེ་ག་ནང་བཞིན་ཨ་ནི་དཔྱད་པ་བྱས་ཐོག་ལ་ཅིག་ག་ཚོད་རེད་དེ་དཔྱད་པ་བྱས་གི་བློ་དེ་རྩལ་དེ་རྩལ་དཔེ་ཅིག་ཐོན་འགྲོ་ཡ། འོ་དེ་འདྲའི་དགེ་མཚན་ཡོད་རེད། འོ་དེ་དགོངས་པ་བཞེས་རོགས་གནང་འདུག་བྱས། ད་ཨ་ལས་དང་པོ་དེ་ལ་དེ་ནས་གནད་འགག་ཏོག་ཙམ་ཙམ་བརྗོད་པ་དེ་ངས་ངེས་པར་དུ་ཞུ་གི་ཡིན། མ་ཆད་པ་བཞིན་ཞུ་གི་ཡིན། ཡང་མ་འོངས་པ་ལ་ང་ཚོ་འཛིན་གྲྭ་འདི་འདྲའི་ནང་ཚུགས་ཐུབ་ཐུབ་མ་རེད། ཏན་ཏན་ཅིག་ཡོད་མ་རེད། ལྷག་པར་དུ་ད་ལྟ་ངས་ད་ངོ་ཤེས་པའི་ནང་བྱས་པ་ཡིན་ན་འགའ་ཤས་ད་བད་ཁོ་རང་ནས་ཅིག་ད་དེ་འདྲའི་ཅིག་ཏོག་ཙམ་ཞིབ་ཕྲ་པོ་དེ་ནས་མར་ཞུས་པའི་སྐབས་ལ་ལྷག་པར་དུ་ཡང་དེ་ཚོ་བད་སྔོན་མ་ནས་སློབ་སྦྱོང་བྱས། གནད་དོན་ད་ག་རང་ཐོག་ལ་སྔོན་མ་ནས་སློབ་སྦྱོང་བྱས་ཚར་ཡ་དེ་གིས་ད་ལྟ་ལས་སླ་པོ་ཚོར་བསྡད་དང་ཨོ་ད་སེམས་ནང་དགའ་སྣང་སྐྱེ་དེ་ནས་ཡོང་གི་རེད། ཡང་འགའ་ཤས་པ་ད་ལྟ་ཤིན་ཏུ་པོ་ད་དེ་རྙོག་དྲ་ཚ་ལ་བསམ་པ་རུ་ཞིག་དང་ཨོ་ད་ཅིག་ག་སུ་ར་ཨོ་དེ་འདྲ་བྱུང་གི་རེད། ད་རྙོག་དེ་ད་དཀའ་ལས་ཁག་ལ་བསམ་པ་རུ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡོང་སྲིད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཡིན་ཅིག་དེ་ག་སུ་རེད། ཡིན་ན་ཡང་དགོངས་པ་བཞེས་སྟངས་ནི། དེ་ཁ་ཕྱོགས་རུ་བསྒྱུར་བྱས། ཁ་ཕྱོགས་རུ་བསྒྱུར་བྱས། ཨ་ནི། ཅིག་ག་སུ་རེད་ཁ་ཕྱོགས་རུ་བསྒྱུར་བྱས་ཡ་ད་ང་བསོད་ནམས་ཆེན་པོ་ཡིན་དགོངས་རུ་བྱས་ནས། ཨོ་ད་དེ་འདྲས་འདི་མ་གཏོགས་གཞན་དེ་འདྲས་པའི་སྟོང་པ་ཉིད་ཐོག་ལ་པའི་སློབ་སྦྱོང་ཞིབ་ཚགས་པོ་དེ་འདྲས་ང་ཨམ་ཅོག་གོ་ཡ་གོ་རག་གི་མ་རེད། ད་ད་ནས་དངོས་གནས་དེ་འདྲས་བྱས་ནས། ཅིག་དེ་འདྲ་གོ་སྐབས་རག་པ་དེ་ང་བསོད་ནམས་ཆེན་པོ་ཡིན་དགོངས་རུ་བྱས་ནས་བསོད་ནམས་ཆེན་པོ་ཡིན་དགོངས་ཡོང་དུས་སེམས་ན་དགའ་སྣང་ཞིག་སྐྱེ་ཡོང་རེད། དགའ་སྣང་འདི་སྐྱེ་ཡོང་དུས་ཨ་ནི་ཉོབ་སྣང་འདི། ཅིག་ཁ་སོ་ད་སུན་སྣང་དང་ཉོབ་སྣང་དང་འོ་དེ་མེད་པ་ཆགས་འགྲོ་རེད། འོ་དེ་འདི་དགེ་མཚན་ཡོད་རེད། འོ་འདུག་བྱས་ཨ་ནི་དགའ་སྣང་འདི་སྐྱེ་ཡོང་དུས་ཨ་ནི་སྐྱེ་བ་ཕྱི་མ་རྣམས་སུ་སྟོང་ཉིད་རྟོགས་པའི་ཤེས་རབ་ཏུ་སློབ་སྦྱོང་གནང་ཡ་ཅིག་བྱུང་བ་ལམ་སང་ཁོ་རང་དགའ་སྣང་སྐྱེ་ཡོད་རེད། དེའི་ཐོག་ག་ནི་སྟོང་ཉིད་དཔེ་ཅིག་མགྱོགས་པོ་རྟོགས་ཡ་གི་དེ་འདྲ་གི་རྟེན་འབྲེལ་ཡོད་རེད། འོ་འདུག་ཞུ་ཡ་ཡིན། ད་དེ་ནས་འདུག་སེ། ད་ཁ་སང་ང་ཚོ་ད་འདི་གང་ཐད་རོ། དཔེར་ན་མེ་ཏོག་སྒང་སྟོང་ཉིད་སྒོམ་པ་འདྲ་པོ་དེ་འདྲ་དང་མེ་ཏོག་ལོ་མའི་སྒང་སྟོང་ཉིད་སྒོམ་པ་འདྲ་པོ་དེ་འདྲ་དང་། དེ་ན་དཔེར་ན་མི་འདྲ་པོ་ཞིག་ནས། མི་དེ་གི་ལུས་པོའི་སྒང་ལ་སྟོང་པ་ཉིད་སྒོམ་པ་འདྲ་པོ་དེ་འདྲ་དང་། འོ་དེ་ག་ཚང་མ་སེལ་དང་ཨ་ནི་ཁྲོ་མོ་ཛོམ་དང་། ད་DNA་དང་དེ་ག་སུ་རེད། ད་རྡུལ་ཕྲན་ཕྲ་མོ་སྒང་ལ་མར་ཅིག་ཕབ་པའི་ཞིག་འདུག་བ། འོ་དེ་ཨ་ནི་དེ་འདྲ་སྒང་ལ་མར་ཕབ་ནས་ཨ་ལས་དང་པོ་དེ་ལ་མི་དེ་གི་ཅིག་ཡང་མིན་ན་མེ་ཏོག་ཡང་མིན་ན་མི། འོ་ད་མི་ལ་སྦྱར་བས་ན་མིའི་ལུས་པོ་དེ་འདུག་སེ་མཐོང་ཡོང་དུས་ཙམ་པ་ལ། ཨ་ལས་འདི་ངའི་གཉེན་ཉེ་ཚན་ཡིན། འདི་ངའི་སྤུན་ཀྱག་ཡིན། འདི་ངའི་གཅིག་ཡིན་གཉིས་ཡིན་ཟེར་ར་འདི་ངོས་འཛིན་རུ་བྱས་ཡོད། དེར་དགའ་ཞེན་རུ་སླེབས་རུ། ཡང་མི་འགའ་ཤས་འདྲ་པོ་ཆ་བཞག་ན་ནི་མ་དགའ་རུ་བརྗོད་པས་ན། ད་འདི་དཔེ་ང་ལ་མ་དགའ་དེ་མི་དེ་དཔེ་མི་དཔེ་ཀུན་ད་ཅིག་དཔེ་ཐ་ཤལ་ཐ་ཤལ་དེ་ཡིན་བསམ་པ་རུ་ཅིག་འོ་དེ་འདྲའི་ཅིག་མ་དགའ་རུ་སྐྱེས་བསྡད་ཡ་ཅིག་ད་དེ་ནས་ཡང་འཛུལ་ནས་བསམ་པ་ལ་ཡ་གི་འདི་ད་ལྟ་ཁྲོ་མོ་ཛོམ་སྒང་ལ་སླེབས་ཡོང་དུས། ཨ་ནི་དཔེ་ཁོ་རང་ཅིག་སྦྲུལ་གྱི་དཔེ་རྣམ་འགྱུར་རུ་བྱས་ཅིག་ཨ་ནི་སྦྲུལ་རྒྱ་མོ་ཚོན་ར་དེ་རྒྱ་མོ། ཨ་ནི་ཅིག་ག་ཚོད་རེད། ཅིག་ཐིག་རུ་འཐེན་པའི་བཟོ་འདྲ་པོ་དེ་འདྲའི་དང་། དེ་འདྲའི་ཅིག་ནི་སྦྲུལ་གྱི་བཟོ་འདྲ་རུ་མཐོང་། སེམས་ནང་ཏོག་ཙམ་རྔམ་ཟིག་རུ་སྐྱེ་འདྲ་པོ་དེ་འདྲའི་དང་། འོ་ད་དེ་ནས་ཡང་ད་དུང་ཡར་འཛུལ་འགྲོ། ཨ་ནི་དགའ་རོགས་བྱས་ནས་དེ་རྡུལ་ཕྲན་ཕྲ་མོ་ཨེ་ཊམ་སྒང་ལ་ཐུག་ཡོང་དུས་ཙམ་པ་ནི་ཁྱེད་ཁོ་ལ་ཡིད་དུ་འོང་བ་ཡོད་མ་རེད། ཡིད་དུ་མི་འོང་བ་ཡོད་མ་རེད། བར་མ་རུ་བྱས་ཡོང་དུས་ཙམ་པ་ལ་བར་མ་རུ་ཆགས་བསྡད་དུས། ཨ་ནི་སེམས་ནང་ལ་ཅིག་ག་ཚོད་རེད། དགའ་སྡུག་གི་ཚོར་བ་གང་ཡང་མེད་དོ། བར་མ་ཆགས་ཏེ། འོ་ད་དངོས་པོ་གཅིག་ལ་ཕ་གི་མེ་ཏོག་ཡིན་ནའི་ད་གང་ཟག་ཡིན་མིན་ནི་མི་དེ་ལ་ཅིག་བལྟས་པའི་སྐབས་ལ། ཕ་གི་དངོས་པོ་གཅིག་ལ་ལྟ་སྟངས་མི་འདྲ་བ་གསུམ་གྱི་རྐྱེན་གྱིས་ཨ་ནི་རྣམ་རྟོག་མི་འདྲ་བ་གསུམ་སྐྱེ་ཡོད་པ། ཚོར་སྣང་མི་འདྲ་བ། ཨ་ནི་ཆགས་སྡང་མི་འདྲ་བ་གསུམ་སྐྱེ་ཡོང་བྱས། དང་པོ་དེར་ཡིད་དུ་འོང་བའི་ཚོར་བ། དེ་ནས་ག་རོག་བྱས་ནས་ཡིད་དུ་མི་འོང་བའི་ཚོར་བ། དེ་ནས་བྱས་ན་བཏང་སྙོམས། ད་དེ་འདྲ་བལྟས་ནས་དངོས་གནས་འོ་དེ་འདྲ་བྱས་ནས་ད་དོན་དག་རྡོག་རྡོག་བཤད་པ་ན་ང་ཚོས་ང་རང་གི་ལྟ་སྟངས་དེ་རེད་ཤག་ང་རང་གི་ལྟ་སྟངས་ཟེར། My own perception ཟེར་གྱི་རེད་བ། ང་རང་གི་ལྟ་སྟངས་དེ། ང་རང་གི་ལྟ་སྟངས་ཟེར་ཙམ་པ་ལ། ང་རང་གི་ལྟ་སྟངས་ཟེར་ཙམ་པ་ད་ཕ་གིའི་ཡུལ་དངོས་གནས་སུ་ག་རེ་རེད་མ་རེད་སྐད་ཆ་མ་རེད་བ། ང་རང་གི་མཐོང་སྣང་ཐོག་ནས་ཨ་ནི་ང་ཡི་རྒྱུད་ལ་རྣམ་རྟོག་འདྲ་མ་ནས་སྐྱེ་ཡོང་གི་འདུག་བ། ད་མཐོང་སྣང་གཅིག་བྱས་ཡོང་དུས་སེམས་ནང་ལ་དགའ་བ་སྐྱེ་འགྲོ། མཐོང་སྣང་གཅིག་བྱས་ཡོང་དུས་སེམས་ནང་ལ་མ་དགའ་བ་སྐྱེ་འགྲོ། མཐོང་སྣང་གཅིག་བྱས་ཡོང་དུས་ཨ་ནི་བར་མ་ཡོང་བསྡད། འོ་ད་ང་རང་གི་མཐོང་སྣང་གི་ཐོག་ནས་ལྟ་སྟངས། མཐོང་སྣང་། འོ་ང་རང་གི་མཐོང་སྣང་གི་ཆ་ནས། མཐོང་སྣང་གི་ཆ་ནས། དེ་འདྲའི་ཆ་ནས་ཨ་ནི་ཕ་གིའི་ཡུལ་མཐོང་སྣང་ཟེར་དུས་བར་དུ་ཡུལ་ཅན་ཁོ་རང་རང་གི་རེད་མ་གཏོགས་ཡུལ་གྱི་ངོས་ནས་ཁེ་པོ་ཅིག་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་དེ་གི་རྐྱེན་གྱིས་ཨ་ནི་རྣམ་རྟོག་འདྲ་མ་འདྲ་སྐྱེ་གི་ཡོད་པ་ཧ་གོ་ཡོང་དུས། ཡོང་དུས་ཨ་ནི་ཅིག་ཁ་སུ་རེ་ཡ་ད་ཅིག་ཕར་དངོས་གནས་སུ་ཕ་གི་ཡུལ་གྱི་ངོས་ནས་ཁྱད་མི་འདུག་བ། ང་རང་ལྟ་སྟངས་ཅིག་གི་ཐོག་ནས་ཅིག་ཆ་རུ་དེ་ལྟ་སྟངས་མི་འདྲ་ཅིག་གི་ཐོག་ནས་ཡུལ་གྱི་ངོས་ནས་འདུག་དྲན་པ་རེད་མ་གཏོགས་ཡུལ་ཁོ་རང་ཁྱད་མི་འདུག་བསམ་པ་རེ་བྱས་ཡོང་དུས་ཨ་ནི་རྣམ་རྟོག་ཕར་འགག་འགྲོ་ཡ་རེད་བ། རྣམ་རྟོག་འགག་འགྲོ་ཡ། ད་དོན་དག་རྡོག་རྡོག་ཨ་ལས་དང་པོ་དུ་ང་རང་གི་ལྟ་སྟངས་རང་རེད་ཤག་ང་རང་ལ་ཅིག་ང་རང་གི་མཐོང་སྣང་དེ་འདྲའི་ཙམ་ཞིག་མ་གཏོགས། མཐོང་སྣང་དེ་འདྲའི་ཙམ་ཞིག་མ་གཏོགས། མཐོང་སྣང་ཙམ་ཞིག་རེད་མ་གཏོགས། སྣང་བ་ཙམ་ཞིག་རེད་མ་གཏོགས་ཡུལ་ཁོ་རང་གི་གལ་མི་འདུག་བསམ་པ་རེད། དེ་ཡོང་དགོས་དེ་གལ་ཆེན་པོ་འདུག་ཨ། འོ་འདུག་ཞིག་བྱས། ད་དེ་ནས་འོ་རེད། ད་འདུག་བྱས་ནས་འོ་རེད། ད་འདུག་བྱས་རེད། ཨ་ལས་ད་ཨ་ལས་འདི་ག་ཞིག་རེད། དེ་འོ་བྱས། ད་དེ་ནས་ད་ཨ་ལས་སོ་སོར་བྱས་པ་ཡིན་ན། ཡང་ད་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་དེ་གཞི་བཞག་བྱས་པ་ཡིན་ན། ད་ལྟ་དེ་ངས་མེ་ཏོག་དང་གཅིག་སྦྱར་བསྡད་དེ་ཡིན་རྒྱུ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པ་ད་ག་ན་རེད། འོ་འདི་ད་དེང་དུས་ཀྱི་དཔེ་ལ་སྦྱར་བྱས་འདུག་བྱས་ནས་དེང་དུས་ཀྱི་དཔེ་དང་དེང་དུས་ཀྱི་དཔྱད་པ་བྱེད་སྟངས་ཅིག་གི་ཐོག་ནས་ངས་འདུག་སྦྱར་བ་རེད་མ་གཏོགས། རྩ་བའི་གི་བསམ་བློ་བཏང་སྟངས་ཀྱི་རྩ་བའི་རིགས་པའི་འགྲོས་འདྲ་བ་དེ་མགོན་པོ་ཀླུ་སྒྲུབ་བཀའ་གནང་བ་ད་ག་རང་རེད། འོ་འདི་རེད་མ་གཏོགས་ང་གསར་པ་གས་ཞུ་ཡས་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དེ་ཐད་ཀར་བྱས་ནས་གསུངས་བཞག་པ་བྱས་པ་ཡིན་ན། ཨ་ནི་ང་རང་ཚོ་བསམ་དགོངས་པ་བཞེས་པ་ཡིན་ན། དཔེར་ན་ང་ལབ་པ་ཡིན་ན། ཨོ་ང་ལབ་པ་ཡིན་ན། ཨོ་ང་ཨ་ནི་བུ་རེད། ཨ་ནི་བོད་པ་རེད་ཅིག་ལབ་ཡོང་དུས་ཙམ་པ་ལ་ངས་ལུས་ཐོག་ནས་ཤེས་ཀྱི་ཡོད་རེད། ད་དེ་ནས་ཨ་ནི་ང་དེ་རིག་པ་ཡག་པོ་ཡོད། རིག་པ་ཡག་པོ་མེད། སེམས་པ་བཟང་པོ་ཡོད། སེམས་པ་བཟང་པོ་མེད་ཟེར་སེམས་ཀྱི་ཐོག་ནས་ཤེས་ཀྱི་ཡོད་རེད། ད་སོང་ངས་འདི་ང་ང་ཟེར་ག་བྱེད་མ་གཏོགས་གཟུགས་པོ་བཙུགས་ག་འགྲོ་ན་ད་ག་ན་ལུས་དང་སེམས་གཉིས་རེད་ཤག་ལུས་དང་སེམས། འོ་ད་ལུས་དང་སེམས། ད་ཡང་ཨ་ནི་ཅིག་ང་སུའི་སེམས་ཡང་ཕུང་པོ་ལྔ་ལ་སྦྱར་ཡ་ཅིག་ཡོད་རེད། ཕུང་པོ་ལྔ། ཕུང་པོ་ལྔ་ཟིན་པ་གས་མ་རེད། ངས་ང་རང་ནང་ལ་བཙལ་ག་འགྲོ་བ་ཡིན་ན། ཨ་ནི་ལུས་ཀྱི་ཕུང་པོ་ཅིག་ཡོད་རེད། ཕུང་པོ་ལྔ། ཨ་ལས་དང་པོ་ཕུང་པོ་ལྔ་འདི་ཚང་མ་ད་ག་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་གནང་བ་རེད། འགའ་ཤས་ནི་ཏན་ཏན་རང་བས་ཁོ་རང་ཕུང་པོ་ལྔ་ཆ་ཚང་ཡོད་རེད། ད་ཅིག་ཚང་མ་ལོ་བས་ཐུགས་དོགས་ནི་ཡོད་རེད། འགའ་ཤས་ཤིག་ནི་གསར་པ་དེ་འདྲ་ཡིན་པ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་། འོ་ད་ཕུང་པོ་ལྔ་སུ་དེ། ལུས་ཀྱི་ཕུང་པོ། ཡང་མིན་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཞེས་ཕུང་པོ་ལྔ། དེ་ཚོ་སྦྱང་རོགས་གནང་། དེ་ཚོ་དེ་ཡིན་གཅིག་མིན་གཅིག་བས་ཁོ་རང་ཨམ་ཐང་ཐང་བཟོས་རོགས་གནང་། འོ་དེ་ཚོ་ཕྲ་རགས་ཤིག་དགོས། ད་ང་རང་ཚོ་ཡང་ཕྱོགས་གཅིག་ནས་བྱས་ན་ཁྱད་མཚར་པོ་ཞིག་འདུག་ཕྱི་རྒྱལ་མི་ཚོ། ཕྱི་རྒྱལ་མི་ཟེར་བ་ད་རྒྱ་གར་སློབ་སྦྱོང་ཡོད་མཁན། ཕྱི་རྒྱལ་མི་ད་ཚང་མ་ད་གང་ཞིག་སྟེ། ག་ད་ཡིན་ཕྱི་རྒྱལ་མི་ག་ད་ཅིག་ག་ཚོད་ནང་ཆོས་འདི་ནང་ནས་ བོད་པའི་ནང་ཆོས་ལ་དགའ་མོས་རུ་བྱས་དེ་དེ་ཚོ་ད་དེ་ཚོ་ལ་རྒྱ་གར་ནང་ལོགས་བྱས་པ་ཡིན་ན་རྒྱ་གར་ཤེས་ཡོན་ཅན་ནང་ཆོས་བོད་པའི་ནང་ཆོས་ལ་དོ་སྣང་བྱས་དེ་དེ་ཚོ་འགྲོ་ཆ་བཞག་ཡིན་ན། ད་ཕུང་པོ་ལྔ་ཟེར་མཁན་འདྲ་པོ་དེ་འདྲ་དེ་གའི་ཚང་མ་རྦད་ཁོ་ན་སྦྱངས་ཚར་ད། ཨ་ནི་ཁོ་ཚོའི་བསམ་བློའི་ནང་ལ་ང་ཚོའི་བོད་རིགས་ཚོ་རྦད་ཁོ་རང་ནས་ཡག་པོ་ཡོད་ཤག་ཤག་ཟེར་གྱི་འདུག་ད། ཡག་པོ་ཡོད་ཤག་ད་ཁོ་རང་ཚོ་རྦད་ཁོ་རང་ནས་ག་ཡ་ཁུ་ཅིག་དེ་འདྲའི་རྩ་བ་མེད་དེ་གའི་མི་གཅིག་གིས་ཨ་ནི་གཞི་ནས་བོད་པའི་ནང་པའི་ཆོས་ལ་ཅིག་དོ་སྣང་གསར་པ་རུ་བྱས། དེ་བྱས་ནས་ཨ་ནི་གསར་པ་རུ་སྦྱངས་བྱས་ན་ཕུང་པོ་ལྔ་དང་ད་སྐྱེ་མཆེད་12་དང་ཁམས་18་ཟེར་མཁན་འདྲ་པོ་དེ་འདྲ་དང་། འོ་ད་ཁ་སང་ད་ནི་ག་རེ། གནས་བཞི་ཚང་བའི་གཏན་ཚིགས་ཟེར་མཁན་འདྲ་པོ་དེ་འདྲ། འོ་ད་སྟོང་ཉིད་སྒྲུབ་བྱེད་རིགས་པ་ལྔ་ཟེར་མཁན་འདྲ་པོ་དེ་འདྲ་དང་། འོ་དེ་འདྲ་བྱས་ནས། འོ་དེ་རེད། ད་དེ་ཚང་མ་ཁོ་ཚོ་ཁོ་རང་སྦྱངས་ཚར་དུས་ཙམ་པ་ད་བོད་པ་ཚོ་ད་དེ་ལས་མང་ཡོད་ཤག་ཟེར་རེད། ང་ཚོ་བོད་པ་ཚོ་ཡ་ད་བསམ་སྟངས་འདི་དེ་ཡ་དེ་ག་སོ་རེད། འདི་ཕུང་པོ་ལྔ་ག་རེ་ལས་ནས་ཕུང་པོ་ལྔ་ཡི་ཏག་ཏག་བཞག་རྒྱུ་མེད་འདི་འདི་འདྲ་བྱས་ན་ཁྱད་མཚར་ཞུས་འདུག་བ། འོ་དེ་མི་ཚང་ང་རང་ཚོ་བོད་རིགས་ཚོ་ཡིན་གཅིག་མིན་གཅིག་དེ་ཚོ་ཡིན་གཅིག་སྦྱང་རོགས་གནང་། ཕུང་པོ་ལྔ་ག་རེ་ཡིན་ས་འདི་ཚོ་ད་བོད་ཨམ་ཐ་ན་བཟོས་རོགས་གནང་། ལྷག་པར་དུ་རྟེན་འབྲེལ་བསྟོད་པའི་འཛིན་གྲྭ་ཚུགས་ཡིན་ལབ་ཚར་དུས་ཙམ་པ་ལ་ད་བོད་ཁོ་རང་ནས་ཕུང་པོ་ལྔ་དང་སྐྱེ་མཆེད་12། ཨ་ནི་ཁམས་18། ད་དེ་ག་ནང་བཞིན་ཡང་ཁམས་དྲུག་སྦྱང་ཡ་ཡོད་རེད། ཁམས་དྲུག་ཟེར་མཁན་འདྲ་པོ་དེ་འདྲ་དང་། སྟོང་ཉིད་སྒྲུབ་བྱེད་རིགས་པ་ལྔ་ཟེར་མཁན་འདྲ་པོ། གནས་བཞི་ཚང་བའི་གཏན་ཚིགས་ཟེར་མཁན་འདྲ་པོ་དེ་འདྲ་དང་། ཨ་ནི་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་མཁན་འདྲ་པོ་དེ་འདྲ་དང་། ད་ག་ནང་གི་ཚུལ་གསུམ་བྱས། འོ་དེ་ག་ཚང་མ་སྦྱང་རོགས་གནང་། ཡིན་གཅིག་མིན་གཅིག་སྦྱང་རོགས་གནང་། འོ་ད་དེ་དཔེ་རྣམ་པ་ཚོ་ཅིག་ཡང་ང་རང་ཚོ་ཕྱོགས་གཅིག་ནས་བསོད་ནམས་ཆེན་པོ་རེད། ང་རང་ཚོ་དེ་འདྲའི་ཨ་མཆོག་ཅིག་གོ་རྒྱུ་བྱུང་བ་ཅིག་དང་། ཨ་མཆོག་གོ་བ་ཙམ་དུ་མ་ཟད་ད་ངའི་བསམ་བློའི་ནང་ཅིག་སྦྱང་དངོས་གནས་ཏེ་ཅིག་ག་སུ་རེད། དངོས་གནས་སྦྱང་ཅིག་ག་ན་ཡིན་ཅིག་ག་སུ་རེད་ད། བློ་ལ་ཡོད་པ་ཅིག་ངས་བཟོས་དགོངས་རེ་བྱུང་། དེ་འདྲ་བྱས་པ་ན་ཡང་བསོད་ནམས་ཆེན་པོ་རེད། འོ་འདུག་སེ། ད་འདུག་སེ་འདི་ཡིན་ད། འདི་ག་སུ་ཕུང་པོ་ལྔ། འོ་རེད། ཨ་ལས་དང་པོ་ཕུང་པོ་ལྔ་ལས་ཛ་དྲག་ཛ་དྲག་རུ་ཞིག་ན་ཕུང་པོ་ལྔ་ལས་ཁམས་དྲུག་དེ་གལ་གནད་འགག་ཆེ་རེད་ཤག་ཨ་ལས་དང་པོ་ཁམས་དྲུག་ཡིན། ཁམས་དྲུག་ད་ཁམས་དྲུག་ཟེར་དུས་ཙམ་པ་དོན་དག་ཏུ་ད་ང་རང་ཚོ་ང་ཟེར་དུས་མི་དེ། ང་ཟེར་དུས་མི་དེ་ཡོད་ཡོད་རེད། ད་ང་ཚོ་ཡོད་ཡོད་རེད། ད་འདི་ང་དེ་ཕར་བཙལ་ག་འགྲོ་བ་ཡིན་ན་ཁམས་དྲུག་བཟོས་བཞག་ཡོད་རེད། ད་ཁམས་དྲུག་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་ས་ཡི་ཁམས་བྱས། ས་ཡི་ཁམས་ལ་དུས་འདིར་བ། ང་རང་ཚོ་གི་ད་ག་ན་གཟུགས་པོའི་ནང་ལ་ཡོད་བསྡད་པའི་ཅིག་ག་སུ་རེད། ཤ་དང་རུས་པ་དང་པགས་པ་དང་ད་གློ་བ་དང་སྙིང་དང་ད་ག་རྡོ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 ག་ཡོད་བསྡད་མཁན་འདི་གའི་ཚང་མ་ལོ་ས་ཁམས་ཟེར་དུས་ར། ད་ང་རང་ཚོ་ཁོག་པའི་ནང་གཟུགས་པོའི་ནང་བྱས་པ་ཡིན་ན་གཟུགས་པོའི་ནང་རྡོག་རྡོག་ཡོད་བསྡད་མཁན་ཚང་མ་ལོ་ད་དུ་དཔེ་འདྲ་བོ་བྱས་ན་ཨ་ལས་དང་པགས་པ། པགས་པ་དེ་ཡང་ཁོ་རྡོག་རྡོག་ལག་པ་འཆང་ཡ་ཞིག་འདུག་ཨ། ད་པགས་པ་དང་ད་པགས་པའི་གི་རྒྱབ་ལ་བཙལ་བ་ཡིན་ན་ཨ་ནི་ཚིལ་ལུ། དེ་འདི་ད་དུང་མར་རྒྱབ་ལ་བཙལ་བ་ཡིན་ན་ཨ་ནི་ཤ་སྙིང་མ་སལ་རོ། ཤ་སྙིང་དང་། ད་ཀར་ཊི་ལེ་ཇི་ཟེར་དུས་རྒྱུས་པ། ཤ་སྙིང་དང་རྒྱུས་པ་དང་། ད་དེ་ག་ནང་བཞིན་ཨ་ནི་དེ་སྙིང་ཡོད་རེད། ཨ་ནི་ཅི་ཀླད་པ་ཡོད་རེད། དེ་ག་ནང་བཞིན་ད་གློ་བ་མཆིན་པ། ད་དེ་མཁྲིས་པ། ཨ་ནི་ཤ་དང་པགས་པ་དང་། ད་ཚིལ་ལུ་དང་། དེ་ག་ནང་བཞིན་ཅི་ད་དེ་ཤ་སྙིང་དང་། དེ་ག་ད་དེས་མཚོན་པའི་ཨ་ནི་ག་འདུག་གློ་བ་དང་སྙིང་དང་འདི་ད་འདི་ག་ཚང་མ་ནང་ཆེན་ཡོད་དེ་ག་ཚང་མ་ལོ། འདི་ག་ཚང་མ་ལོ། ཨ་ནི་དེ་ས་ཁམས་བྱས། ད་ཆུ་ཁམས་བྱས་པས་ན་ང་རང་ཚོ་ལུས་པོའི་ནང་ལ་ཡོད་བསྡད་པའི་ཁྲག་ད་སྙིང་གི་ད་ལྟ་ལུས་པོའི་ཆ་ཤས་གང་ས་ལ་ཁྲག་ཡར་མར་འཕེན་འདྲེན་བྱས་བསྡད་ཡ་གི། འཕེན་འདྲེན་བྱས་བསྡད་ཀྱི་ཁྲག་དེ་ཁྲག་བྱས་པས་ན་ང་ཚོ་ལུས་ནང་བྱས་པས་ན་དཔེ་ཅན་ག་རེ་ལི་ཊར་ཟེར་བ་ད་ལི་ཊར་4། ལུས་ནང་ང་རང་ཚོ་མི་རེ་རེ་ཕལ་ཆེར་བྱས་པ་ལི་ཊར་4་ཡོད་འདུག་བ་ཁྲག་དེ། དེ་འདྲའི་གི་ད་ག་ན་ཡིན། ལུས་པོའི་ནང་ལ་ཡང་འཕེན་འདྲེན་བྱས་བསྡད་ཀྱི་ཁྲག་ད་འདི་ཆུ་རེད་བ། ཆུ་ཁམས་འདི། འདི་ཆུ་ཁམས་སུ་འདི་དགོངས་པ་བཞེས་དགོས་ད། ལུས་པོའི་ནང་ལ་ཡང་སྙིང་གིས་འཕེན་འདྲེན་བྱས་བསྡད་ཀྱི་ཁྲག་ལི་ཊར་4་འདི། ད་འདི་ཆུ་ཁམས་ཟེར་བྱས། ད་དེ་ནས་ས། སྐྱེས་བུ་ས་མིན་ཆུ་མ་ཡིན་ཟེར། ད་མེ་མིན་ཟེར། མེ་མིན་ཟེར་སམ་གཟུགས་པོའི་དྲོད་དེ་རེད། གཟུགས་པོའི་དྲོད་དེ། ད་གཟུགས་པོའི་དྲོད་དེ་ད་མེ་ཁམས་བྱས་ནས། ད་མེ་ཁམས་བྱས་གཟུགས་པོའི་དྲོད་དེ་ང་རང་གཟུགས་པོའི། ད་གཟུགས་པོའི་དྲོད་དེ་དཔེར་ན་དགུན་ཁ་འདྲ་བོ་ཤར་ན་གཟུགས་པོའི་དྲོད་ཏོག་ཙམ་མར་འཇགས་འགྲོ་ཡ། དབྱར་ཁ་ནི་གཟུགས་པོའི་དྲོད་ཡང་ཅིག་ག་ཡ་གཟུགས་པོའི་དྲོད་ཚད་དེ་མཐོར་འགྲོ་ཡ། གཟུགས་པོའི་དྲོད་ཚད་མཐོར་འགྲོ་བའི་སྐབས་ནས་ཡང་རྔུལ་ནག་བརྒྱབ་བྱས་ཡང་གཟུགས་པོའི་དྲོད་ཚད་དེ་ཕར་ཏག་ཏག་ཅིག་ཚད་ཏག་ཏག་བཞག་ཡ། དེ་འདྲའི་གཟུགས་པོ་ཁོ་རང་གི་ཆ་རྐྱེན་དེ་འདྲ་ཞིག་འདུག་ཨ། ད་གཟུགས་པོའི་དྲོད་དེ་དོན་དག་རྡོག་རྡོག་འདི་མེ་ཁམས་ཟེར་དེ་རེད། ད་རླུང་ཁམས་བྱས་པ་ཡིན་ན་ང་རང་ཚོ་དབུགས་ཡར་མར་བཏང་ཡ་འདུག་ར། གློ་བ་བརྒྱུད་ནས་གློ་བ་བརྒྱུད་བྱས་ནས་དབུགས་ཡར་མར་བཏང་ཡ་འདུག་ར། ད་དབུགས་ཡར་མར་བཏང་ཡ་འདི་ལ་ལི་ཊར་4དང་ཚེག་6་འདྲ་བོ་ཞིག་རེད་ད། 4.6 liters། དེ་འདྲ་ཞིག་ཡོད་རེད། དེ་འདྲའི་ཅིག་གི་རླུང་ཡར་མར་ད་ང་ཚོའི་ཅིག་གློ་བ་དེ་བརྒྱུད་ནས་ཨ་ནི་ཅིག་ག་ཚོད་ད་དབུགས་འབྱུང་རྔུབ་བྱས་དེ་རེད་བ་ད། ཨོ་དེ་འགྲིག་པ་བྱས། ད་དེ་སྐྱེས་བུ་ས་མིན་ཆུ་མ་ཡིན་མེ་མིན་རླུང་མིན། རླུང་ཟེར་དུས་འདིར་ད་རླུང་དེ་ལ་ཡ་ལི་ཊར་བཞི་དང་ལི་ཊར་བཞི་དང་ཚེག་དྲུག་ཟེར་གྱི་འདུག་བ། འོ་དེ་རླུང་བྱས། ད་དེ་ནས་ནམ་མཁའ་མིན། ནམ་མཁའ་ཟེར་གཟུགས་པོའི་བུ་ག་དེ་རེད་བ། གཟུགས་པོའི་བུ་ག་ད་ང་རང་ཚོས་ད་ནི་གཟུགས་པོ་འདུག་སེ་ཏོག་ཙམ་རྡོག་རྡོག་རེ་མཐོང་བསྡད་པ་རེད་མ་གཏོགས། ཅིག་གོང་བུ་རེ་ཞིག་དང་རྡོག་རྡོག་རེ་མཐོང་བསྡད་པ་རེད་མ་གཏོགས། དངོས་གནས་བྱས་པ་ན་གཟུགས་པོ་དེ་གྲུབ་ཆས་དེ་ཚང་མ་ལོ་རྡུལ་ཕྲན་གྱིས་གྲུབ་བསྡད་ཡོད་རེད་བ། ཨ་ནི་རྡུལ་ཕྲན་རེ་རེ་ལས་ཕྱེ་བའི་རྡུལ་ཕྲན་གཅིག་ཡར་བཏོན་བྱས་བལྟས་པས་ན་རྡུལ་ཕྲན་ཁོ་རང་གི་ག་ན་ཡིན་གཟུགས་ཅན་གྱི་གོ་ས་བཀག་བཞག་པ་དེ་དང་ད་གཟུགས་ཅན་གཟུགས་དེ་གོ་ས་བཀག་བཞག་པ་དང་རྡུལ་ཕྲན་བར་སྟོང་པ་ཡོད་པ་ཞིག་སྟོང་པ་དེ་ཞེ་དྲག་ཆེ་འདུག་བ། སྟོང་པ་དེ་ཞེ་དྲག་ཆེ་བ་བྱས། ཧ་ལམ་འདུག་བལྟས་པས་ན་བརྒྱ་ཆ་99། བརྒྱ་ཆ་99་དང་ཚེག་99་གང་ལྟར་ཡིན་སྟོང་པ་རེད་འདུག་བ། འོ་ད་དངོས་གནས་གཟུགས་ཀྱི་བཀག་བཞག་པ་དེ། གཟུགས་བཀག་བཞག་པ་དེ་གང་ལྟར་ཡིན་ཅིག་ཚེག་ཅིག་གང་ལྟར་ཡིན་ཚེག་ཀླད་ཀོར་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་དོན་དག་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དོན་དག་རྡོག་རྡོག་བཤད་པ་ཡིན་ན་ང་རང་ཚོ་གི་གཟུགས་པོ་འདི་འདུག་སེ་བལྟས་དུས་ཙམ་པ་རྡོག་རྡོག་རེ་མཐོང་བསྡད་རེད་མ་གཏོགས་དངོས་གནས་གཟུགས་པོ་འདི་བར་དུ་བར་སྟོང་འདི་ཞེ་དྲག་མང་འདུག་བ། འོ་འདུག་ཟེར་ད་འདི་ནམ་མཁའ་ཟེར་རེད་བ། ནམ་མཁའི་ཁམས་ཟེར་ཏེ། ད་དེ་ནས་ཨ་ནི་རྣམ་ཤེས་ཁམས། ད་རྣམ་ཤེས་ཁམས་ཟེར་དུས་ཙམ་པ་ལ་འོ་ད་འདི་ངས་ཏོག་ཙམ་ཞུ་གི་ན་ང་རང་ཚོ་འཕྲོས་དོན་དེ་འཕྲོས་ཤོར་བ་དེ་ཏོག་ཙམ་ཆགས་པ་རེད་དེ་གལ་ཆེན་པོ་ཞིག་རེད་ཤག་རྣམ་ཤེས་ཁམས་ཟེར། ད་རྣམ་ཤེས་ཁམས་ཟེར་དུས་ཙམ་པ་ལ། འདི་ང་རང་ཚོ་གི་འདི་རེད་ད། དོན་དག་ཏུ་ང་རང་ཚོ་གི་སེམས་སེམས་ཟེར་དེ་རེད། སེམས་སེམས་ཟེར་དེ། ད་འདི་དང་སྦྲགས་ནས་ཡང་འཕྲོས་དོན་གཅིག་ག་རེ་བྱས་པ་ཡིན་ན། ཨ་ནི་ཅིག་ད་ལྟ་ཕྱི་རྒྱལ་གྱི་སྐད་ལ་བྱས་པ་ཡིན་ན་དབྱིན་ཇིའི་སྐད་ནང་བྱས་པ་ཡིན་ན་སོལ་ཟེར་བ། རྒྱ་གར་སྐད་ནང་བྱས་པ་ཡིན་ན་ཨཱ་ཏམན་ཟེར་བ། ཨཱ་ཏམ། ཨཱ་ཏམན་ཟེར་བ། འོ་འདུག་བྱས་ནས་ད་བོད་སྐད་ནང་ཐད་ཀར་བསྒྱུར་བ་ཡིན་ན། ད་རྟག་གཅིག་རང་དབང་ཅན་གྱི་བདག་ཟེར་བ། རྟག་གཅིག་རང་དབང་ཅན་གྱི་བདག་ཟེར། ད་རང་དབང་ཅན་གྱི་བདག་རེད་ཅི་རེད། ད་རང་དབང་ཅན་གྱི་བདག་ཟེར་རེད། ད་རང་དབང་ཅན་གྱི་བདག་དེ་ཨ་ནི་ད་ནི་སོལ་ལབ་པ་ཡིན་ན་ནུབ་ཕྱོགས་པའི་ད་ཡེ་ཤུ་དང་ད་ནི་དེ་ཇུ་དི་ཛམ་འདི་ག་ནང་བཞིན་ཁ་ཆེ་དེ་ཚོ་བྱས་པས་ན་སོལ་ཟེར་དུས་ཞེ་པོ་ཞིབ་དཔྱད་ཀྱི་མ་རེད། རྟག་གཅིག་རང་དབང་ཅན་དེ་འདྲ་ཞིབ་དཔྱད་ཀྱི་མ་རེད། ད་ཞིབ་དཔྱད་མཁན་དེ་ག་རེ་ཟེར་ན་རྒྱ་གར་ནང་ལོགས་རེད། རྒྱ་གར་ནང་ལོགས་ལ་ལྟ་གྲུབ་དེ་ཕྱུག་པོ་ཞེ་པོ་ཆགས་ནས། ཧ་ལས་པའི་ལྟ་གྲུབ་ཕྱུག་པོ་ཆགས་ནས་གཅིག་གིས་གཅིག་ལ་ཕར་ཚུར་བེད་ཁོ་རང་ནས་བགྲོ་གླེང་བྱས། ཨོ་དེ་འདྲ་བྱས་ནས་ད་བེད་ཁོ་རང་གཅིག་ག་སུ་རེད་དེ་འདྲའི་རྩོད་པ་རྩོད། ཨོ་དེ་འདྲ་བྱས་ཡོང་དུས་ཙང་ཨ་ནི་དྲི་བ་བཏང་ཡོང་དུས་ད་ལན་གསལ་པོ་ཞེ་པོ་རྒྱག་དགོས་རེད་བ། དེ་འདྲ་རྒྱབ་ཡོང་དུས་ཨ་ནི་གཞི་ནས་ལྟ་གྲུབ་དེ་བེད་ཁོ་རང་ཞེ་པོ་ཡར་རྒྱས་འགྲོ་ནས་བྱས་བྱས་ཨ་ནི་བདག་ཟེར་ག་རེ་ཟེར་ན་ཨ་ནི། རྟག་གཅིག་རང་དབང་ཅན་ཁྱད་ཆོས་གསུམ་ཚང་བསྡད་མཁན་རེད། དེ་འདྲ་བྱས་ནས་ཞིབ་ཕྲ་བྱས་ཏེ། འདི་རྒྱ་གར་གྱི་ལྟ་གྲུབ་ནང་ལ་ཡོད་རེད་མ་གཏོགས་ཕྱི་ལོགས་དེ་འདྲ་ཡོད་མ་རེད། གཞན་རྩ་བའི་བདག་ད་ལྟ་དེ་འདི་ནུབ་ཕྱོགས་ལ་དར་བསྡད་ཀྱི་ནུབ་ཕྱོགས་ལ་ལྟ་གྲུབ་དར་བསྡད་ཀྱི་དཔེར་ན་བདག་ཟེར་ནས་འདི་སོལ་ཟེར་ཏེ་SOUL སོལ་ཟེར་འདྲ་པོ་ཆ་བཞག་ན། དེ་རྒྱ་གར་གྱི་ལྟ་གྲུབ་ལ་དར་བསྡད་པའི་ཨཱ་ཏམ་ཟེར་དེ་གཅིག་པ་རེད། ད་ཡིན་རྒྱུ་གཅིག་པ་རེད། གཅིག་པ་རེད་དེ། ཨ་ནི་སོལ་ཟེར་ལབ་ཡོང་དུས་ཙམ་པ་ལ་ཁོ་ལ་དེ་འདྲའི་གི་ཞིབ་ཕྲ་བྱེད་ཀྱི་མ་རེད། རྟག་གཅིག་རང་དབང་ཅན་དེ་འདྲ་ཞིབ་ཕྲ་བྱེད་ཀྱི་མ་རེད། ཁ་སང་འདིའི་ནང་ལོགས་ལ་ཞེ་པོ་ཅིག་གི་སོལ་ཡོད་རེད་ཡོད་མ་རེད། དེ་འདྲའི་དེ་ག་རེ་ཟེར་དེ་འདྲའི་རྩོད་པ་ཤུགས་ཆེན་པོ་རྒྱ་གར་ལ་བྱུང་བ་ནང་བཞིན་དེ་འདྲ་བྱུང་ཡོད་མ་རེད། རྒྱ་གར་ལ་ཡིན་པ་ཡིན་ན་ད་བདག་དེ་ཡོད་རེད་ཡོད་མ་རེད། ད་རྩོད་པ་ཞེ་པོ་རྩོད་ཀྱི་ཡོད་རེད་བ། ཕན་ཚུན་དེ་ལྟ་གྲུབ་ཕན་ཚུན་པའི་རྩོད་པ་ཞེ་པོ་རྩོད་བྱས་གྲུབ་མཐའ་སྨྲ་བ་ཕན་ཚུན་རྩོད་པ་ཞེ་པོ་རྩོད་ཡོང་དུས་ཨ་ནི་འོ་དེ་འདྲ་བྱས་ནས་ད་ལྟ་ཁོ་རང་ལྟ་གྲུབ་དེ་ཚད་ཕྱུག་པོ་ཞེ་པོ་ཆགས་རེད། དེ་འདྲ་རེད་འདུག་ད་འོ་འདུག་ཟེར། ད་བྱས་ནས་ང་རང་ཚོ་བོད་པའི་ནང་ལོགས་ལ་ད་ཅེས་ཁ་སོ་རེད། ཨ་ནི་ཨཱ་ཏམ་ཡོད་མ་རེད། སོལ་ཡོད་མ་རེད་ལབ་ཡོང་དུས་ཙམ་པ་ཨ་ནི་མང་པོ་ཅིག་ཏོག་ཙམ་མགོ་རུ་འཁྲུག་བྱས། ཨ་ནི་ང་ཚོའི་བོད་པའི་རྣམ་ཤེས་ཁས་ལེན་གྱི་རེད་བ། མི་ཞིག་གྲོངས་ཚར་བ་ན་ཨ་ནི་རྣམ་ཤེས་དེ་འགྲོ་གི་རེད་བ། རྣམ་ཤེས་དེ་འཕོས་འགྲོ་གི་རེད་བ། སོལ་དེ་འདུག་བ། སོལ་དེ་རྣམ་ཤེས་མ་རེད་པས། ཨཱ་ཏམ་ཟེར་རྣམ་ཤེས་དེ་མ་རེད་པས། དྲི་བ་དེ་བཏང་། འོ་ད་དེ་ང་རང་ཚོ་ཏོག་ཙམ་དེ་ཐུགས་སྣང་ཆུང་དྲགས་པའི་གི་རྟགས་རེད། འོ་ང་རང་ཚོ་སོ་སོའི་གི་ཅིག་ད་ལྟ་ལྟ་གྲུབ་ནང་པའི་གི་ལྟ་གྲུབ་ཕྱུག་པོ་ཞེ་པོ་ཅིག་ཡོད་པ་འདིའི་ནང་ལོགས་ལ་ག་རེ་ག་རེ་གསུངས་ཡོད་རེད། དེ་ཡང་ང་རང་ཚོ་ཅིག་ག་ཚོད་རེད། ཅིག་མི་མང་ཆེ་གིས་ཨ་ནི་སློབ་སྦྱོང་དང་ཐུགས་སྣང་དང་དེ་འདྲ་ཞེ་སྣང་མ་གནང་བ་ཅིག་ལྷག་བསྡད་ནས། ཨོ་དེ་འདྲ་ཅིག་གིས་ཨ་ནི་སྐྱོན་ཅིག་ལྷག་བསྡད་ཀྱི་ཡོད་རེད། ཨ་ནི་ཨཱ་ཏམ་དང་སོལ་ལབ་ཡོང་དུས་ཙམ་པ་རྣམ་ཤེས་ལ་ཟེར་གྱི་ཡོད་རེད་བསམ་པ་རེད། དེ་ཟེར་གྱི་ཡོད་མ་རེད། ཨོ་ཨཱ་ཏམ་དང་སོལ་ལབ་ཡོང་བོད་སྐད་ནང་ཐད་ཀར་བསྒྱུར་བ་རྣམ་ཤེས་སུ་བསྒྱུར་གྱི་ཡོད་མ་རེད། རྣམ་ཤེས་ལབ་ཙམ་པ་ལ་ང་ཚོ་འདི་སེམས་ཟེར་དེ་རེད། སེམས་ཟེར་དེ་རྣམ་ཤེས་ཟེར་སེམས་དེ་རེད། ཨོ། ད། ཨོ་ད། ར། ད་འདུག་ཟེར་ནས་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ནས། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ནས། དེ་གའི་གསུམ་དོན་དག་གཅིག་གསུངས་རེད་བ། ཨོ་ད། བདག་སོལ་ཟེར་ཏེ་བོད་སྐད་ནང་བསྒྱུར་པ་ཡིན་ན། ཡང་མིན་ན་རང་དབང་ཅན་གྱི་བདག་བསྒྱུར་ན་འགྲིག་གི་རེད། ཨཱཏྨ་སོལ་ལབ་པ་ཡིན་ན་བོད་སྐད་ནང་ག་རེ་ལབ་པ་ཡིན་ན་རྣམ་ཤེས་ཅེས་བསྒྱུར་གནང་རྒྱུ་ཡོད་མ་རེད། ཡང་མིན་ན་རང་དབང་ཅན་གྱི་བདག་བསྒྱུར་གནང་། འོ་ད་ཨཱཏྨ་ཞེས་པ་ན་ནི་རྟག་གཅིག་རང་དབང་ཅན་གྱི་བདག་ཞེས་ནི་འོ་གསུམ་རང་། གསུམ་གསུངས་གནང་བྱས་རྟག་གཅིག་རང་དབང་ཅན་གསུམ། གསུམ་བཞག་བྱས། འོ་དེ་འདྲའི་ཁྱད་ཆོས་གསུམ་དང་ལྡན་པའི་བདག་དེ་ལ་ནི་ཨཱཏྨ་ཟེར་གྱི་ཡོད་རེད་ཟེར། ད་སོལ་བྱས་པ་ན་རྟག་གཅིག་རང་དབང་ཅན་གྱི་བདག་དེ་འདྲའི་ཞིབ་ཚགས་པོ་བྱེད་ཀྱི་མ་རེད། ཁོ་རང་བྱས་ད་རང་དབང་ཅན་གྱི། རང་དབང་ཅན་གྱི་བདག་བྱས་པ་འགྲིག་ཡོད། ད་རང་དབང་ཅན་གྱི་བདག་ཟེར་དུས་ག་ནས་ལུས་དང་སེམས། ལུས་དང་སེམས་ལ་ལྟོས་མི་དགོས་མཁན་གྱི་རང་དབང་བའི་བདག་སོགས་དེ་འདྲ་ཆགས་བསྡད་ཡོད་སོ། ད་འདི་འཕྲོས་ཤོར་བ་ཅིན། ད་དོན་དག་ཕར་སྦྱར་བ་ཡིན་ན་འདུག་ཟེར། ད་སྟོང་ཉིད་སྒོམ་པའི་སྐབས་ལ་ད་སྟོང་ཉིད་སྒོམ་ཁ་སང་གཅིག་ཞུས་ཡིན་པ། ད་ན་ས་ཀམ་པ་ནི་གི་འགྲོ་སྟངས་གཅིག་ཞུས་ཡིན་པ། འདུག་ཟིན་སྟོང་ཉིད་སྒོམ་ཡིན་གཅིག་བྱས། ད་དེ་ནས་ད་ལྟ་དེ་ག་སུ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་བཀའ་གནང་བཞག་པའི་ཚིགས་བཅད་གཉིས་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་ཞེས། འོ་ད་འདི་ཚིགས་བཅད་གཅིག་བྱས། འོ་ད་ཚིགས་བཅད་འདི་གི་དོན་དག་འདི་གི་ཐོག་ནས་སྟོང་ཉིད་ག་འདྲ་སེ་སྒོམ་དགོས་རེད་ངས་ཅིག་ཞུ་གི་ཡིན། ད་འདུག་ཟེར་ད་ང་རང་ཚོ་འདུག་ཟེར་སྟོང་ཉིད་སྒོམ་གནང་པའི་སྐབས་ལ། ཨ་ལས་དང་པོ་ལ། སྐྱེས་བུ་ས་མིན་ཆུ་མ་ཡིན། ཨ་ལས་དང་པོ་འདུག་ཟེར་བ། ང་ཚོ་གནས་བཞི་ཚང་བའི་གཏན་ཚིགས་ཁ་སང་ཞུས་ཚར་ཡིན་པ། གནས་བཞི་ཚང་བའི་གཏན་ཚིགས་ཟེར་ནས་གནས་བཞི་ཚང་བའི་གཏན་ཚིགས་རྣམ་པ་ཚོ་ཚང་མ་ལོ། འདི་ག་སུ་རེད། ད་ཐུགས་ཐོག་ནས་སྒུག་ཡོད་རེད། དགག་བྱ་ངེས་པའི་གནས། གཅིག་བྲལ་ངེས་པའི་གནས། དུ་བྲལ་ངེས་པའི་གནས། ཁྱབ་པ་ངེས་པའི་གནས་བཞི། འོ་ད་འདི་ཚང་མ་ཐུགས་ཐོག་ནས་སྦྱང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་སྦྱང་རོགས་གནང་། ད་དེ་དགག་བྱ་ངེས་པའི་གནས་དང་པོ་དེ། དང་པོ་དགག་བྱ་ངེས་པའི་གནས་ཟེར། ད་ཁོ་དགག་བྱ་སུ་བཀག་དགོས་ཡ་དེ། སྟོང་པ་ཉིད་སུ་སྟོང་པ་རེད། ག་རེ་སྟོང་པ་རེད་ཟེར་ན་བདེན་པར་གྲུབ་པའི་སྟོང་པ་རེད། རོ། པའི་བསམ་བློས་རྟོག་པས་བཏགས་པ། བསམ་བློས་བཟོས་པ། བསམ་བློས་བཟོས་པ་མ་ཡིན་པ། རང་དབང་གིས་གྲུབ་པ། ཁོ་རང་རང་དབང་རང་གི་ངོས་ནས་གྲུབ་པ། ཡང་མིན་བདེན་པར་གྲུབ་པ། འོ་འདི་ཡོད་མ་རེད། ང་ཚོའི་བསམ་བློས་བཟོས་པ་ཤ་སྟག་ཅིག་རེད། འོ། དཔེར་ན་གཉིད་ལམ་ནང་བཞིན་རེད། ང་ཚོ་གཉིད་ལམ་ནང་ལོགས་ལ་གཉིད་ལམ་བཏང་པའི་སྐབས་ལ། ཨ་ནི་གཉིད་ལམ་དངོས་གནས་རང་དྲན་པ་རེད་མ་གཏོགས་གཉིད་སད་ཡོང་དུས་ཙམ་པ་ལ་གཉིད་ལམ་འདི་དངོས་གནས་རེད་མི་འདུག་ངས་བསམ་བློས་བཟོས་པ་རེད་ཤག་ངས་རྟོག་པས་བཏགས་པ་རེད་ཤག་རྟོག་པས་བཏགས་པ། རྟོག་པས་བཏགས་པ་ལ་འདི་གི་ལྡོག་ཕྱོགས་རང་དབང་གིས་གྲུབ་པ། ཡུལ་གྱི་ངོས་ནས་ཡོད་པ། བདེན་པར་གྲུབ་པ། ཨོ་དེ་ཚང་མ་དོན་དག་གཅིག་པ་རེད། ཨོ་དེ་མི་འདུག་མི་འདུག་ལ་དུ་སྟོང་པ་ཟེར་ཡོད་རེད་བ། བདེན་པར་གྲུབ་པ་མི་འདུག་རྟོག་པས་བཏགས་པ་མ་གཏོགས་བདེན་པར་གྲུབ་པ་མི་འདུག་མི་འདུག་ཟེར་སྟོང་པ་ཟེར་བ། རྟོག་པས་བཏགས་པ་མ་གཏོགས་བདེན་པར་གྲུབ་པའི་སྟོང་པ་རེད་ཤག་བདེན་པར་གྲུབ་པའི་སྟོང་པ། ཨོ་ད་བདེན་པར་གྲུབ་པའི་སྟོང་པ་ཟེར་དེ་ལ་སྟོང་པ་ཉིད་ཞུ་གི་ཡོད་རེད། འོ་འདུག་བྱས། ད་དེ་ལ་བདེན་པར་གྲུབ་པའི་སྟོང་པ་ཉིད་དགག་བྱ་ག་རེ་ཟེར་ན་སྟོང་པ། འོ་ད་སྟོང་པ་ཉིད་དགག་བྱ་ག་རེ་ཟེར་བ་ཡིན་ན། ག་རེ་བཀག་པ་རེད། ག་རེ་སྟོང་པ་རེད། ག་རེ་བཀག་པ་རེད་ཟེར་བ་ནི་བདེན་པར་གྲུབ་པ་བཀག་པ་རེད། འོ་བདེན་པར་གྲུབ་པ་དེ་དགག་བྱ་རེད། འོ་དེ་དགག་བྱ་ངོས་འཛིན་ནི་ང་ཚོ་ཁ་སང་ཞུས་ཚར་བ་རེད། དེ་ཡ་དེ་ནང་འཁྱེར་ཡོང་། ད་དཔེར་ན་ང་། ང་སོ་སོའི་དཔེར་ན་ང་བསྟན་འཛིན། ང་ཚེ་རིང་། ང་སྒྲོལ་མ། ག་རེ་ཡིན་པ་ཡིན་ནའི། འོ་འདི་ག་སྟོང་ཉིད་སྒོམ་པའི་སྐབས་ལ། ད་ང་ཟེར་དེ་སྟོང་ཉིད་སྒོམ་པའི་སྐབས་ལ་ཨ་ལས་དགག་བྱ་དེ་ང་དེ་ག་འདྲས་ཤར་གྱི་འདུག་ཅིག་རྟོག་པས་བཏགས་པ་བསམ་བློས་བཟོས་པ་ནང་བཞིན་འདུག་བསམ་བློས་བཟོས་པ་མ་ཡིན་པ་བདེན་པར་གྲུབ་བསྡད་མཁན་ཅིག་བསམ་བློས་བཟོས་པའི་ལྡོག་ཕྱོགས་བདེན་པར་གྲུབ་འདུག་དེ་ད་བདེན་པར་གྲུབ་པ་རང་འདུག་བ། མཐོང་གི་འདུག་བ། འོ་ད་འདི་དགག་བྱ་རེད། འོ་ད་འདི་ཡག་པོ་དྲན་པ་ན། འོ་རྦད་དེ་ཧྲང་ཧྲང་ཡོད་དེ་བས་བསམ་བློས་བཟོས་བཞག་པ་མ་ཡིན་པ། རྟོག་པས་བཏགས་བཞག་པ་མ་ཡིན་པ། ཧྲང་ཧྲང་ཡོད་དེ་བས་ཅིག་ལག་པ་མི་ལམ་སང་ཁོ་རང་ཁྱོད་ལབ་ལམ་སང་ཁོ་རང་ནས་ལམ་སང་མ་དགའ་སིག་སིག་ཡོང་ཡ་ཅིག་འོ་འདི་འདྲ་ཧྲང་ཧྲང་ཅིག་འོ། ག་ན་ཡིན་པ་ཁྱོད་ལབ་ལམ་སང་ཁོ་རང་ཨ་ཁྱེད་ཟེར་གྱི་འདྲ་བ་ཅིག་ཨ་ཁྱེད་ལབ་ཚར་དུས་ཙམ་པ་ལ་དེའི་ནང་ལོགས་ལ་བདེན་པར་འཛིན་པའི་བདེན་འཛིན་སྐྱེས་ཚར་རེད། གཏི་མུག་བདག་འཛིན་སྐྱེས་ཚར་རེད། ང་དེ་བདེན་པར་གྲུབ་པ་མཐོང་ཚར་རེད། ཨོ་ད་དགག་བྱ་དེ་དགག་བྱ་འཛིན་པའི་བློ་དེ་སླེབས་ཚར་རེད། ཨོ་དེ་ནི་ད་དགག་བྱ་དེ་ང་དེ་ག་འདྲས་ཤར་གྱི་འདུག་པ་ཧྲང་ཧྲང་། རྟོག་པས་བཏགས་པ་མ་ཡིན་པ་ཧྲང་ཧྲང་ཡོད། ཨོ་ད་འདི་ཡག་པོ་ཞིག་དྲན་པ་ཞིག་དང་འདི་ཡོད་མ་རེད། འདི་སྟོང་པ་རེད། འདི་ཡོད་མ་རེད། འདི་དགག་དགོས་རེད། དགག་བྱ། འདི་དགག་དགོས་རེད། ག་འདྲས་དགག་དགོས་རེད། ཨོ་ད་དགག་སྟངས་འདི། ཨོ་ད་དགག་སྟངས་འདི་ལ་སྔོན་མ་ད་ནང་ཚུལ་འདི་བ་མགོན་པོ་ཡང་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད་བ། དབུ་མ་རིན་ཆེན་ཕྲེང་བའི་ནང་བྱས་པ་ཡིན་ན། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། ཁ་སང་སྦྱངས་གནང་ཡིན་པ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། སྨིག་རྒྱུ། འོ་ད། ཅིག་ག་ཚོད་རེད། ང་ཚོས་མཐོང་བསྡད་ཡ་དེ་དཔེར་ན་ཕྱི་ལོགས་ནས་ཐག་རིང་པོ་ནས། ཁ་སང་འགྲེལ་བཤད་ཞུས་ཚར་བ་ཡིན། ཐག་རིང་པོ་ནས་དཔེར་ན་ང་ཆུའི་ནང་ལ་ཡོད་བསྡད་པ་ཞིག་ཁྱེད་རང་ཚོས་གཟིགས་པ་ཡིན་ན། ཨོ་དངོས་གནས་ཁོ་ཆུའི་ནང་ལ་ཡོད་ཡིན་ན། ངས་མཐོང་དེ་སྨིག་རྒྱུ་ཡིན་ན། ཨོ་ད་དེ་སྨིག་རྒྱུ་རེད་དོ་ཆུ་རེད་དོ། ཅིག་ངོ་མ་ཐག་གཅོད་བྱས་པ་ལ། ཨ་ནི་ཐག་གཅོད་བྱས་ཐབས་བཟང་ཤོས་དེ་ག་རེ་ཞུས་པ་ཡིན་ན། ད་ཕ་གིའི་ཆུ་ས་ཆ་གང་ནས་ཆུ་ལ་སྣང་ཡ་གི། ག་བ་ནས་ཆུ་སྣང་གི་འདུག་ཆུ་སྣང་སའི་ས་ཆ་དེ་ག་བ་རེད་འདུག་འོ་འདིའི་ཕྱོགས་ལ་ཚུར་ཉེ་རུ་ཉེ་རུ་ཕེབས་དང་། ཚུར་ཉེ་རུ་ཉེ་རུ་ཕེབས་འདུག་འཁྲིས་ལ་སླེབས་ཚར་ཙམ་པ་སྐམ་པོ་སྐམ་རྐྱང་ཡིན་འདུག་དེ། ཡ་ད་ང་འཁྲིས་དེར་སླེབས་ཚར་སོང་། འཁྲིས་ལ་སླེབས་མཐོང་བསྡད་དེ་བདེན་པ་རེད། ཐག་རིང་པོ་མཐོང་བསྡད་ལ་ཆ་བཞག་ཡ་ཡོད་མ་རེད། འོ་ད་ཉེ་བར་མཐོང་བ་དེ་བདེན་པ་རེད། ཐག་རིང་པོ་མཐོང་བ་དེ་ལ་ཆ་བཞག་ཡ་ཡོད་མ་རེད། གལ་ཏེ་ཉེ་བར་མཐོང་བ་དང་ཐག་རིང་པོར་མཐོང་བ་གཉིས་མཐུན་གྱི་མི་འདུག་ན། དེ་གཉིས་མཐུན་གྱི་མི་འདུག་ན། ཨ་ནི་ཉེ་བར་མཐོང་བ་དེ་དངོས་གནས་རྫུན་རེད། ཐག་རིང་པོར་མཐོང་བ་དེ་དངོས་གནས་རྫུན་མ་རེད། འོ་འདུག་སེ་ཐག་བཅད་གནང་རོགས། དེ་ནང་བཞིན་བཞིན་བདག་དེ། བདག་དེ་བདེན་པར་གྲུབ་ཡོད་ན། ཡུལ་གྱི་ངོས་ནས་ཡོད་པ་ཡིན་ན་བདེན་པར་གྲུབ་པ། ཡུལ་གྱི་ངོས་ནས་ཡོད་པ། རང་དབང་ནས་ཡོད་པ། རྟོག་པས་བཏགས་པ་ཟེར་ན་བསམ་བློས་བཟོས་པ། བསམ་བློས་བཟོས་པའི་ལྡོག་ཕྱོགས་ཡུལ་གྱི་ངོས་ནས་ཡོད་པ། བདེན་པར་ཡོད་པ། རང་དབང་གི་ངོས་ནས་ཡོད་པ། འོ་ད་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཨ་ནི་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་རུ། གལ་ཏེ་ངས་མཐོང་བསྡད་དེ་སྨིག་རྒྱུ་མ་ཆུ་ཡིན་པ་ཡིན་ན། ད་ལྟ་མཐོང་བསྡད་ས་ས་ཆ་དེ་ནས་ཉེ་རུ་ཉེ་རུ་འགྲོ་ན། ཨ་ནི་ཁོ་ཆུ་དེ་གསལ་དུ་གསལ་འགྲོ་རོ། དེ་ནང་བཞིན་གྱི་གལ་ཏེ་ཡུལ་གྱི་ངོས་ནས་ཡོད་པ་ཡིན་ན། ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་ནས་ཡུལ་ངོས་ནས་མཐོང་རོ་བདག་དེ། འོ་ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་དགོས་པ་རེད། ད་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་ད་དེ་སི་ཡ། ང་རང་ཚོ་ང་ཟེར་བ་ཡིན་ན། ཨ་ཁྱེད་རང་ག་རེ་བྱེད་ཀྱི་ཡོད། ཨོ་ང་ད་ལྟ་དེ་སྟོང་ཉིད་སྒོམ་གྱི་ཡོད། ཨ་ལས་ད་ཁྱེད་རང་སྟོང་ཉིད་སྒོམ་གྱི་ཡོད། ཨ་ད་སྟོང་ཉིད་སྒོམ་མཁན་དེ་གི་མི་དེ་གི་རྩ་ལ་ཉེ་རུ་ཉེ་རུ་ཉེ་རུ་ཡར་ཐེབས་པ་ཡིན་ན། ད་སྟོང་ཉིད་སྒོམ་མཁན་མི་དེ་རྙེད་ཀྱི་འདུག་རྙེད་ཀྱི་མི་འདུག་དེ་གཟིགས་རྒྱུ་རེད། ད་དེ་རྩ་ལ་ཡར་ཉེ་རུ་ཉེ་རུ་ཉེ་རུ་ཐེབས་པའི་སྐབས་ལ། ཨ་ནི་དང་པོ་ག་རེ་མཐོང་གི་འདུག་ཞེས་པ་ཡིན་ན། དང་པོ་དེ་ལ་ང་ཚོ་པགས་པ་ཞིག་མཐོང་གི་འདུག་ཨ། དཔེར་ན་རྡོ་རྗེ་དགྲ་འདུལ་ཡོད་ལ། རྡོ་རྗེ་དགྲ་འདུལ་གྱི་ཤ་ཡི་པགས་པ་འདྲ་པོ་ཞིག་ཡོད་རེད་ད། པགས་པ་འདྲ་པོ་ཞིག་ད་ང་ཚོ་ག་རེ་བཙལ་གྱི་ཡོད་རེད། ཕ་གི་ཡུལ་དུ་ཡོད་ས་དེ་ལ་ཉེ་རུ་ཉེ་རུ་ཉེ་རུ་ཐེབས་ནས་མི་དེ་བཙལ་གྱི་ཡོད་རེད། ང་ཟེར་དེ། ང་ད་སྟོང་ཉིད་སྒོམ་གྱི་ཡོད་ཟེར། ང་དེ་ཕར་བཙལ་དགོས་ཡོད། ང་བཙལ་གྱི་ཡོད་རེད། ད་ང་མ་ཡིན་མཁན་ག་རེ་རྙེད་པ་ཡིན་ནའི་ད་དེ་ཕར་བལྟས་སྣང་མེད་བཞག་རྒྱུ་རེད། ང་མ་ཡིན་མཁན་ག་རེ་རྙེད་པ་ཡིན་ནའི། ཁོ་ང་མ་ཡིན་མཁན་ང་ཚོ་བཙལ་གྱི་ཡོད། ང་དེ་བཙལ་གྱི་ཡོད་རེད། སོ་ང་དེ་མ་རྙེད་བར་དུ་གཞན་པ་ཚང་མ་ལ་བལྟས་སྣང་མེད་བཞག་དགོས་ཀྱི་ཡོད་རེད། ད་དང་པོ་འདུག་སེ་མར་ཉེ་རུ་ཉེ་རུ་ཉེ་རུ་ཐེབས་པའི་སྐབས་ལ། ཨ་ནི་དང་པོ་དེ་ལ་པགས་པ་ཅིག་པགས་པ་ཕྲ་མོ་དེ་པགས་པ་ཀྲབ་ཀྲབ་ཅིག་ཡོད་རེད། ད་ག་ན་གཟུགས་པོ་གཡོགས་བསྡད་མཁན་གྱི་པགས་པ་ཀྲབ་པོ་ཅིག་ཡོད་རེད། ད་པགས་པ་ཀྲབ་པོ་དེ་ད་རྡོ་རྗེ་དགྲ་འདུལ་མ་རེད། ད་དེ་ད་ང་རྩ་བ་ཉིད་ནས་མ་རེད། ཨོ་ད་ང་ད་ལྟ་ང་དེ་ཡུལ་ཕྱོགས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡག་གི་རྒྱུ་མཚན་ག་རེ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་ནས། ད་ཉེ་རུ་ཉེ་རུ་འགྲོ་བྱས། ཨ་ནི་རྡོ་རྗེ་དགྲ་འདུལ་ཟེར་ང་ཟེར་ཞིག་མཐོང་བ་ཅིག་རེད། ཨོ་ད་ང་བཙལ་ཡོང་། ང་དེ་མ་རྙེད་བར་དུ། ང་དེ་མ་རྙེད་བར་དུ་གཞན་པ་ག་རེ་རྙེད་པ་ཡིན་ནའི་བས་སྣང་མེད་བཞག་བཞག་གི་ཡོད། ད་འདུག་སེ་ཕར་ཟུར་དུ་བཞག་བཞག་གི་ཡོད་རེད། ཨོ་ད་ང་དེ་ཕར་བཙལ་དགོས་ཀྱི་ཡོད་རེད་ད། ཨོ་འདུག་བྱས་ནས་ད་དང་པོ་དེ་ལ་པགས་པ་ཕྲ་མོ་ད་དེ་ད་ང་རྩ་བ་ཉིད་ནས་མ་རེད། ང་རང་ཚོ་དཔེར་ན་ཅིག་རིལ་བའི་སྐབས་ལ་པགས་པ་ཕར་པགས་པ་བཤུས་འགྲོ་དུས་གཟུགས་པོ་པགས་པ་བཤུས་བྱས་པ་ཁོ་ན་མ་བཟོས་ཀྱི་འདུག་བ། པགས་པ་བཤུས་དུས་དེ་ང་བཤུ་གི་ཡོད་མ་རེད་བ། ངས་པགས་པ་བཤུས་རེད་མ་གཏོགས་ང་བཤུས་ཡོད་མ་རེད། ང་ད་ལྟ་ཧང་རང་ཡོད་རེད་བ། པགས་པ་དེ་ང་རེད་མི་འདུག་ད་པགས་པའི་རྒྱབ་ལ་ག་རེ་ཡོད་རེད། ད་པགས་པ་དེ་ང་མ་ཡིན་ན་པགས་པའི་རྒྱབ་ལ་ག་རེ་ཡོད་རེད། པགས་པ་དེ་བཤུས་ཡིན་དུས་སྐབས་རེ་རྦད་ཁོ་རང་ང་ཚོ་སྡུག་ཅག་ཞིག་བྲེལ་བ་རྣམས་རྦད་ཁོ་རང་པགས་པ་བཤུས་བྱས་ཚི་ལུ་ཡང་ཐོན་ཡོང་གི་འདུག་བ། ད་པགས་པའི་རྒྱབ་ལ་ཚི་ལུ་འདུག་བ། ཨོ་ད་ཚི་ལུ་དེ་ང་མ་རེད། ད་དེ་ད་ག་བ་ཚི་ལུ་འདུག་སོང་བས་འདི་རྦད་རྔམ་སྲིད་སྐྱེ་དགོས། ཞེད་སྣང་སྐྱེ་དགོས། ཞེད་སྐྱེ་དགོས་དེ་འདྲ་ཡོང་གི་འདུག་བ། ཨོ་སོང་ཙང་ཚི་ལུ་དེ་ང་མ་རེད། ཨོ་འདུག་བྱས། ད་དེ་ནས་ཚི་ལུ་རྒྱབ་འདུག་སེ་བ་ན་ནི་ཤ་སྙིང་། མ་སལ། ཤ་སྙིང་དང་ཨ་ནི་རྒྱུས་པ་དང་འོ་འདི་ཚོ་འདུག་བ། ཨོ་ད་འདི་ཚོ་ཡང་ང་མ་རེད་ད། ཨོ་དེ་མ་རེད། ད་དེ་ནས་ཡར་འགྲོ་བ་ན་ཨ་ནི་ནི་སྙིང་དང་། ཨོ་ད་ནང་ཆས་དེ་ཚོ་སླེབས་ཀྱི་འདུག་བ། ནང་ཆས། སྙིང་དང་གློ་བ་དང་། མཆིན་པ་དང་། ཨོ་ད་དེ་ག་ནང་བཞིན་ད་ལྟ་མཁྲིས་པ་དང་། ཨོ་ད་ཀླད་པ་དང་། དེ་ག་ནང་བཞིན་གྲོད་པ་དང་རྒྱུ་མ་དང་། ཨ་ནི་མཚེར་པ་དང་། ཨ་ནི་མཁལ་མ་དང་། ཨོ་དེ་ཚོ་བ་ད། ཨོ་འདུག་བྱས་ནས། ཨོ་དེ་ཚོ་འདི་ཚོ་ཡང་ངོ་མ་ད་འདི་ཚོ་བ་ཚོ་ཅིག་མ། ད་དེ་ནས་ཨ་ནི་ག་རུས་སྒྲོམ། ད་རུས་སྒྲོམ་བ་ཁོ་རང་ནས་ཅི་ང་ད་བ་ང་རང་ཚོ་བྱས་ནས་ང་ད་སྙིང་རྗེ་མོ་ཡོད། ང་ད་བ་ཁོ་རང་ཅིག་མདོག་ཁ་པོ་ཡོད་བསམ་པ་ར་བ་བྱས། རུས་སྒྲོམ་དེ་ད་བ་ཁོ་རུས་སྒྲོམ་ཧྲང་ཧྲང་ཞིག་འདུག་སླེབས་པས་ད་ཞེད་སྣང་སོགས་ཞུ་འདུག་བ། སྙིང་རྗེ་མཁན་མི་འདུག་བ། ཨོ་དེ་ཅིག་རུས་སྒྲོམ་དེ་ང་རེད་མི་འདུག་ད་དོན་དག་རྡོག་རྡོག་ས་ཁམས་ནི། ང་རང་ཚོ་ད་ལྟ་མཐོང་བསྡད་ཀྱི་གོང་བུ། རྡོག་རྡོག་ར་ཞུས་མཐོང་བསྡད་དེ་ག་ཚང་མ་ལོ་ས་ཁམས་རེད་བ། ས་ཁམས་དེ་ང་རེད་མི་འདུག་བ། དོན་དག་རྡོག་རྡོག་བཤད་པ་ཡིན་ན། ས་ཁམས་དེ་ང་རེད་མི་འདུག་བ། ཨོ་ད་ས་ཁམས་དེ་ང་རེད་མི་འདུག་ཨོ་ད་ས་ཁམས་དེ་ཕར་བཞག་ད་རྡོག་རྡོག་རེད་ག་ནང་ཆས་དང་དེ་གས་གོང་བུ་རྡོག་རྡོག་ཡོད་དེ་བ་ཚང་མ་ལོ་ཕར་བཞག་ད་ས་ཁམས་བྱས། དེ་ནས་ཆུ་ཁམས། ད་གཟུགས་པོའི་ནང་ལོགས་ད་ལྟ་ག་རེ། ཆུ། ད་འདི་རེད་བ་ཁྲག་སྙིང་གི་ད་ཁྲག་ཡར་མར་འཕེན་འདྲེན་བྱས་ཏེ་གི་ཁྲག་ཨ་ནི་ཅིག་ལི་ཊར་4་ཚོད་རུ་བརྗོད་རེད། འོ་ད་འདི་ད་ང་མ་རེད། ད་མི་འགའ་ཤས་ཨ་ནི་ཅིག་ཁ་སུ་ཅིག་མཁལ་མ་སྐྱོན་ཤོར་ནས་སོང་དེའི་རྐྱེན་ཨ་ནི་ཁྲག་བདུན་ཕྲག་རེར་ཐེངས་མ་གཉིས་གསུམ་བས་ཁྲག་བརྗེ་པོ་རྒྱག་དགོས། ཁྲག་ཆ་ཚང་ང་བརྗེ་པོ་རྒྱག་གི་ཡོད་མ་རེད་པ། ང་ཚོ་གི་དེ་དུས་གོ་རེད། ཨོ་དེ་ངའི་ནང་གི་ཁྲག་དེ་གཙང་མ་བཟོ་གི་ཡོད་རེད། ཨོ་དུ་ཕྱིན་ནི་དེ་ཆུ་ཁམས་རེད། ཆུ་ཁམས་དེ་ང་རེད་མི་འདུག་ཕར་བཞག་ད་དེ་ནས་མེ་ཁམས་གཟུགས་པོའི་དྲོད། ཨོ་གཟུགས་པོའི་དྲོད་དེ་ང་མ་རེད། ཕྱི་ལོགས་མི་ཐག་རིང་པོ་ཞིག་ང་མཐོང་གི་རེད། ངའི་གཟུགས་པོའི་དྲོད་མཐོང་མ་རེད་པ། ཨོ་འདུག་ཕྱིན་ནི་ངའི་གཟུགས་པོའི་དྲོད་ལ་ཕོ་དང་མོ་དང་དེ་འདྲ་དབྱེ་བ་བྱས་ཡོད་མ་རེད་པ། ང་ཟེར་དེ་ལ་བདག་ལ་ཕོ་དང་མོ་དབྱེ་བ་བྱས་འདུག་བ། དེ་ཡིན་པ་ཚོ་གཟུགས་པོའི་དྲོད་གང་དག་ཡིན་དེ་མེ་ཁམས་དེ་ང་རེད་མི་འདུག་དེ་ཕར་བཞག་ད་དེ་ནས་རླུང་ཁམས་དབུགས་ཡར་མར་བཏང་ཡས་དེ། ད་དབུགས་ཡར་མར་བཏང་ཡས་གཅིག་པུ་གཅིག་རྐྱང་རེད་དེ། དེ་ལས་ཁོ་ཕོ་དང་མོ་ཟེར་ཡས་གང་ཡང་ཡོད་མ་རེད། ཡིན་ནའི་ང་ལ་ཕོ་དང་མོ་ཟེར་ཡས་ཡོད་རེད། ཨ་ནི་དེ་རླུང་ཁམས་དེ་ང་རེད་མི་འདུག་བ། ཨོ་འདུག་བྱས་རླུང་ཁམས་དེ་ཕར་བཞག་ད་ག་རེ་ལྷག་སོང་། ད་བུ་ག་ནང་པོ་སྟོང་པ་ལྷག་སོང་། ནམ་མཁའ་དེ། ནམ་མཁའི་ཁམས། ད་ནམ་མཁའི་ཁམས་སུ་སྟོང་པ་དེ་ར་ང་སྟོང་པ་མ་རེད་བ། ང་བད་གོང་བུ་ཞིག་འདུག་བ། དེ་རྡོག་རྡོག་གི་གོང་བུ་ཞིག་འདུག་བ། ང་མི་ཟེར་ཅིག་འདུག་བ། དེ་རྡོག་རྡོག་རེད། ད་སྟོང་པ། ནམ་མཁའ་སུ་སྟོང་པ་དེ་རེད། སྟོང་ཆ། སྟོང་ཆ་དང་ཨ་ནི་གོང་བུ་གཉིས་དེ་བད་ལྡོག་ཕྱོགས་རེད་བ། སོ་ང་གོང་བུ་ཡིན་པ་སོ་སྟོང་ཆ་མ་རེད། སོ་ནམ་མཁའ་ཆགས་ཀྱི་ཡོད་མ་རེད། ནམ་མཁའི་ཁམས་མ་རེད། ཨོ་ད་ནམ་མཁའི་ཁམས་དེ་ཕར་བཞག་ད་ག་རེ་ལྷག་སོང་། ད་རྣམ་ཤེས་ལྷག་སོང་ཨ། རྣམ་ཤེས་ལབ་དུས་སེམས་འདི་རེད་བ། ང་རང་ཚོ་སེམས་འདི། ཨོ་ད་ང་རང་ཚོ་སེམས་འདི་ལ་ཕོ་དང་མོ་ཞེས་མི་འདུག་བ། སེམས་འདི་ཕོ་དང་མོ། དཔེར་ན་བུ་ཞིག་ཡིན་པ་ཡིན་ནའི་ཡང་གྲོངས་ནས་བུད་མེད་སྐྱེ་བ་ལེན་ཡོད་བ། བུད་མེད་ཅིག་ཡིན་པ་ནི་གྲོངས་ནས་བུ་སྐྱེ་བ་ལེན་མང་པོ་འདུག་བ། དེ་འདྲའི་ཅིག་ད་ལྟ་སྐྱེ་བ་སྔ་ཕྱི་དེ་འདྲའི་ཉམས་ཞིབ་བྱས་དེ་མཁན་ཚན་རིག་པའི་ཕྱི་རྒྱལ་པའི་ཚན་རིག་ག་རེ། ཌོག་ཊར་སི་ཊིབ་ག་ཟེར་ཅིག་ཟེར་ཞིག་འདུག་བ། ཁོས་ཉམས་ཞིབ་མི་ལོ་ཆུང་ཆུང་དེ་སྤུ་གུ་ལོ་ཆུང་ཆུང་དེ་200་ལྷག་200 300་ལྷག་ཉམས་ཞིབ་བྱས་འདུག་བ། དེ་བྱས་པའི་ནང་ལ་བུ་བུ་མོ་ལ་སྐྱེ་མཁན་བུ་མོ་བུ་བུ་ལ་སྐྱེ་མཁན་དེ་འདྲ་འདྲ་མ་རེད་འདུག་བ། སོ་རྣམ་ཤེས་དེ་ག་ན་འཕོས་འགྲོ་གི་ཡོད་རེད་བ། རྣམ་ཤེས་དེ་འཕོས་རེད་མ་གཏོགས། རྣམ་ཤེས་དེ་འཕོས་རེད་འདུག་བུ་ནས་བུ་མོ་བུ་རྣམ་ཤེས་ཁོ་རང་ལ་ཕོ་མོ་མེད་རེད་བ་ད། འོ་དེ་འདྲ་བྱས་འདུག་སེམས་པ་ལ་ད། རྣམ་ཤེས་དེ་སོང་ཙང་དེ་ངས་ད་རྣམ་ཤེས་མ་གཏོགས་ལྷག་མ་སོང་། ས་མིན་ཆུ་མིན། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན། ཨོ་ད་རྣམ་ཤེས། ངའི་རྒྱུད་ཀྱི་རྣམ་ཤེས་དེ་ལ་ཕོ་དང་མོ་ཟེར་ཡོད་མ་རེད། ང་ཕོ་ཡིན། ང་མོ་ཡིན་ཟེར་ཡོད་རེད། གཅིག་བྱས་འདི་ག་ནི་ཕྱི་ལོགས་ཐག་རིང་པོ་བལྟས་པས་ན་ང་མཐོང་གི་རེད། ཡིན་ནའི་མི་ཕར་ཕྱོགས་མི་དེ་ཡིས་ངའི་རྣམ་ཤེས་མཐོང་གི་མ་རེད། སོ་རྣམ་ཤེས་དེ་ང་རེད་མི་འདུག་ཨ། ཨོ་དེ་ཡས་རེད་མི་འདུག་ད་རྣམ་ཤེས་དེ་ཕར་བཞག་ད་ག་རེ་ལྷག་སོང་། ད་ཡོད་བསྡད་པ་དེ་ཁམས་དྲུག་མ་གཏོགས་མི་འདུག་བ། ངའི་ནང་ལོགས་ད་ཉེ་རུ་ཉེ་རུ། གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ད་ངས་སོ་སོའི་རྩ་ལ་སོ་སོའི་རྩ་ལ་ཉེ་རུ་ཉེ་རུ་ཉེ་རུ་ད་ཉེ་ཤོས་དེ་སླེབས་ཚར་སོང་། ཉེ་ཤོས་དེ་སླེབས་མི་འདུག་ཁམས་དྲུག་མ་གཏོགས་མི་འདུག་བ། ཁམས་དྲུག་ནང་ཁམས་དྲུག་ག་འདི་བད་ཁོ་བདག་དེ་རེད། བྱས་པ་ཡིན་ན། ཁམས་དྲུག་གཅིག་ཀྱང་བདག་མི་འདུག་ཨོ། ད་ཁམས་དྲུག་ནང་ཁམས་དྲུག་གཅིག་ཀྱང་བདག་རེད་མི་འདུག་ཟེར་དུས་ཙམ་པ་ལ་ང་ཚོ་གནས་བཞིའི་ནང་ལོགས་ནས་གཅིག་བྲལ་ངེས་པའི་གནས་ཟེར་ཏེ། ཁམས་དྲུག་ནང་ཁམས་གཅིག་ཀྱང་བདག་རེད་མི་འདུག་ཟེར། བདག་དང་བདག་གི་ཆ་ཤས་ཁམས་དྲུག་པོ་འདི་གཅིག་རེད་མི་འདུག་ཁམས་དྲུག་པོ་འདི་བདག་མ་རེད། ཁམས་དྲུག་པོ་བདག་མ་རེད་ཟེར་དུས་ཙམ་པ་ལ་ཁམས་དྲུག་པོ་བདག་འདི་གཅིག་རེད་མི་འདུག་ཟེར་གྱི་ཡོད་རེད་ད། འོ་འདི་གཅིག་བྲལ་ངེས་པའི་གནས་ཟེར་འདི་འགྲིག་ས་རེད། ད་གལ་སྲིད་ཁམས་དྲུག་དེ་བདག་མ་ཡིན་ན་ཁམས་དྲུག་དེ་ཕར་བཞག་ཨ་ནི་ག་རེ་འདུག་བདག་ག་རེ་འདུག་ག་ཀོ་ཅི་མི་འདུག་ད། འདི་ལས་ཟུར་དུ། ཁམས་དྲུག་ལས་ཟུར་དུ། ཟུར་དུ་ལབ་དུས་ཁམས་དྲུག་མ་ཡིན་པའི་ཁམས་དྲུག་གཅིག་བྱས། ཁམས་དྲུག་མ་ཡིན་པ་གཉིས་པ་གཅིག་དུ་མ་ཆགས་སོང་ཨ། གཅིག་ལས་མང་ང་ལ་དུ་མ་ཟེར་གྱི་རེད་བ། གཉིས་དང་གཉིས་ལས་མང་ང་ལ་དུ་མ་ཟེར་གྱི་རེད་བ། སོང་ཙང་ཁམས་དྲུག་མ་ཡིན་པའི་ཁམས་དྲུག་ལས་ཟུར་དུ། བདག་མི་འདུག་ཟུར་དུ་ལབ་དུས་དུ་མ་ཆགས་སོང་ཨ། ཁ་ནས་ཁམས་དྲུག་དང་ཁམས་དྲུག་མ་ཡིན་པ་དེ་གཉིས་གཉིས་ཀ་ལོ། བདག་རེད་མི་འདུག་ཟེར་ཙམ་པ་ལ་དུ་མ། འོ་ད་དུ་བྲལ་ངེས་པའི་གནས་ཚང་ཚར་རེད། ད་བྱས་ན་ཨ་ནི་དེ་གཉིས་མ་གཏོགས་ཕ་གི་ཡུལ་གྱི་ངོས་ནས་ད་ཡོད་པ་ནི་ཡུལ་གྱི་ངོས་ནས། ཡུལ་གྱི་ངོས་ནས་ཨ་ནི་འདི་མ་གཏོགས་མི་འདུག་བ། ཡུལ་གྱི་ངོས་ནས་ད་ཁམས་དྲུག་ཁམས་དྲུག་མ་ཡིན་པ། དེ་གཉིས་ཀྱི་ད་ཅིག་ཁ་སོ་གདམ་ཁ་རུ་འདི་གཉིས་མ་གཏོགས་མི་འདུག་བ། དེ་གཉིས་མ་གཏོགས་མེད་ཟེར། དེ་གཉིས་མ་ཡིན་མཁན་གྱི་ཡུལ་གྱི་ངོས་ནས་ཡོད་སྟངས་ཤིག་འདུག་པས་ཟེར་ན་རྩ་བ་ཉིད་ནས་མི་འདུག་ལབ་པ་ཡིན་ན་ཁྱབ་པ་ངན་པའི་གནས་སུ་ཚང་ཚར་རེད། ད་ཡུལ་གྱི་ངོས་ནས་ད་བདག་དེ་ག་པར་འདུག་བསམ་པ་ན་ཨ་ནི་ད་རྩ་བ་ཉིད་ནས་མི་འདུག་ཡུལ་གྱི་ངོས་ནས་བདག་རྩ་བ་ཉིད་ནས་མི་འདུག་ཡུལ་གྱི་ངོས་ནས། རྟོག་པས་བཏགས་པ་མ་གཏོགས་ཡུལ་གྱི་ངོས་ནས་ད་བདག་ཡུལ་གྱི་ཚུར་ད་ཉེ་ཤོས་སླེབས་ཚར་སོང་། གལ་ཏེ་སྨིག་རྒྱུའི་ཆུ་ཡོད་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར། ཉེ་ཤོས་སླེབས་ཚར་སོང་། ད་ཉེ་ཤོས་དེ་ནས་བལྟས་ཡོང་དུས་ཙམ་པ་ལ་ཨ་ནི་བདག་དེ་རྩ་བ་ཉིད་ནས་མི་འདུག་ད་དངོས་གནས་རང་འོ་འདུག་ད་འདུག་སྒོམ་རྒྱུ་རེད། ད་འདུག་བྱས་ནས་ཁམས་འཁྲུགས། ཨོ་ད། ཨོ་རེད་པ། ཁམས་འཁྲུགས། ཁམས་འཁྲུགས་ན་ཁམས་ག་འདི་བདག་དེ་རེད་ཟེར་ན། གཅིག་ཀྱང་ཁམས་གཅིག་ཀྱང་བདག་མ་རེད། སྐྱེས་བུ་བསམ་མིན་ཞོ་ད་ཚིག་སྐྱོར་རེད་པ། སྐྱེས་བུ་བསམ་ག་ལེ་ག་ལེ་སྐྱོར་འགྲིག་རེད་པ། སྐྱེས་བུ་བསམ་མིན། ཆུ་མ་ཡིན། མེ་མིན། རླུང་མིན། ནམ་མཁའ་མིན། རྣམ་ཤེས་མ་ཡིན། འོ་ཞེས་རྣམ་ཤེས་མ་ཡིན་ཟེར། ད་ཁམས་འཁྲུགས། ཡང་ཚང་མ་སྡོམ་པ་དེ་རེད་པས་ཟེར་ན་སྡོམ་པ་དེ་མ་རེད་རེད་པ། སྡོམ་པ་དེ་མ་རེད། དེ་ནང་ལོགས་ལ་ག་ནས་བདག་ཟེར་ཚང་མ་ལ་ཁྱབ་བསྡད་མཁན་ཅིག་ཁྱད་མི་འདུག་པ། ཁོ་རང་ཚོ་འཁྲུགས་ལོགས་ཀ་བསྡད་བསྡད་ཡོད་རེད་པ། སྡོམ་ནས་ལོགས་ཀ་བསྡད་བསྡད་ཡོད་རེད། ཁ་བྲལ་ནས་ལོགས་ཀ་བསྡད་བསྡད་ཡོད་རེད། རེད་པ། འོ་ད་སྡོམ་དེ་ང་རང་ཚོ་ཐག་རིང་མོ་བལྟས་རྡོག་རྡོག་རེ་མཐོང་བ་རེད་མ་གཏོགས་ཕ་གི་མཐིལ་ལྟ་བ་ན་ཁོ་རང་ཁོ་ལོགས་ཀ་བསྡད་བསྡད་ཡོད་རེད། ལོགས་ཀ་བསྡད་པ་ཙང་འདི་ནང་ལོགས་གཅིག་ག་བདག་ཟེར་ཅིག་ཚང་མ་ལ་ཁྱབ་བསྡད་མཁན་ཅིག་ཁྱད་ཡོད་མ་རེད། མེད་པ་ཡིན་ཙང་། སྐྱེས་བུ་བསམ་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་རྣམ་ཤེས་མ་ཡིན་ཀུན་མིན་ན། ཀུན་མིན་ན་ཟེར་དུས་ཁམས་དྲུག་ཆ་ཚང་སྡོམ་བཞག་པ་འདི་ཡས་ཀུན། ཁམས་དྲུག་ཁམས་དྲུག་ཆ་ཚང་སྡོམ་བཞག་པའི་ཀུན། ཀུན་ཟེར་དུས་ཁམས་དྲུག་ཀུན། ཚང་མ། འོ་སྡོམ་བཞག་པ་དེ་ཡང་བདག་མ་རེད། འོ། ཀུན་མིན་ན། དེ་ལས་གཞན་དུ་སྐྱེས་བུ་གང་། ད་ཡང་འདི་དྲུག་ཕར་བཞག་དེ་ལས་ཟུར་དུ་བདག་འདུག་ཟེར་ན། དེ་ལས་ཟུར་དུ་ཡང་ཁྱད་མི་འདུག་དེ་ལས་གཞན་དུ་སྐྱེས་བུ། དེ་ལས་གཞན་དུ་སྐྱེས་བུ་གང་། དེ་ལས་གཞན་དུ་བདག་གང་། སྐྱེས་བུ་དང་བདག་གཅིག་པ་རེད་པ། དེ་ལས་གཞན་དུ་སྐྱེས་བུ་གང་། ཨོ་འདུག་བྱས་ནས་འདུག་བྱས་ནས་འདུག་བྱས་ནས་འདི་ན་ད་བདག་འདི་ཡལ་འགྲོ་སོང་ཨ། བདག་འདི་ཡལ་སོང་། ད་བདག་འདི་རྙེད་མ་ཐུབ་རེད། རྙེད་མ་ཐུབ། རྙེད་པ་མ་རྙེད་པ་ཙམ་དུ་མ་ཟད་བདག་འདི་ཕ་གི་ནས་མེད་པ་ད་ཧ་གོ་རེད་ད། ཡུལ་ལ་ཕར་ཉེ་བོ་ཞུ་མ་ཐེབས་པའི་སྐབས་ལ་བདག་དེ་ཕ་གིའི་ཡུལ་གྱི་ངོས་ནས་མེད་བསྡད་པ་དེ་གསལ་པོ་ཞུ་ཆགས་རེད། འོ་འདི་ག་ན་སྐོམ་རྒྱག་ནས་ཞུ་རེད་ད། ད་ག་རང་ག་ཞུ་རེད། འོ་ད་འདི་གཅིག་རེད། འོ་འདུག་འདི་གཅིག་དགོངས་པ་ཞུ་ད་འདི་གཅིག་འོ་འདུག་ཤེས་ནས། འོ་ད་འདུག་འདི་ག་ལ་མཉམ་པར་བཞག་པའི་སྐབས་ལ་ཨ་ནི། འོ་རེད། སྟོང་ཉིད་ནམ་མཁའ་ལྟ་བུའི་མཉམ་བཞག་ཟེར་བ་ད། སྟོང་ཉིད་ནམ་མཁའ་ལྟ་བུའི། ཨོ་ཀེ། ནམ་མཁའ་ལྟ་བུའི་རེད་བ། ད། འོ་རེད་ད་མར་དགོངས་དག་འོ་རེད་འདི་ཁ་སུ་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར་བ་ད། ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར་བ་ད་འདི་མཉམ་པར་བཞག་དུས། ནམ་མཁའ་ལྟ་བུའི་སྟོང་པ་ཉིད་ལ་མཉམ་པར་བཞག་པ་ཟེར་ད། མཉམ་བཞག་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད། འོ་ད། འདི་ག་ལ་མཉམ་པར་བཞག་ད་ག་ན་ཡུལ་གྱི་ངོས་ནས་ད་བདག་འདི། གཏན་ནས་མི་འདུག་ཟེར་ད། འོ་ད་ངས་ནམ་རྒྱུན་མཐོང་བསྡད་པའི་འཁྲུལ་བཞག་ཡུལ་ངོས་ནས་རྩ་བ་ཉིད་ནས་མི་འདུག་ཟེར་བ་དེ་ག་འདུག་མཉམ་པར་བཞག་ད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ཟེར་དེར་ད་འདི་འོ་འདུག་བྱས། འདི་ནས་ཡ་ཟེར་ནས་ད་འདི་ག་ག་ཅན་མཉམ་པར་བཞག་ས་ནི་ཡ། མཉམ་བཞག་ནས་བཏང་བྱས་ནི་ཡང་ང་དེ་ཡ་སླེབས་ཏེ་ང་རང་རང་སླེབས་ཏེ་ག་རེ་འོ་ད་འདི་ག་རེ། ཡུལ་གྱི་ངོས་ནས་ཡུལ་ཁོ་རང་ངོས་ནས་མེད་པ་དེ་ཐག་ཆོད་ཚར་ད། ད་ཚུར་ཡུལ་ཅན། ཡུལ་ཅན་ལ་ཡང་གཅིག་ཤར་ཡོང་དགོས་རེད། ཡང་ཁོ་བདག་ཅིག་མཐོང་ཡོང་དགོས་རེད། ད་མཐོང་ཟེར་དུས་སྣང་ཟེར་དུས་ར། སྣང་ཡོང་དགོས་རེད་བདག་དེ། ད་སྣང་བ་ཡིན་ཙང་ཡུལ་ངོས་ནས་མི་འདུག་ད་སྣང་ཙམ་རེད་ཤག་སྣང་བ་ཙམ། སྣང་བ་ཙམ་མ་གཏོགས་ཡུལ་ངོས་ནས་མི་འདུག་ཟེར། ཨོ་ད་དེ། ཨོ་ད་དེ་འདྲ་ཞིག་སྣང་ཙམ་རེད་ཤག་ཟེར་ད་སྒྱུ་མ་ནང་བཞིན་སྒྱུ་མ་སུས་སྣང་གི་ཡོད་རེད་བ། སྒྱུ་མ་སྣང་གི་ཡོད་རེད་དེ། ཡིན་ནའི་སྒྱུ་མ་ཕར་མཛུབ་བཙུགས་པ་རེད་དུས་མེད་པ་ཧ་གོ་གི་ཡོད་རེད་བ། ཡུལ་ཁོ་ནས་མེད་པ་དེ་ཧ་གོ་གི་ཡོད་རེད། དེ་ཡིན་པ་ཡིན་ཙང་སྣང་ཙམ། ཨོ་ད་དེ་ལ་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཟེར་བ་ད། འདི་ག་ལ་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཟེར། ཨོ་ད་འདི་སྒོམ་རྒྱག་སྟངས་ད་འདིར་ད་སྟོང་ཉིད་སྒོམ་སྟངས་བཤད། ད་འདི་མ་ཏོག་ཙམ་ཞིབ་དཔྱད་དགོས་ཡོད་རེད། ད་སྟོང་པ་ཉིད་དངོས་ནས་ཞིབ་ཚགས་པོ་ཐེག་དགོས། ད་ཞིབ་ཚགས་པོ་ཐེག་གི་ཡིན་ན་ནི་ཏོག་ཙམ་འདི་ཡོད་རེད། ངས་འདི་འོང་རེད། ཏོག་ཙམ་ང་ངེས་པར་དུ་ཞུ་གི་ཡིན། ད་འདི་ག་རེ་ཟེར་དུས་འདི་ནང་ལོགས་ལ་ད་འཛིན་གྲྭ་ཚུགས་མཁན་ནང་ལོགས་ད་ངས་ངོ་ཤེས་པའི་ནང་ལོགས་ལ་ཡང་ཅིག་སློབ་སྦྱོང་ད་ལྟ་རྒྱུན་རིང་པོ་གནང་མཁན་དེ་འདྲ་ཡོད་རེད། སློབ་སྦྱོང་སྤུས་དག་པོ་གནང་མཁན་དེ་འདྲ་ཡོད་རེད། འོ་སོ་ཁོ་རང་ཚོ་ཡང་ཅིག་ཆ་ཅན་འདྲ་བོ་ཅིག་རགས་པ་འདྲ་བོ་བཤད་བཞག་ན་འགྲིག་མི་འདུག་ཏོག་ཙམ་ཕྲ་ཙམ་ཞུ་གི་ཡིན། ད་དེ་ནས་ཡང་ད་ལྟ་གཞི་ནས་ཅིག་ནང་ཆོས་དུ་སློབ་སྦྱོང་གསར་པ་གནང་གི་ཡིན་པ་ཡིན་ནའི་ད་ལྟ་ངས་ཏོག་ཙམ་ཕྲ་ཞུས་པ་ཡིན་ནའི་འདི་གནོད་གལ་ཡོད་མ་རེད། ཡིན་ནའི་ཡང་རྣམ་པ་ཚོས་འདི་དགོངས་པ་བཞེས་སྟངས་ཁྱད་པར་ཞུ་འདུག་བ། ཨ་ཕོ་ད་དེ་ཁྲག་ལ་ད་ངས་ཅེས་གོ་གི་མི་འདུག་དེ་འདྲའི་ཁག་པོ་ཡོད་རེད་དྲན་མ་སོང་བསམ་པ་དེ་འདྲའི་དགོངས་པ་བཞེས་སྟངས་གཅིག་འདུག་བ། ཡང་དགོངས་པ་བཞེས་སྟངས་གཅིག་ལ་བྱས་པ་ན་ཨ་ཕོ་ང་བསོད་ནམས་ཆེ་ལ། འོ་ད་མི་ཚོ་ད་ལྟ་བར་ལོ་འདི་ག་ཙམ་མང་པོ་ཞིག་སློབ་སྦྱོང་བྱས་ནས་ད་ཁོ་ཚོ་ལ་གཞི་ནས་དེ་སྟོང་ཉིད་སྐོར་གནས་ཚུལ་ཕྲ་མོ་དེ་འདྲ་ཏོག་ཙམ་གོ་ཡ་རག་གི་ཡོད་རེད། ཁོ་ཚོ་སློབ་ཏོག་འདི་ག་ཙམ་མང་པོ་ཞིག་དཀའ་ལས་བརྒྱབ་རེད། ང་ཁེ་གོ་ཞིག་དཀའ་ལས་བརྒྱབ་མ་བ་ལམ་སང་ཅིག་ཨམ་ཅོག་ཉན་ཡ་རག་གི་འདུག་བསམ་པ་རེ་བྱས་ནས། འོ་འདུག་བྱས་ནས་ཨ་ཙི་ད་ད་ལྟ་མ་ཤེས་པ་ཡིན་ནའི་ངས་ད་ལྟ་ཤེས་ལམ་སང་ཤེས་རེ་བ་རྒྱག་ཡ་ག་བ་ཡོད། ཁོ་ཚོ་ངའི་ངོ་ཤེས་པ་ཚོ་འདི་ངོ་ཤེས་པ་དང་ཁོ་རང་ཚོ་མང་པོ་ཅིག་བས་ཁོ་ད་ལྟ་བར་སློབ་སྦྱོང་བྱས་ཞུ་ལོ་10 15 20 30། དེ་འདྲའི་སློབ་སྦྱོང་བྱས་ཤིང་ཁོ་རང་ཚོས་དེ་འདྲའི་ཞིག་ནི་དཀའ་ལས་བརྒྱབ་ནས་ད་ད་ལྟ་དེ་སྟོང་ཉིད་ཐོག་ལ་བལྟས་གནས་སྟངས་དེ་ག་ཚོད་གནས་ཚུལ་ཕྲ་མོ་དེ་འདྲའི་གནད་འགག་ཕྲ་མོ་དེ་འདྲའི་དེ་འདྲའི་ཁོ་རང་ཚོ་ལོ་མང་པོ་དཀའ་ལས་བརྒྱབ་ནས་ད་ལྟ་གཞི་ནས་རག་གི་ཡོད་རེད། ང་བས་ཐོག་ད་ལྟ་བས་ལོ་གཅིག་ཡང་འགྲོ་གི་ཡོད་མ་རེད། ལམ་སང་དེ་འདྲའི་གོ་སྐབས་ངའི་གོ་སྐབས་རག་པ་ད་ང་བསོད་ནམས་ཆེན་པོ་ཡིན། ལམ་སང་ཤེས་ད་ངའི་རེ་བ་རྒྱག་ཡ་ག་བ་ཡོད། ཡིན་ནའི་ཨ་ལས་གོ་བ་དེ་ང་བསོད་ནམས་ཆེན་གོ་ཡའི་གོ་སྐབས་རག་པ་དེ་ང་བསོད་ནམས་ཆེན་པོ་ཡིན། ད་ངའི་གི་དམིགས་ཡུལ་ངའི་གི་ཕྱོགས་ནས་བྱེད་དགོས་དེ་ག་རེ་རེད། ངའི་ངོ་ཤེས་པ་ཚོས་ད་ལོ་འདི་དཀའ་ལས་བརྒྱབ་པ་ནང་བཞིན་ང་ཡིན་པ་ཡིན་ནའི་ཨ་ནི་བརྟག་ཐུབ་པ། འོ་ད་ཅིག་ཁ་སུ་ཁུངས་འཁྱོལ་བ། བརྟག་ཐུབ་པ། འོ་ད་མུ་མཐུད་ནས་སློབ་སྦྱོང་བྱས་ཏེ་ད་ག་བར་ཐུག་པ་ཡིན་ནའི་ག་རེ་ངའི་སློབ་སྦྱོང་འདི་འཕྲོ་མ་བཞག་བསམ་པ་རུ་ཅིག་འོ་དེ་འདྲའི་ཅིག་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད། ད་དགོངས་པ་བཞེས་སྟངས་ཁྱད་པར་འདུག་ཨ། ད་ང་བས་ཐུག་ལམ་སང་ཁོ་རང་ནས་འདོད་ཐག་ཐུང་ཐུང་བྱས་བྱས། འདོད་ཐག་ཐུང་ཐུང་ལམ་འདི་ར་ང་ཚོ་མི་ས་ཨག་ས་ར་བ་བྱས་བྱས། ཏེས་སློབ་སྦྱོང་ལ་དབྱིངས་ར་བ་བྱས་བྱས་ཨ་ནི་ལམ་སང་ཁོ་རང་ནས་ཏེས་ཁ་པོ་ལམ་སང་ཁོ་རང་ནས་ཨ་པོ་ཁ་ལ་ལམ་སང་རྒྱུག་ཤ་སེམས་ཤུགས་ཆག་ཆོག་ཆོག་འོ་འདི་འདོད་ཐག་ཐུང་ཐུང་ཟེར་དེ་འདྲའི་གནང་རྒྱུ་ཡོད་མ་རེད། འོ་ད་པད་ཕུགས་རྒྱང་རིང་པོའི་རྩིས་རྒྱག་དགོས་རེད་བ། ཕུགས་རྒྱང་རིང་པོའི་རྩིས་རྒྱབ་བྱས་དཔེ་རེ་ང་རང་ཚོ་ཨ་ནི་ཅིག་ག་སུ་རེད། དེ་ཚོགས་འདུ་ཆུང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 ་ད་ང་ཚོ་སླེབས་ཀྱི་རེད་བ། ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ད་སྐྱེས་བུ་དམ་པ་འོ་དེ་ཚོའི་གི་ཚོགས་འདུ་ནང་ལ་ཁྱེད་རང་དམིགས་བསལ་གྱི་གོ་སྐབས་ཅིག་རྐུབ་བཀྱག་ཅིག་རག་པ་ན། ད་འདི་གི་ཁོ་རང་ཚོ་གྲོས་བསྡུར་བས་རྙོག་དྲ་གྲོས་བསྡུར་བས་ཞུ་ཞིབ་ཚགས་པོ་དེ་གནང་གི་རེད། ང་ཚོ་རྩ་བ་ཉིད་གོ་གི་མ་རེད་དེ། ཡིན་ན་ང་ཚོ་བསོད་ནམས་ཆེན་པོ་ཡིན་དྲན་གྱི་རེད་བ། དེ་མི་སུ་མི་འཛམ་བུ་གླིང་ན་དུང་ཕྱུར་བས་ཁོ་70ལྷག་ཙམ་ཡོད་རེད། དེ་ཚོ་ལ་གོ་སྐབས་རག་ང་ལ་དེ་འདྲ་ཞིག་གོ་སྐབས་ཅིག་ང་མི་ཐེབས་ཆག་ཅིག་གོ་སྐབས་རག་སོང་། དེ་ངས་དོན་དག་གོ་མ་ཚོད་པས་ནས་ང་བསོད་ནམས་ཆེ་བ་ལ་བསམ་པ་རུ་ཞིག་དང་སེམས་ལ་དགའ་བ་སྐྱེ་གི་རེད་བ། འོ་དེ་ནང་བཞིན་བྱས་ནས་ད་སྟོང་པ་ཉིད་སྐོར་ངས་གནས་ཚུལ་ཕྲ་མོ་དེ་ལ་བལྟས་སུ་ཞུས་པའི་སྐབས་ལ་རྣམ་པ་ཚོ་ལྷག་པར་དུ་གསར་པ་ཚོ་སེམས་ཤུགས་ཆག་རྒྱུ་ཕར་བཞག་ནས་འདི་གོ་སྐབས་ཡིན་དགོངས་རོགས་བྱེད་དང་ངས་ད་དཔེ་འདི་ག་ནས་ཐོས་བསམ་སྒོམ་གསུམ་བྱས་ཏེ་སྟོང་པ་ཉིད་ཐོག་ཐོས་བསམ་སྒོམ་གསུམ་བྱས་ཏེ་ངས་གོ་སྐབས་མ་ཤོར་བ་བྱས། ངས་ག་འདྲས་བྱས་ནས་ངས་འཕྲོ་འབད་དགོས་ཅི་ག་སུ་རེད། མཇུག་སྐྱེལ་ཁུངས་འཁྱོལ་བ་ཅིག་བྱས་དགོངས་རེ་བ་ཞིག་འོ་དེ་འདྲས་གནང་རོགས་གནང་། འོ་འདུག་མུ་མཐུད་ནས་སློབ་སྦྱོང་གནང་བ་ཡིན་ན། ད་ལོ་གཉིས་གསུམ་བཞི་ལྔ་ལོ་ལྔ་ནང་ལོགས་ད་སློབ་སྦྱོང་ཡག་པོ་ཞིག་གནང་བ་ཡིན་ན། ལོ་བཞི་ལྔ་ནང་ལོགས་ལ་སྟོང་ཉིད་གལ་ཆེན་མགོ་ཚོས་འགྲོ་གི་རེད། སྟོང་ཉིད་མགོ་ཚོས་འགྲོ་གི་རེད། ཨ་ནི་ཅིག་སྟོང་ཉིད་སྒོམ་ཡ་ཅིག་ད་སྟོང་ཉིད་ངོ་མ་རྟོགས་རེད་རྟོགས་མ་རེད་ཟེར་ན་ནི་སོ་སོའི་བསོད་ནམས་དང་དེ་འདྲའི་ཆ་རྐྱེན་མང་པོ་ཅིག་ལ་ལྟོས་བསྡད་ཡོད་རེད། ད་ཅིག་ག་ན་སྟོང་ཉིད་མགོ་ཚོས་ཀྱི་རེད་པས། མགོ་ཚོས་ཀྱི་རེད། 100%མགོ་ཚོས་ཀྱི་རེད། མགོ་ཚོས་པ་མ་ཟད་འདི་ཅིག་སྟོང་ཉིད་ཅིག་བསམ་སྒོམ་ཞིག་རྒྱག་ཡོང་དུས་ཙམ་པ་ལ་ལུས་ཀྱི་བར་དུ་ལུས་ཀྱི་ད་གྲང་ཆུ་ཆུ་རུ་ཆགས་ཡ་ར་བ་དེ་འདྲ་ཚོར་བ་ཏན་ཏན་སྐྱེ་གི་རེད་ད། འོ་དེ་འདྲ་བྱས་ཨ་ནི་འདིའི་ཐོག་ནས་སོ་སོ་གདེང་ཚོད་ནས་སླེབས་ཀྱི་རེད། འོ་ད་སྟོང་ཉིད་འདི་ངས་ཏོག་ཙམ་སྒོམ་པ་ཡིན་ན་དངོས་གནས་ཉོན་མོངས་དེ་ཚོ་ད་འགག་འགྲོ་ས་རེད་བསམ་པ་ར་བ་ཅིག་ན། འོ་ད་ངས་སྟོང་ཉིད་འདི་ཏོག་ཙམ་སྒོམ་པ་ཡིན་ན་ད་སེམས་ན་མ་སྐྱིད་པ་དེ་ལམ་སང་འགག་འགྲོ་ས་རེད་བསམ་དེ་འདྲའི་གི་གདེང་ཚོད་ད་ཏན་ཏན་སླེབས་ཀྱི་རེད། འདི་སླེབས་ཀྱི་རེད། ད་རྟོགས་མ་རྟོགས་ཟེར་ལ་ནི། ཨ་ནི་ཡང་སོ་སོའི་བསོད་ནམས་ཀྱི་རྒྱབ་འཁྱོག་དགོས་ཡ་ད་དེ་འདྲ་མང་པོ་ཡོད་རེད་ད་རོ། འོ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་མ་གཏོགས་ང་རང་ཚོ་དེ་ཐོས་བྱུང་དང་རྟོགས་ལབ་དུས་བསམ་བྱུང་རིམ་པའི་སྒང་སླེབས་རེད་བ་ད། བསམ་བྱུང་རིམ་པའི་ཐོས་པ་བསམ་པ་སྒོམ་པ་བྱས་ནས། ད་ཐོས་བྱུང་ཤེས་རབ་བསམ་བྱུང་ཤེས་རབ་སྒོམ་བྱུང་ཤེས་རབ་བྱས་ནས། རིམ་པ་གསུམ་ནང་ལ་བསམ་བྱུང་ཤེས་རབ་ནས། བསམ་བྱུང་ཤེས་རབ་ལ་མྱོང་བ་དེ་བསམ་བྱུང་ཤེས་རབ་ཀྱི་ཚད་ལོངས་ཡོད་དུས་སྟོང་ཉིད་རྟོགས་འགྲོ་གི་ཡོད་རེད། ད་འདིའི་གོང་ལ་ཨ་ནི་ག་ན་གོ་བ་ཆགས་ཀྱི་རེད། གོ་བ་ཆགས་པའི་རྐྱེན་གོ་བ་ཆགས་པ་ཙམ་དུ་མ་ཟད། སེམས་ནང་ལ་སྐྱིད་སྣང་ཡོང་ཡ། སེམས་ནང་གདེང་ཚོད་སླེབས་ཡ། ཨ་ནི་ཅིག་སོ་སོའི་གི་ལམ་སང་ཁོ་རང་འཕྲལ་དུ་ཅིག་སེམས་མ་སྐྱིད་པ་ལམ་སང་མར་འཇགས་འགྲོ་ཡ་རེད་པ་དེ་འདྲ་དང་། ཨ་ནི་ཉོན་མོངས་རབ་ཟེར་བྱས་ནས་ཡུལ་གྱི་ཉོན་མོངས་རབ་ཏོག་ཙམ་སྐྱེས་བསྡད་ན་སྟོང་ཉིད་སྒོམ་པའི་ལམ་སང་ཉོན་མོངས་ལྷིང་མར་འཇགས་འགྲོ་ཡ་དེ་འདྲའི་ཉམས་མྱོང་སྐྱེ་གི་རེད། ད་དེ་100%སྐྱེ་གི་རེད། སྟོང་ཉིད་མ་རྟོགས་གོང་ནས་དེ་འདྲའི་ཉམས་མྱོང་སྐྱེ་གི་རེད། འོ་འདུག་སེ། འོ་ད་དེ་ཡང་འདིར་ད། སློབ་སྦྱོང་མུ་མཐུད་ནས་བྱས་ནས་ད་ག་ན་རྟགས་ཐུབ་པ་འདུག་གནང་ཐུབ་པ་ཡིན་ན། དེ་མེད་པ་བྱས། ཅིག་ང་ཚོ་མི་ཚེ་ལམ་སང་ཁོ་རང་འདོད་ཐག་ཐུང་ཐུང་བྱས་བྱས་ད་ལྟ་ད་ལྟ་རང་བས་ཤེས་པ་ཁ་ཤས་དེ་འདྲ་ཡོང་གི་འདུག་བ། འདོད་ཐག་ཐུང་ཐུང་ཞེ་པོ་བྱས་བྱས་ད་ལྟ་རང་ང་ཚང་མ་ཤ་ད་མི་ཚེ་ཐུང་ཐུང་ཞེ་པོ་ད་ལྟ་རང་ཤེས་འོ་ས་ག་བ་ཡོང་ར་ནི། ད་ ད་ལྟ་རང་འབད་ཐུབ་ར་ང་འབད་མི་ཚེ་ཐུང་ཐུང་རེད་ཤག་ང་PhD་ད་ལྟ་ར་བྱེད་དགོས་ཡོད། ད་ལྟ་ར་ཐོན་དགོས་ཡོད་བསམ་གྱི་ཡོད་ན་ལོ་གཅིག་ནང་PhD་ཐོན་དགོས་ཟེར་ན་མི་ཚོ་དེ་ད་ཡ་མཚན་ལ་དྲན་གྱི་རེད་བ། འོ་དེ་ནང་བཞིན་ལམ་སང་ང་ད་ད་ལྟ་སྟོང་ཉིད་ཚང་མ་ང་ད་ལྟ་ར་བྱེད་དགོས་བསམ་གྱི་ཡོད་ན་ཡང་འདི་མ་ཡོང་བའི་རྟགས་རེད། ཡང་ཅིག་མ་འོངས་པ་འཕྲོ་བཅད་ཡག་གི་རྟགས་རེད། ད་འདི་སྔོན་མ་གི་ག་རེ་སྐྱེས་བུ་དམ་པ་ཅིག་ད་ལྟ་ཅིག་དངོས་གནས་རང་སྐྱེས་བུ་དམ་པ་བས་རི་ཁྲོད་བཞུགས་མཁན་སྐྱེས་བུ་དམ་པ་དེ་འདྲས་ཀྱི་འོ་དེ་འདྲས་དེ་བཀའ་སློབ་འདུག་ཨ། ད་ཅིག་ཉམས་མྱོང་ད་ལྟ་ད་ལྟ་ཉམས་མྱོང་ཐོན་ཡག་གི་རེ་བ་བརྒྱབ་བསྡད་མཁན་འདི་ཚོ་ག་རེ་རེད། ཨ་ནི་ཉམས་ལེན་གྱི་འཕྲོ་བཅད་ཡག་གི་བས་ཅིག་རྟགས་མཚན་རེད། དེ་འདྲས་བཀའ་གནང་གི་འདུག་ཨ། འོ་དེ་ཚོ་དགོངས་པ་བཞེས་རོགས། ད་ངས་རྙོག་དྲ་ཚ་པོ་གཅིག་ཞུ་གི་ཡིན། ད་རྙོག་དྲ་ཚ་པོ་ཡིན་པ་ཅིག་ད་གལ་ཆེན་པོ་ཞེ་པོ་ཅིག་རེད། ད་སྟོང་པ་ཉིད་ཟེར་ཙམ་དངོས་གནས་རང་སྟོང་པ་ཉིད་བློར་འཆར་གྱི་ཡོད་རེད་འཆར་གྱི་ཡོད་མ་རེད་ཟེར་སྐད་ཆ་དེ་འོ་ད་འདི་འདི་ཡོང་པ་ལ་ཨ་ནི་ང་རང་ཚོ་ཅིག་སློབ་སྦྱོང་གཅིག་གལ་ཆེན་པོ་རེད། འདི་ངས་ངེས་པར་ཅིག་ཞུ་གི་ཡིན། བརྗོད་བྱ་གཅིག་འོ་ད་འདི་ག་རེ་ཟེར་ན། ངོ་བོ་དང་ལྡོག་པ་ཟེར་གྱི་ཡོད་རེད། ད་འདི་ངོ་བོ་དང་ལྡོག་པ་ཟེར་ནས་འདི་རྣམ་གཞག་ཅིག་ཡོད་རེད། ངོ་བོ་དང་ང་ན་རོ་ངོ་བ་ན་རོ་བོ་ངོ་བོ་བྱས། ལ་ད་ད་ད་ན་ལྡོག་ག་ལྡོག་ལྡོག་པ་བྱས། ངོ་བོ་དང་ལྡོག་པ་བྱས། ད་ཨིན་ཇི་ནང་བྱས་པ་ན་entities and isolates་ལབ་ཀྱི་རེད། ད་ང་ཨིན་ཇི་ཚིག་བེད་སྤྱོད་བཏང་མེད། ངོ་བོ་དང་ལྡོག་པ་བྱས། འོ་ད་འདི་གལ་ཆེན་པོ་རེད། ད་འདི་བཤད་གནད་འགག་འོ་ད་ངོ་བོ་དང་ལྡོག་པའི་རྣམ་གཞག་གཅིག་ཡོད་རེད། ད་དེ་ནས་གཉིས་པ་དེ་ལ་ཨ་ནི་དགག་པ་དང་སྒྲུབ་པ་ཟེར་རྣམ་གཞག་གཅིག་ཡོད་རེད། དགག་པ་དང་སྒྲུབ་པ་ཟེར་རྣམ་གཞག་གཅིག་ཡོད་རེད། ད་དགག་པ་དེ་ལ་ཡང་། དགག་པ་ད་ད་ལམ་སང་འདི་ངས་འགྲེལ་བཤད་མ་ཞུས་པ་ལ་དེ་འདྲ་ངོ་བོ་ཟེར་ག་རེ་ལྡོག་པ་ཟེར་ག་རེ་མཁྱེན་གྱི་མ་རེད། ཐུགས་ཁྲལ་མ་གནང་རོགས་གནང་། ད་ཡང་དགག་པ་དང་སྒྲུབ་པ་གཉིས་བྱས། དགག་པ་དང་སྒྲུབ་པ་གཉིས་བྱས། ད་དགག་པ་དེ་ལ་ཡང་ནང་གསེས་གཉིས་བྱས་ནས་མེད་དགག་དང་མ་ཡིན་དགག་ཟེར་གཉིས་བྱེད་ཀྱི་རེད། འོ་འདི་རྣམ་གཞག་ཚང་མ་མཁྱེན་དགོས་རེད། འདི་རྣམ་གཞག་དེ་མཁྱེན་ཚར་བས་ན་དེ་ཚོ་ཡག་པོ་ཅིག་མཁྱེན་པ་ཡིན་ན། ཨ་ནི་དེ་ནས་སྟོང་ཉིད་སྒོམ་པའི་སྐབས་ལ་ད་སྟོང་ཉིད་ཇི་མ་ཇི་བཞིན་རྟོགས་ཡོད་རེད་རྟོགས་ཡོད་མ་རེད་དེ་འདྲའི་དེ་རྙོག་དྲ་ཚ་པོ། ད་ང་རང་ཚོ་གྲྭ་ས་ཁག་ལ་ཡིན་པ་ཡིན་ན། ད་གྲྭ་ས་ཁག་ལ་སློབ་སྦྱོང་གནང་བྱས་ཕལ་ཆེར་ད། ཁ་སུ་རེད། ད་ཐོག་མར་བསྡུས་གྲྭ་སྦྱངས་པ་ནས། བསྡུས་གྲྭ་སྦྱངས་པ་ནས་བཟུང་བྱས་ནས་ཡ་གི་དགེ་བཤེས་བཏང་བཏང་བར་དུ་བྱས་པ་ཡིན་ན་ལོ་ཕལ་ཆེར་16 17 18་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་ཡང་བཤད་གྲྭ་ཁག་འགའ་ཤས་ལ་བྱས་པ་ཡིན་ན། བཤད་གྲྭ་ཁག་འགའ་ཤས་ནང་བྱས་པ་ཡིན་ན་ལོ་9་སློབ་སྦྱོང་གནང་ཡ་འདྲ་པོ་དེ་འདྲ་དང་དེ་འདྲ་ཡོང་གི་འདུག་བ། ཡང་འགའ་ཤས་ལ་ཡང་དུས་ཚོད་ཐུང་ཐུང་རེད། ད་ལོ་5་མ་གཏོགས་མེད་དེ་དེ་འདྲ་ནས་མཁན་པོ་ཆགས་འགྲོ་དེ་འདྲ་ཡོང་གི་འདུག་བ། ད་གྲྭ་ས་ལ་ཡིན་པ་ཡིན་ན་གང་ལྟར་ལོ་18 19་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། འོ་འདི་རེད་བཏང་བྱས་ཨ་ནི་གཞི་ནས་ཨ་ནི་དགེ་བཤེས་ཐོན་ཡ་རེད་བྱུང་གི་རེད་བ་ད། འོ་ད་ངས་ཞུ་དགོས་དེ་ག་རེ་ཟེར་གི་ཡིན་ན་དེ་འདྲས་ད་འདི་སྐབས་ལ་ཅིག་དེ་འདྲ་ཞིག་སློབ་སྦྱོང་དེ་ཚོ་དཔེ་ཞིབ་ཚགས་པོ་གནང་གི་ཡོད་རེད། འོ། དེ་ཚོ་ད་ག་ད་ནི་ངོ་བོ་དང་ཨ་ནི་ལྡོག་པ་རྣམ་གཞག་གཅིག་བྱས། དེ་ནས་དགག་པ་དང་སྒྲུབ་པ་གཅིག་བྱས། ད་དགག་པའི་ནང་ལ་བྱས་པས་ན་ནི་མེད་དགག་དང་མ་ཡིན་དགག་འོ་དེ་ཚོ་ཡག་པོ་ཅིག་མཁྱེན་པ་ཡིན་ན། ཡག་པོ་ཅིག་མཁྱེན་བྱས་ཨ་ནི། སྟོང་ཉིད་སྒོམ་པའི་སྐབས་ལ་བེད་སྤྱོད་བཏང་གནང་བ་ཡིན་ན། ཨ་ནི་ཅིག་ག་ཚོད་རེད་དྭངས་གསལ་བྱེད་ཡག་གི། སྟོང་པ་ཉིད་དྭངས་གསལ་བྱེད་ཡག་གི། སྟོང་པ་ཉིད་དངོས་གནས་ཁོ་བློར་འཆར་གྱི་ཡོད་རེད་འཆར་གྱི་ཡོད་མ་རེད། ད་འཆར་བའི་ཕྱོགས་ལ་ཉེ་རུ་ཕར་བཏང་ཡག་གི། འོ་འདི་གི་ཆ་རྐྱེན་ཆགས་བསྡད་ཀྱི་ཡོད་རེད། འོ་ཡ། ད་འདུག་སེ། ངོ་བོ་དང་ལྡོག་པ་ཞེས་རྣམ་གཞག་འདི་ཡིན། ད་ངོ་བོ་དང་ལྡོག་པ་ཞེས་རྣམ་གཞག་འདི་ཚོ་འདི་ཡོད་མ་རེད། ད་ལམ་སང་འོ་ཅིག་རྣམ་གཞག་ཅིག་ཨ་ཕ་སེམས་ལམ་སང་ཁོ་སྤྲོ་སྣང་སྐྱེ་མཁན་ཡོད་མ་རེད། རྙོག་དྲ་ཚ་སུ་ཡོད་རེད། རྙོག་དྲ་ཚ་སུ་ཡོད་པ་ཡིན་ཙང་ཨ་ནི་ཅིག་བཟོད་བསྲན་རེ་གནང་དགོས་ཡོད་རེད། ཏོག་ཙམ་སྡུག་རུས་སྐྱོན་དགོས་ཡོད་རེད། ཨ་ནི་ཏོག་ཙམ་ཅིག་ག་འདུག་ཟེར་ད་ག་ནས་ངས་ད་རིང་འགོ་མ་ཚུགས་ནས་ངས་མུ་མཐུད་ནས་ངས་ཁ་ནས་ཐེངས་མ་གཉིས་གསུམ་བཞི་ལྔ་ཅིག་གསན་སྐྱོང་། གཅིག་གསན་གཉིས་གསན་འོ་ཡང་སེ་ཡང་སེ་དུ་གསན་སྐྱོང་སྐྱོན་པ་ཡིན་པས་ན། ཏན་ཏན་རང་ནམ་ཞིག་པ་གྲུབ་ཐོབ་སངས་འགྲོ་གི་རེད། མགོ་ཚོས་འགྲོ་གི་རེད། འོ་འདི་ཅིག་གནང་རོགས་གནང་། ད་གྲྭ་ས་ཁག་ལ་ཡིན་པ་ལོ་18་དུ་བཏང་གི་ཡོད་ར། 18་ག་འདྲས་བཏང་གི་ཡོད་ར་བྱས་པས་ན། རྣམ་གཞག་གཅིག་རང་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་བློ་འཛིན་གནང་། དཔེ་ཁྲིད་ཞུས། སོ་སོས་བསམ་བློ་བཏང་། རྩོད་པས་བརྟག་དཔྱད་བྱས། ཡང་བསམ་བློ་བཏང་། དཔེ་ཁྲིད་ཞུས། དཔེར་ན་འགའ་ཤས་ད་དགེ་བཤེས་བཏང་ཚར་བ་ཡིན་ནའི་བད་ཁོ་ར་ནས་དགེ་བཤེས་བཏང་ཚར་བ་ནས་སྔོན་མ་དགེ་བཤེས་བཏང་ཞིག་སློབ་སྦྱོང་བླངས་བཞག་པ་དེ་ཚོ་སོ་སོའི་རྒན་ལགས་ཀྱིས་དཔེ་ཁྲིད་གནང་དུས་ཡང་བསྐྱར་བཅར་གྱི་རེད། མི་གསར་པ་དེ་ཚོ་མཉམ་དུ་བཅར་གྱི་རེད། ཨོ་འདི་འདྲའི་གི་བད་གོམས་གཤིས་ཡང་ནས་ཡང་བསྟེན་ཨ་ནི་གསལ་དུ་གསལ་དུ་གསལ་དུ་ཐེབས་ཀྱི་ཡོད་རེད་མ་གཏོགས། ཐེངས་མ་གཅིག་གོ་བྱས་ལམ་སང་ཁོ་ར་གསལ་པོ་ཆགས་ཏེ་དེ་འདྲའི་རེ་བ་སྐྱོན་ཡོད་མ་རེད། འོ་ད་དེ་ལ་དེ་འདྲའི་རེ་བ་སྐྱོན་པ་ཡིན་ན་ནི་འདོད་ཐག་ཐུང་ཐུང་ཟེར་ཆགས་པ་རེད་པ། འོ་འདི་མ་གནང་རོགས་གནང་། འོ་འདུག་ཅིང་ད་གང་ལྟར་བསམ་བློའི་ནང་ལོགས་ལ་བྱས་པ་ནི་ད་ནི་ངས་དེ་ཞུ་ཡས་དེ་རེད། དེའི་ནང་ལོགས་ལ་ལྷག་པར་དུ་ཡང་ཅིག་ནང་ཆོས་དང་སློབ་སྦྱོང་གནང་ཞིང་ལོ་མང་པོ་གནང་བསྡད་མཁན་ཡོད་རེད། ད་དེ་ཡང་ད་ག་དུས་ཡིན་ནའི་ཞལ་འདོན་རེ་སྐྱོར། དེ་ལ་ངས་ནང་ཆོས་སློབ་སྦྱོང་བྱས་པ་བརྩི་གི་ཡོད་མ་རེད། དངོས་གནས་རང་ད་ཅིག་བདེན་པ་བཞི་ཟེར་ག་རེ་ཟེར། སྟོང་པ་ཉིད་ཟེར་ག་རེ་ཟེར་རེད། འོ་ད་དེ་ག་ནང་བཞིན་ཨ་ནི་ཉོན་མོངས་སྐྱེ་སྟངས་ཀྱི་ག་འདྲས་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་ག་འདྲས་བཅོམ་གྱི་ཡོད་རེད། འོ་འདུག་བཞིན་སློབ་སྦྱོང་གནང་ཡ་འདི་ལ་ནི་ཅིག་ནང་ཆོས་སློབ་སྦྱོང་གནང་པ་ཟེར་དེ་རེད། འོ་འདུག་བཞིན་སློབ་སྦྱོང་རང་གནང་བྱས་ནི་ལོ་མང་པོ་ཐད་དེང་དེ་འདྲ་ཡོད་རེད། འོ་ཁོ་རང་ཚོ་ད་ད་ལྟ་ངས་ཞུ་ཡ་དེ་ལམ་སང་ཁོ་རང་ནས་སེམས་ལ་དཔེ་འཇགས་པོ་ཅིག་ཡོང་གི་རེད། ང་རང་ཚོ་གསར་པ་ཚོ་ཡིན་པ་ན་ལམ་སང་སེམས་ལ་འཇགས་པོ་དེ་འདྲ་ཡོང་ཡ་རེ་བ་སྐྱོན་ཡོད་མ་རེད། ཁོ་རང་ཚོ་ལོ་མང་པོ་ཅིག་སྐུ་ལས་སྐྱོན་ཡོད་རེད། འོ་གསར་པ་ཚོ་ཡིན་པ་ན་ཡ་ད་ང་བསོད་ནམས་ཆེན་པོ་ཡིན། ད་ངས་འདི་དཔེ་མུ་མཐུད་དུ་ངས་སློབ་སྦྱོང་བྱས་ཡ། ཐེངས་མ་གཅིག་མ་ཡིན་པ་གཉིས་མ་ཡིན་པ་གསུམ་མ་ཡིན་པ་ངས་མུ་མཐུད་སློབ་སྦྱོང་བྱས་དགོངས་རེ་བྱོས། མུ་མཐུད་སློབ་སྦྱོང་བྱས་པ་ཡིན་ན་ཏན་ཏན་རང་ངས་མགོ་ཚོས་ཀྱི་རེད་དགོངས་རེ་བྱོས། མགོ་ཚོས་ཚུགས་ཀྱི་རེད། འོ་འདུག་སེ། ད་ངོ་བོ་དང་ལྡོག་པ་ཟེར་དུས་ཡིན་ད། ད་ངོ་བོ་དང་ལྡོག་པ་ཟེར་དུས་ད་དེ་ལ་ག་རེ་གནང་དགོས་རེད། ངས་ད་ལྟ་དེ་མ་དེ་བཤད་པ་དེ་བྱེད་པའི་སྐབས་ལ་བཤད་པ་བྱེད་པའི་སྐབས་ལ་ངས་ཅིག་དྲི་བ་དྲིས་ལན་གྱི་དྲི་ཚིག་གི་རྣམ་འགྱུར་ཐོག་ནས་ངས་དེ་བཤད་པ་ཅིག་རེད། དྲི་ཚིག་དྲི་བ་དྲིས་པའི་སྐབས་ལ་རྣམ་པ་ཚོས་ད་ད་ལྟ་དེ་ཅིག་ག་སུ་རེད། དེའི་ཐོག་ནས་དེ་དྲ་རྒྱའི་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ཙང་། དྲ་རྒྱའི་ཐོག་ནས་བྱས་བསྡད་ཡ་དེ་གིས་ལམ་སང་ཁོ་རང་ངས་དྲི་བ་དྲིས་ཁྱེད་རང་ཚོ་ལན་བརྒྱབ་དེ་འདྲ་བྱུང་ཡ་དེ་ཡོད་མ་རེད་དེ། ཡིན་ནའི་ངས་དྲི་བ་དྲིས་པའི་སྐབས་ལ་ཡིན་གཅིག་མིན་གཅིག་བསམ་བློའི་ནང་ལོགས་ལ་ད་ཁོས་ལན་ག་རེ་རྒྱབ་རོགས་ཡོད་ན་དེ་དགོངས་པ་མ་བཞེས་པ་བྱས་ཁྱེད་རང་ཚོ་ལན་བསམ་བློའི་ནང་ལོགས་ལ། ཁྱེད་རང་བསམ་བློ་ལན་ག་རེ་འཁོར་གྱི་འདུག་འོ་འདི་ཡིན་གཅིག་མིན་གཅིག་བསམ་བློ་གཅིག་ག་རེ་བསམ་བློའི་ནང་ལན་གཅིག་སྐྱོན་རོགས་གནང་། ལན་སྐྱོན་བྱས་ལན་སྐྱོན་བཞག་པ་དེ་ངས་རྗེས་ལ་ལན་རྒྱབ་པ་གཉིས་དང་མཐུན་གྱི་འདུག་ན་དཔེ་ཡག་པོ་རེད། མ་མཐུན་པ་ཡིན་ནའི་ག་རེ་གཙོ་བོ་སོ་སོའི་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་རེད། སོ་སོའི་བསམ་བློ་བཏང་ནས་ཨ་ནི་སྟོང་ཉིད་ཀྱི་གོ་བ་དེ་གཏིང་ཟབ་ཏུ་ཟབ་ཏུ་ཟབ་ཐེབས་དགོས་ཀྱི་ཡོད་རེད། སོ་སོའི་བསམ་བློ་བཏང་ཡག་གི་གཤིས་ཀ་དེ་བཟོ་དགོས་ཀྱི་ཡོད་རེད། འོ་འདི་བྱས་ནས་ད་འདུག་སེ་ནས་ལན་སྐྱོན་རོགས་གནང་། ད་དང་པོ་འདི་འདུག་སེ། ད་ངས་འདུག་སྐད་ཆ་དྲིས་པ་ཡིན་ན་ཨ་ལས་དང་པོ་འདི་ལ། འོ་རེད། ད་འདུག་སེ་ནས། དེ་སྨྱུ་གུ་ཞིག་འདུག་ཨ། ཨ་ལས་དང་པོ་ངའི་ལག་པའི་སྒང་ལ་ག་རེ་འདུག་ཟེར་ལབ་པ་ཡིན་ན་ཁྱད་མི་འདུག་ཟེར་གྱི་རེད་བ། འོ་དེ་ད་དེ་རེད་ད། ངོ་བོ་དང་ལྡོག་པ་ཟེར་དེ། ངོ་བོ་ཟེར་ན་ག་ཟེར་གྱི་རེད། ལྡོག་པ་ཟེར་ན་ག་ཟེར་གྱི་རེད། འོ་འདུག་སེ། ད་ངའི་ལག་པའི་ནང་ག་རེ་འདུག་ཟེར་ལབ་པ་ཡིན་ན། ཁྱད་མི་འདུག་ཟེར་གྱི་རེད་བ། འོ། ད་ངའི་ལག་པའི་ནང་ག་རེ་འདུག་ཟེར་ལབ་པ་ཡིན་ན་སྨྱུ་གུ་འདུག་ཟེར་གྱི་རེད་བ། ད་ལག་པ་གཡས་པའི་སྒང་ལ་ག་རེ་འདུག་ལག་པ་གཡོན་མའི་ནང་ལ་སྨྱུ་གུ་ཡོད་པ་བྱས། ལག་པ་གཡས་པའི་སྒང་ལ་ག་རེ་འདུག་ལབ་པ་ཡིན་ན་ཁྱད་མི་འདུག་ཟེར་གྱི་རེད་ད། འོ། ད་ལག་པ་གཡས་པའི་ནང་ལོགས་ལ་སྨྱུ་གུ་འདུག་པས་ལབ་པ་ཡིན་ན། སྨྱུ་གུ་མི་འདུག་ཟེར། སྨྱུ་གུ་མེད་པ་དེ་འདུག་པས་ལབ་པ་ཡིན་ན། སྨྱུ་གུ་མེད་པ་དེ་འདུག་པས་ཟེར་ན། ད་ལག་པ་གཡོན་མ་ལ་སྨྱུ་གུ་ཡོད་པ་བྱས། ལག་པ་གཡས་པ་ལ་ག་རེ་འདུག་ལབ་མི་འདུག་ལབ་རེད། ཁྱད་མི་འདུག་ལབ་རེད་བ། ད་དྲི་བ་གཉིས་པ་ཞིག་བཏང་ནས། སྨྱུ་གུ་འདུག་པས་ཟེར་ན་སྨྱུ་གུ་མི་འདུག་སྨྱུ་གུ་མེད་པ་ཡིན་ཙང་སྨྱུ་གུ་མེད་པ་དེ་འདུག་པས་ལབ་པ་ཡིན་ན། སྨྱུ་གུ་མེད་པ་འདུག་ལབ་ཞིག་རེད་བ། ད་སྨྱུ་གུ་མེད་པ་དེ་ཁོ་ལག་པའི་སྒང་ལ་འདུག་ཨ། ད་ཅི་གལ་ཁུ་ཞིག་མི་འདུག་ལ་གཅིག་འདུག་ཨ། ད་ཡང་སྨྱུ་གུ་མེད་པ་དེ་འདུག་ཨ། ཨོ་ད་ཡ་དེ་རྙོག་དྲ་ཚ་པོ་རེད་ཤག་ཟེར། ད་ག་ན་ཅིག་བདེན་པ་རེད། ད་ཁོས་ལ་བདེན་པ་རེད། སྨྱུ་གུ་མེད་པ་དེ་འདུག་འདུག་རེད་བ། ལག་པ་གཡས་པའི་སྒང་ལ་སྨྱུ་གུ་མེད་པ་དེ་འདུག་སྨྱུ་གུ་མེད་པ་འདུག་ད་ཅི་ངས་གལ་ཁུ་ཅིག་མི་འདུག་ལབ་པ་ཡིན། སྨྱུ་གུ་མེད་པ་དེ་འདུག་ཨ། སྨྱུ་གུ་མེད་པ་བདེན་པ་རེད་བ། བདེན་པ་ཡིན་དེ་ག་ཞིག་འདུག་ཨ། ད་ག་ན་ཡིན་སྨྱུ་གུ་མེད་པ་ཞིག་འདུག་ཨ། ཨོ་འདུག་ད་སྐད་ཆ་དྲིས་པ་ཡིན་ན། ལག་པ་གཡས་མའི་སྒང་ལ་འདུག་གོ་ཟེར་ན་སྨྱུ་གུ་འདུག་ལག་པ་གཡས་པའི་སྒང་ལ་ག་རེ་འདུག་ན་ཁྱད་མི་འདུག་ཡང་ཁྱད་མི་འདུག་ལབ་ཀྱི་རེད་བ། སྨྱུ་གུ་མེད་པ་འདུག་ལབ་ཀྱི་ལ་ཡང་ཁྱད་མི་འདུག་ལབ་ཀྱི་འདུག་ཨོ། ད་འདི་ག་རེ་ཟེར་གྱི་ཡིན་ན། ད་ལག་པ་གཡས་པའི་སྒང་ལ་ཁྱད་མི་འདུག་ལབ་ཡ་གཅིག་ལག་པ་གཡས་པའི་སྒང་ལ་སྨྱུ་གུ་མེད་པ་དེ་འདུག་ཟེར་གྱི། གཉིས། ད་དེ་གཉིས་ག་རེ་གཅིག་ལ་ཁྱད་མི་འདུག་ལབ་རེད། གཅིག་ལ་གཅིག་འདུག་ལབ་རེད། འདུག་དང་མི་འདུག་གཉིས་ལྡོག་ཕྱོགས་རེད་བ། ཁོ་གཉིས་བས་ཁོ་རང་ནས་དངོས་པོ་གཅིག་གང་ན་ཡོང་ཡ་ཡོད་མ་རེད། ལྡོག་ཕྱོགས་རེད་བ། ད་དེ་ཡིན་པ་ཡིན་ཙང་ད་དེ་ག་འདྲས་རེད། ད་དེ་འདུག་ལབ་ནས་མ་འགྲིག་འདུག་ལབ་ནས་ཡང་ཅིག་ལག་པ་གཡས་པའི་སྒང་གཅིག་འདུག་ལབ་པ་ཡིན་ན་མི་ཚོས་ཐང་ཐང་ཨ་ཡོད་དྲན་གྱི་རེད་ད། བས་ཁོ་སྨྱོན་པ་མེད་འགྲོ་བསམ་པ་རེད་ཅེ། ད་ཡང་མི་འདུག་ལབ་ནས་ཡང་ཡོད་དེ་གན་ཅིག་མི་འདུག་ལབ་པ་ནས་ཡང་སྨྱུ་གུ་མེད་པ་དེ་འདུག་ད། སྨྱུ་གུ་མེད་པ་དེ་འདུག་ལབ་ཅིག་འདུག་ཡང་། ད་ཡོད་འདུག་ལབ་ནས་མ་འགྲིག་མ་འདུག་མི་འདུག་ལབ་ནས་མ་འགྲིག་ཨོ་ད་དེ་ག་རེ་བྱས་པ་ཡིན་ན། ངོ་བོ་དང་ལྡོག་པ་ཟེར་དེ་གི་གནད་འགག་དེ་ཤེས་པ་ཡིན་ན་ད་ལན་དེ་ལས་སླ་པོ་ཞིག་ཆགས་ཀྱི་རེད། ད་ལག་པ་གཡོན་མའི་སྒང་ལ་སྨྱུ་གུ་འདུག་ལ་རྙོག་དྲ་ཅིག་མི་འདུག་ཨ། དེ་འདུག་ཟེར་དུས་ག་རེ་རེད། ལག་པ་གཡོན་མའི་སྒང་ལ་ག་ན་རྫས་ཅིག་ཡོད་རེད། རྫས། ཅ་ལག་ཅིག་འདུག་ཨ། དེ་དངོས་པོ་ལ་ནི་ཅ་ལག་འདུག་ཟེར་རྫས་ཅིག་འདུག་ཨ། ད་ལག་པ་གཡས་པའི་སྒང་ལ་མི་འདུག་ལ་ག་རེ་ལབ་ཀྱི་ཡིན་ན་རྫས་ཁྱད་མི་འདུག་ཨ། འོ་ད་སྨྱུ་གུ་མེད་པ་དེ་འདུག་ཨ། སྨྱུ་གུ་མེད་པ་འདུག་ཡིན་ན་སྨྱུ་གུ་མེད་པ་དེ་རྫས་མ་རེད། སྨྱུ་གུ་དེ་རྫས་རེད། སྨྱུ་གུ་མེད་པ་དེ་རྫས་མ་རེད། རོ་ཁོར་ཅ་ལག་གང་ཡང་ཡོད་མ་རེད། ད་སྨྱུ་གུ་མེད་པ་ཟེར་དུས་ཅ་ལག་གང་ཡང་ཡོད་མ་རེད། རྫས་མ་རེད། སྨྱུ་གུ་དེ་རྫས་རེད་འདུག་ཨ། འོ། ད་འདི་བྱེད་དུས་རྫས་ཡིན་ནི་གི་འདི་ཚོ་ལ་ངོ་བོ་མིང་བཏགས་རེད། རྫས་ཡིན་ནི་གི་འདི་ངོ་བོ་བྱས། རྫས་མ་ཡིན་པ། ཡོད་ཡོད་པ་གང་ཞིག་ལ་རྫས་མ་ཡིན་པ། ཡོད་པ་གང་ཞིག་ལ་རྫས་མ་ཡིན་པ། དེ་ཚོ་ལ་ཨ་ནི་ལྡོག་པ་ཟེར་ལབ་ད། ངོ་བོ་དང་ལྡོག་པ། ད་མེ་ཏོག་དེ་ག་རེད་ལབ་ན་ངོ་བོ་རེད་ལྡོག་པ་རེད་ལབ་ན་ངོ་བོ་རེད་གསུང་ཆོག་རེད། མེ་ཏོག་དེ་ངོ་བོ་རེད། མེ་ཏོག་དེ་ངོ་བོ་རེད། རེད་བ། སྨྱུ་གུ་དེ་ག་རེད། ངོ་བོ་རེད། ང་ངོ་བོ་རེད་ལྡོག་པ་རེད། ངོ་བོ་རེད། ཨོ། ད་ང་འདུག་བྱས་པས་ན། ང་ཨ་མི་རི་ཀའི་སྲིད་འཛིན་རེད་པས་ཟེར་ན་མ་རེད། ང་ཨ་མི་རི་ཀའི་སྲིད་འཛིན་མ་ཡིན་པ་འདི་འདི་བདེན་པ་རེད་བ། ང་ཨ་མི་རི་ཀའི་སྲིད་འཛིན་མ་ཡིན་པ་འདི། ང་ཨ་མི་རི་ཀའི་སྲིད་འཛིན་མ་ཡིན་པ་འདི། ང་ཨ་མི་རི་ཀའི་སྲིད་འཛིན་མ་ཡིན་པ་འདི་རྫས་རེད་ལྡོག་པ་རེད་ལབ་ཀྱི་ན་ལྡོག་པ་ཆགས་རེད་ད་ཁོ། རེད་བ། ཨ་ལས་འདི་ཁྱད་མི་འདུག་ད་འདུག་བྱས་ད། འདི་ཨང་རེད། ད་ང་ལབ་པ་ཡིན་ན་རྫས་ཆགས་སོང་ཨ། ད་ངའི་ལག་པའི་སྒང་ལ་ངའི་ལག་པའི་ནང་ལ། ངའི་ལག་པའི་སྒང་ལ་འཛམ་བུ་གླིང་འདུག་པས་ལབ་ན་འཛམ་བུ་གླིང་ཡོད་མ་རེད་བ། ངའི་ལག་པའི་སྒང་ལ་འཛམ་བུ་གླིང་མེད་པ་འདི་རྫས་རེད་ལྡོག་པ་རེད་ལབ་ན་ལྡོག་པ་ཆགས་སོང་ཨ། ཁོ་གར་རྫས་མི་འདུག་བ། ཁོ་མཛུབ་གུ་བཙུགས་ས་གང་ཡང་མི་འདུག་བ། བདེན་པ་ཡིན་པ་གང་ཞིག་ལ་དངོས་ཡོད་གནས་ཚུལ་ཡིན་པ་ལ། ཡོད་པ་ཡིན་པ་ལ། ཡོད་ཡོད་པ་གང་ཞིག་ལ། ལག་པ་འཆང་ཡ་གང་ཡང་མེད་དེ་གན་རྫས་གང་ཡང་མེད་དེ་གན། འོ་འདི་ཚོ་ལ་ཨ་ནི་ལྡོག་པ་ཟེར། ད་སེམས་ལབ་པ་ཡིན་ན་ཁོ་སེམས་རྫས་ཡོད་རེད། སེམས་འདི་རྫས་འདི་ཡང་འདི་མ་རེད། ང་ཚོ་ལག་པ་འཆང་ཡ་གི་འདི་འདྲ་གི་རྫས་ཟེར་གྱི་ཡོད་མ་རེད། ཡང་ཤེས་པ་ཁོ་རང་གི་རྫས་ཅིག་ཡོད་རེད་ད། ད་དེ་སི་ཡ་ད་ནི་དབྱེ་བ་འདི་ཏོག་ཙམ་དབྱེ་བ་ཏོག་ཙམ་རྙོག་དྲ་ཚ། ལྷག་པར་དུ་ཡང་ཅིག་ད་ལྟ་བར་དུ་དེ་འདྲ་ཞིག་སློབ་སྦྱོང་ཅིག་དེ་འདྲའི་གི་སློབ་སྦྱོང་བྱེད་གོ་སྐབས་མ་རག་དེ་གན་ཚོ་བསོད་ནམས་ཆེན་པོ་རེད། དེ་འདྲའི་གི་ད་ལྟ་སྦྱང་བྱ་ག་ན་ཅིག་ཤེས་ཡོན་གྱི་སྦྱང་བྱ་སྤེལ་ཡ་རག་པ་དེ་དཔེ་བསོད་ནམས་ཆེན་པོ་རེད། དཔེ་འདུག་བཤད་པ་ཡིན་ན། འོ་རེད། འོ་རེད། དཔེར་ན་མེ་ཏོག་ལག་པ་གཡས་པའི་མེ་ཏོག་ལག་པ་གཡོན་མ་ལ་ཁྱད་མི་འདུག་བ། ལག་པ་གཡོན་མ་ལ་མེ་ཏོག་སྔོན་པོ་ཅིག་བསམ་བཏང་ཟེར་བ་ཡིན་ན། ད་མེ་ཏོག་སྔོན་པོ་ཅིག་བསམ་བཏང་གི་རེད་བ། བསམ་བཏང་བཞག་པའི་མེ་ཏོག་སྔོན་པོ་དེ་དང་། ལག་པ་གཡས་པའི་མེ་ཏོག་དམར་པོ་གཉིས་དེ། ལག་པ་གཡས་པའི་མེ་ཏོག་དམར་པོ་དེ་ལ་རྫས་འདུག་བ། རྫས་ཤིག་འདུག་བ། ལག་པ་གཡོན་མའི་མེ་ཏོག་སྔོན་པོ་བསམ་བཏང་བཞག་པ་དེ་ལ་རྫས་གང་ཡང་མི་འདུག་བ། ཁོ་བསམ་བཏང་རེད་ཟེར་བསམ་བཏང་ཡ་རེད་མ་གཏོགས་ཕ་གི་ལ་རྫས་གང་ཡང་མི་འདུག་བ། རྫས་གང་ཡང་མེད་དེ་ག་འདི་ལྡོག་པ་བྱས། རྫས་ཡོད་བསྡད་པ་དེ་ལ་ཨ་ནི་ཅིག་ག་ཚོད་ངོ་བོ་བྱས། ངོ་བོ་དང་ལྡོག་པ་དེ་དབྱེ་བ་ཅིག་བྱས། དང་པོ་དེ་འདིར་ད། ད་འདི་ལས་གལ་ཆེ་བ་དེ། ད་འདི་ལས་གལ་ཆེ་བ་དེ། ད་འདི་ལས་གལ་ཆེ་བ་དེ་དངོས་གནས་བཤད་ན་ད་ད་དུང་ང་ཚོ་བལྟས། ད་ལྟ་རྣམ་པ་ང་རང་ཚོ་འདི་ག་འདུག་ཟེར་ནས་གཅིག་གཅིག་མཐོང་ཐུབ་ཡོད་མ་རེད་པ། གཅིག་གཅིག་ད་ག་ནང་ཡིན་འདུག་བཞིན་ཐུག་འཕྲད་བྱས་ནས་འདུག་འཛིན་ཚོད་རག་གི་ཡོད་མ་རེད། འོ་དེ་གི་ཏོག་ཙམ་རྙོག་དྲ་རེད་མ་གཏོགས་གཞན་ད་དུང་ཏོག་ཙམ་ད་དུང་མ་ཏོག་ཙམ་མ་གཏིང་ཟབ་པ་གང་ཡང་མ་རེད། ཏོག་ཙམ་མ་རྒྱ་ཆེ་རུ་འགྲོ་ཡ་ཅིག་ཡོད་རེད། ད་འདི་མོ་ག་བྱས། འོ་རེད། ཡང་མ་འདི་ཞུ་ཤེས་ན་འགྲིག་འདུག་ད་ད་ལྟ་ཞུས་པའི་ཞོར་ད། བྱས་ནས། ད་ངོ་བོ་ཡིན་དེ་པ། ངོ་བོ་དེ་གའི་ཚང་མ་ལོ། ངོ་བོ་དེ་ཚོ་ལ་རྫས་བྱས། རྫས་ཡིན་དེ་གའི་ཚང་མ་ལོ། ཨ་ནི་མི་རྟག་པ་བྱས། དེ་ཐུགས་ལ་བཞག་གནང་དགོས་རེད། རྫས་ཡོད་དེ་གའི་ཚང་མ་ལོ་མི་རྟག་པ་རེད། རྫས་མེད་དེ་གའི་ཡོད་ཡོད་པ་གང་ཞིག་ལ་རྫས་མེད་དེ་གའི། འོ་ནི་ང་ཚོ་ལྡོག་པ་བྱས་པ། འོ་ལྡོག་པ་དེ་གའི་ཚང་མ་ལོ་རྟག་པ་རེད། རྟག་པ་དང་མི་རྟག་པ་གཉིས་བྱས། ཨོ། ད་ཡོད་པ་འདི་ཚོ་ཡོད་པ་ཚང་མ་ལོ། ཡོད་རེད་ཟེར་དེ་ཚང་མ་ལོ། ཡོད་བསྡད་པ་ཚང་མ་ལོ། གཞི་གྲུབ་པ་ཟེར་གྱི་རེད། ཨོ་ད་ཡོད་པ་ཚང་མ་ལོ་ཡང་མིན་ན་རྟག་པ་ཡིན་དགོས་རེད། ཡང་མིན་ན་མི་རྟག་པ་ཡིན་དགོས་རེད། ཡོད་པ་དེ་གའི་བལྟས་པ་ཡིན་ན་འགའ་ཤས་ལ་རྫས་ཡོད་རེད། འགའ་ཤས་ལ་རྫས་ཡོད་མ་རེད། རྫས་ཡོད་མཁན་ཚོ་མི་རྟག་པ་རེད། རྫས་མེད་མཁན་ཚོ་རྟག་པ་རེད། ད་རྫས་མེད་མཁན་ཚོ་རྟག་པ་ག་རེ་བྱས་ནས་རེད། ད་འདི་ཚོ་དངོས་གནས་སློབ་སྦྱོང་གནང་མཁན་དེ་ངེས་པར་དུ་ང་ལ་དྲི་བ་གནང་རོགས་གནང་། རྗེས་ལ་ཡིན་གཅིག་མིན་གཅིག་དྲི་བ་གནང་རོགས་གནང་། ངས་ངེས་པར་དུ་འགྲེལ་བཤད་ཞུ་གི་ཡིན། ཨ་ལས་ཡང་ད་ལྟ་ཡང་འགྲེལ་བཤད་རྒྱ་ཆེ་དྲགས་ན། རྒྱ་ཆེན་པོ་ཞུ་དྲགས་ན་རྣམ་པ་ཚོ་ང་ཚོས་ད་ལྟ་སྟོང་ཉིད་སྐོར་ལ་ཞུས་བསྡད་དེ་དེ་ཡང་འཐོར་འགྲོ་ཡག་ཉེན་ཁ་འདུག་བ། འོ་འདུག་ཟེར་ནས་ད་གལ་ཆེ་བ་དེ་འདུག་ཟིན། ངོ་བོ་དང་ལྡོག་པ་ཟེར་ནས་ངོ་སྤྲོད་རགས་པ་ཅིག་ཞུས་ནས། ད་ངོ་བོ་གཅིག་ལྡོག་པ་གཅིག་ངོ་བོ་ཐ་དད། ལྡོག་པ་ཐ་དད། འོ་འདི་རྣམ་གཞག་ཅིག་ངོ་བོ་གཅིག་དང་ལྡོག་པ་ལྡོག་པ་གཅིག་ངོ་བོ་ཐ་དད་ལྡོག་པ་ཐ་དད། འོ་འདི་ངོ་སྤྲོད་ཞུ་ཡིན། འོ་ད་འདི་གལ་ཆེན་པོ་ཞིག་རེད། ལྷག་པར་དུ་སྟོང་ཉིད་སྐབས་ལ་འདི་དམིགས་བསལ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འོ། ངོ་བོ་གཅིག་ངོ་བོ་ཐ་དད། ལྡོག་པ་གཅིག་ལྡོག་པ་ཐ་དད། འོ་ད་འདི། ད་དེ་ཡང་གཅིག་པར་ད་ཅི་ནང་བཞིན་བྱས་བྱས་ངས་དྲི་བ་ཞུ་གི་ཡིན། དྲི་བ་ཞུས་ཨ་རྣམ་པ་ཚོས་ལན་རྒྱབ་པ་བྱས། ད་དེ་རིང་ངས་ངོ་སྤྲོད་ཏོག་ཙམ་ཞུས། ཚོགས་ཐེངས་རྗེས་མ་འདི་ལ། ཚོགས་ཐེངས་རྗེས་མ་འདི་ལ་ང་ཚོས་ཡང་བསྐྱར་འདི་བསྐྱར་སྦྱོང་ཞུ་གི་ཡིན། འདི་གནད་འགག་ཆེན་པོ་ཞིག་རེད། འོ། ད་འདུག་ཟིན་ད། ད་ད་ཅི་ངས་འདི་ཞུས་རོ། ངའི་ལག་པའི་ལག་པ་གཡོན་མའི་སྒང་ལ་ག་རེ་འདུག་ཟེར་བ་ན་གང་ཡང་མི་འདུག་ཟེར་བ་རོ། ད་ལག་པ་གཡོན་མའི་ལ་ག་རེ་འདུག་ཟེར་བ་ན། སྨྱུ་གུ་འདུག་ཟེར་བ་རོ། ད་ལག་པ་གཡོན་པའི་ནང་ལོགས་ལག་པ་གཡོན་མའི་ནང་ལ་ཅ་ལག་ག་ཚོད་འདུག་ཟེར་བས་ན། གཅིག་འདུག་ཟེར་ར། གཅིག་དེ་ག་རེ། སྨྱུ་གུ་རེད་ཟེར་ར། ད་ངས་དྲི་བ་བཏང་པ་ཡིན་ན། ད་ཅ་ལག་གཅིག་སྨྱུ་གུ་ཡིན་པ་ཡིན་ན། སྨྱུ་གུ་གི་ཁ་དོག་ཁ་དོག་ལབ་ན་ཁོའི་ཁ་ལར། ཁ་ལར། སྨྱུ་གུ་དེ་གི་ཁ་དོག་འདུག་མི་འདུག་ཟེར་ལབ་ངའི་ལག་པའི་སྒང་ལ། སྨྱུ་གུ་གི་ཁ་དོག་དེ་ངའི་ལག་པའི་སྒང་ལ་འདུག་མི་འདུག་ཟེར་ན། འདུག་ལབ་པ་ཞིག་རེད། ད་སྨྱུ་གུ་འདུག་སྨྱུ་གུ་ཁ་དོག་འདུག་བ། ད་སྨྱུ་གུ་དང་སྨྱུ་གུ་ཁ་དོག་གཉིས་གཅིག་རེད། ཁོ་གཉིས་ལོགས་ཀ་རེད་ལབ་པ་ཡིན་ན། སྨྱུ་གུ་ཁ་དོག་དང་སྨྱུ་གུ་གཉིས་གཅིག་རེད་ལོགས་ཀ་རེད་ལབ་པ་ཡིན་ན། ད་སྨྱུ་གུ་ཁ་དོག་དང་སྨྱུ་གུ་གཉིས་གཅིག་རེད་ལབ་ན་སྨྱུ་གུ་དབྱིབས། ཡང་སྨྱུ་གུ་དབྱིབས་དང་སྨྱུ་གུ་གཉིས་གཅིག་རེད་ལབ་པ་ཞིག་རེད། སྨྱུ་གུ་དབྱིབས་དེ་ངའི་ལག་པ་ལ་འདུག་བ། སྨྱུ་གུ་དབྱིབས་དང་སྨྱུ་གུ་ཁ་དོག་གཉིས་གཅིག་རེད་ལོགས་ཀ་རེད་ལབ་ན་ལོགས་ཀ་རེད་བ། ད་དེ་ཚོ་ངའི་ལག་པའི་སྒང་ན་སྨྱུ་གུ་འདུག་སྨྱུ་གུ་ཁ་དོག་འདུག་སྨྱུ་གུ་དབྱིབས་འདུག་སྨྱུ་གུ་དབྱིབས་དང་ཁ་དོག་གཉིས་པོ་ལོགས་ཀ་རེད་ཤག་རེད་བ། སྨྱུ་གུ་ལབ་པ་ཡིན་ན་སྨྱུ་གུ་དེ་ལ་ཁ་དོག་དབྱིབས་དང་ཁ་དོག་ཚང་མ་ཡོད་དེ་ངེས་ཅི་རེད་ཤག་ཁ་དོག་ལབ་པ་ཡིན་ན་ཁ་དོག་དེ་ལ་དབྱིབས་དེ་ཡོད་མ་རེད། དབྱིབས་དེ་ལ་ཁ་དོག་ཁོ་གཉིས་ལོགས་ཀ་རེད། དེ་བྱེད་དུས་ཙམ་པ་ལག་པའི་སྒང་ལ་ཅ་ལག་མང་པོ་འདུག་བ། སྨྱུ་གུ་འདུག་སྨྱུ་གུ་དབྱིབས་འདུག་སྨྱུ་གུ་ཁ་དོག་འདུག་སྨྱུ་གུ་ཁ་གཅོད་འདུག་རེད་བ། འདུག་སྟེ་ཅ་ལག་མང་པོ་འདུག་ད་ངའི་ལག་པའི་སྒང་ལ་ཅ་ལག་ག་ཚོད་འདུག་ལབ་པ་ཡིན་ན་ཅ་ལག་མང་པོ་འདུག་ལབ་པ་ན་ཡང་མི་ཤེས་མི་ཕྱི་ལོགས་མི་གིས་བལྟས་པ་ཡིན་ན། ཨ་ད་ཁོ་སྨྱོ་མེད་འགྲོ་དྲན་གྱི་རེད་བ་ད། ཅ་ལག་གཅིག་མ་གཏོགས་མི་འདུག་ཁོ་ཅ་ལག་མང་པོ་འདུག་ག་འདྲས་ཅ་ལག་མང་པོ་མཐོང་དེ་ཁོ་ར་བཟི་མེད་འགྲོ་དྲན་གྱི་རེད་བ། ད་ཡང་ཅ་ལག་གཅིག་འདུག་ལབ་པ་ཡིན་ན་ཡང་བས་ཁོ་ར་ཨ་ནི་ཅ་ལག་གཅིག་དེ་ག་རེད། སྨྱུ་གུ་རེད། སྨྱུ་གུ་དབྱིབས་འདུག་མི་འདུག་སྨྱུ་གུ་ཁ་དོག་འདུག་མི་འདུག་དྲི་བ་དེ་ནས་དྲི་བ་བཏང་ཡོང་དུས་ཡང་ལན་རྒྱབ་ཐུབ་མི་འདུག་ཡང་མང་པོ་འདུག་ཡང་། འོ་ད་འདི་རྙོག་དྲ་འདི་ག་དུས་སངས་འགྲོ་གི་ཟེར་ན། ངོ་བོ་གཅིག་ངོ་བོ་ཐ་དད། ལྡོག་པ་གཅིག་ལྡོག་པ་ཐ་དད། དེའི་རྣམ་གཞག་འདི་ཡག་པོ་མཁྱེན་པ་ཡིན་པ་ཡིན་ན། ཨ་འདི་རྙོག་དྲ་འདི་ཕར་སངས་འགྲོ་གི་རེད། འོ། འདུག་བྱས། ད་འདི་ག་རེ་བྱས་པ་ཡིན་ན་འདི་ཟེར་ཡ། ད་འདི་ག་རེ་ལབ་པ་ཡིན་ན། ད་འདི་ཟེར་ཡ། སྨྱུ་གུ། འོ་ད་འདི་བྱས་ན་མེ་ཏོག་བྱས་ན། མེ་ཏོག་བྱས། ཨ་ཙི་མེ་ཏོག་དེ་སྙིང་རྗེ་ལ། མེ་ཏོག་དེ་སྙིང་རྗེ་ལ། ག་རེ་སྙིང་རྗེ་མོ་འདུག་མེ་ཏོག་དེ་སྙིང་རྗེ་མོ་འདུག་དངོས་པོ་དེ་བྱས། དངོས་པོ་དེ་བྱས། སྙིང་རྗེ་ལ་ལབ་མཁན་དེ་སུ་རེད། ངའི་སེམས་དེ་རེད། རེད་བ། གཅིག་དེ་ཡུལ་དེ་བྱས། རེད་བ། ཡུལ་དེ་བྱས། ཡུལ་དེ་སྙིང་རྗེ་ལ་འགྲེལ་བཤད་རྒྱག་མཁན་ནི་ངའི་སེམས་དེ་བྱས། སྙིང་རྗེ་ལ་ཟེར་མཁན་ནི་ངའི་སེམས་དེ་བྱས། ད་སེམས་དེ་ཤེས་པ་དེ་རེད་བ། ད་ཤེས་པ་དེ་ཡུལ་ཅན་ཟེར་བ། ཡུལ་ཅན་སབ་ཇེཀ་ཟེར་དེ། ད་དེ་ཕ་གའི་དེ་སྙིང་རྗེ་མོ་མཐོང་དེ་ཡུལ་དེ་བྱས། ཡུལ་དང་ཡུལ་ཅན་གཉིས་འདུག་བ། འོ་ད་དེ་ཨིན་ཇི་མི་ཤེས་ཀྱང་ཡུལ་དང་ཡུལ་ཅན་ཟེར། ད་དེ་ང་རང་ཚོ་ནམ་རྒྱུན་ཅིག་ང་ཚོའི་ཅིག་འཇིག་རྟེན་གྱི་བྱ་བཞག་ནང་ལ་ཡུལ་དང་ཡུལ་ཅན་སྐད་ཆ་དེ་འདྲ་ཅིག་ཤེས་ཀྱི་མ་རེད། ད་ད་ལྟ་ཡུལ་དང་ཡུལ་ཅན་ཞིག་ཡོད་ནི་འདུག་བ། འོ་དེ་ཡག་པོ་མཁྱེན་པ་ཡིན་ན། དེའི་ཐོག་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་ག་བ་ག་ས་ལ་སློབ་སྦྱོང་བས་ཁོ་རང་རྒྱ་ཆེན་པོ་བས་ཁོ་རང་མཁྱེན་ཡག་གི་ཕན་ཐོགས་ཡོད་རེད། ཡུལ། དཔེར་ན་མེ་ཏོག་འདི་ཡག་ག་ལ་དྲན་པ་ཡིན་ན་མེ་ཏོག་འདི་ཡུལ། ཨ་ནི་ཡག་ག་ལ་དྲན་མཁན་གྱི་སེམས་འདི་ཡུལ་ཅན། ཨ་ནི་ཨའི་ཕོན་འདི་ད་ག་རེ། ཨའི་ཕོན་དེ་རིང་སང་ག་ཚོད་རེད། ཨའི་ཕོན་11་རེད། ཨ་ཕ་ཨའི་ཕོན་11་ང་ལ་ཅིག་བྱུང་རོགས་བྱེད་ན་དྲན་པ་ཡིན་ན་ཨའི་ཕོན་11་འདི་ཡུལ་བྱས། ཨའི་ཕོན་11་ང་ལ་བྱུང་རོགས་བྱེད་ན་དྲན་པའི་ཆགས་པ་སྐྱེས་ཏེ་ཆགས་པ་འདི་ཡུལ་ཅན་བྱས། ཡུལ་དང་ཡུལ་ཅན་གཉིས་ཆགས་སོང་ཨ། ཡུལ་དང་ཡུལ་ཅན་གཉིས་བྱས། ད། ངའི་ལག་པའི་སྒང་ལ་ཅ་ལག་ག་ཚོད་འདུག་ལབ་དུས་ཅ་ལག་གཅིག་འདུག་ལབ་རེད་བ། འདི་ཡུལ་འདི་རེད་བ། ཡུལ་བྱས། ཅ་ལག་གཅིག་འདུག་ཟེར་མཁན་འདི་ངའི་སེམས་འདི་བྱས། ཡུལ་ཅན་འདི་བྱས། ཡུལ་དང་ཡུལ་ཅན་གཉིས་བྱས། ད་དེ་ཟེར་ཡ། ཡུལ་དང་ཡུལ་ཅན་གཉིས་བྱས། ད། དངོས་པོ་འདི་གཅིག་རེད་གཉིས་རེད། དངོས་པོ་འདི་གཅིག་རེད་གཅིག་འདུག་གཅིག་ལས་མང་བ་འདུག་ལབ་ཡོང་དུས་ཙམ་པ་ལ། ཡུལ་སྒང་ལ་འགྲོ་ནས་སྐད་ཆ་བཤད་གཅིག་ཡོད་རེད། ཡུལ་ཅན་སྒང་ལ་སུ་འགྲོ་ནས་སྐད་ཆ་བཤད་གཅིག་ཡོད་རེད། ཡུལ་སྒང་ལ་འགྲོ་ནས་གཅིག་དང་གཅིག་རེད་འདུག་གཅིག་ལས་མང་རེད་འདུག་ལྟ་ཡོང་དུས་ཙམ་པ་ལ། ཡུལ་ཟེར་དུས་སབ་སི་ཊེན་སི་རེད་བ། འོ་ད་ཡུལ་སྒང་ལ་ལྟ་ག་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ། ངོ་བོ་གཅིག་སབ་སི་ཊེན་སི་ཟེར་དུས་ག་རེ་ཡིན་པ། དེ་ཅི་ག་རེ་ཡིན་པ། ངོ་བོ་ཟེར་རེད་བ། ངོ་བོ་ཟེར་བྱས། ད་སབ་སི་ཊེན་སི་མེད་པ་དེ་ལ་བསམ་བློའི་ཐོག་ནས་བྱས་བཞག་པ་དེ་ལ། སབ་སི་ཊེན་སི་ཟེར་དུས་ཨོབ་ཇེཀ་གི་ཐོག་ནས། ཨ་ནི་འདི་སབ་སི་ཊེན་སི་རྫས་དེ་རེད་བ། རྫས་ཐོག་ནས་སྐད་ཆ་བཤད་ཡོང་དུས་ཡུལ་གྱི་ཁོ་རང་ཐོག་ནས་འདི་བྱས། ད་རྫས་མེད་དེ་མཁན་གྱི་དཔེར་ན་སྨྱུ་གུ་མེད་པ། དེ་འདྲ་ལབ་ཡོང་དུས་སྨྱུ་གུ་མེད་པ་དེ་འདུག་ཟེར། སྨྱུ་གུ་མེད་པ་ཟེར་ཕ་གི་རྫས་གང་མི་འདུག་བ། བསམ་བློའི་གི་ཐོག་ནས་ཡོད་པ་བཟོས་རྒྱུ་རེད་མ་གཏོགས་རྫས་ཁོ་ནས་གང་མི་འདུག་བ། འོ་ད་རྫས་ཁོ་ནས་མེད་དེ་མཁན་དེ་ལ་ལྡོག་པ་ལབ་རེད་བ། རྫས་ཡོད་དེ་མཁན་དེ་ལ་ངོ་བོ་ལབ་རེད་བ། ད། དེ་དཔེར་ན་གཅིག་རེད་འདུག་གཅིག་རེད་འདུག་གཅིག་ལས་མང་རེད་འདུག་གཅིག་དང་དུ་མ། དུ་མ་ཟེར་མང་པོ་རེད་བ། གཅིག་དང་དུ་མ་ལྟ་དུས་ཙམ་པ་ལ་ཡུལ་སྒོ་ནས་ཕར་འགྲོ་ཡ་གཅིག་ཡོད་རེད། ཡུལ་ཅན་ངོས་ནས་ཚུར་ལྟ་ཡ་གཅིག་ཡོད་རེད། ཡུལ་སྒོ་ནས་ཕར་འགྲོ་བྱས་གཅིག་རེད་འདུག་མང་པོ་རེད་འདུག་བལྟས་པ་ཡིན་ན། ངོ་བོ་གཅིག་ངོ་བོ་ཐ་དད་ཆགས་པ་རེད། ད་ཡུལ་ཅན་ངོས་ལ་ཚུར་ཡོང་བྱས་གཅིག་རེད་འདུག་དུ་མ་རེད་འདུག་བལྟས་ཡོང་དུས་ཙམ་པ་ལ། ལྡོག་པ་གཅིག་ལྡོག་པ་ཐ་དད་ཟེར་ལབ་པ་རེད། ལྡོག་པ་ལབ་དུས་སེམས་ཀྱིས་བཟོས་དེ་རེད་བ། ཨ་ནི་རྫས་ཟེར་དུས་ཡུལ་སྒོ་ནས་རེད། ངོ་བོ་ཟེར་དུས་ཡུལ་སྒོ་ནས་རེད་བ། འོ་ད་དེ་ཟིན་ད། ངའི་ལག་པའི་སྒང་ལ་མེ་ཏོག་དང་མེ་ཏོག་གི། ངའི་ལག་པའི་ནང་ཅ་ལག་ག་ཚོད་འདུག་གཅིག་འདུག་གཅིག་ག་རེ་མེ་ཏོག་རེད་ཤག་མེ་ཏོག་ཁ་དོག་འདུག་མི་འདུག་ཁ་དོག་འདུག་མེ་ཏོག་ཁ་དོག་མེ་ཏོག་གཉིས་གཅིག་རེད་ལོགས་ཀ་རེད། ལོགས་ཀ་རེད། ལོགས་ཀ་རེད་ཟེར་གཅིག་ལས་མང་ཆགས་སོང་ཨ། གཅིག་རེད་མི་འདུག་གཉིས་ཆགས་སོང་ཨ། འོ་ད་གཉིས་རེད་ལབ་ན་རྙོག་དྲ་འདུག་གཅིག་རེད་ན་རྙོག་དྲ། གཉིས་གཅིག་རེད་ལབ་ན་རྙོག་དྲ་འདུག་གཉིས་རེད། དུ་མ་རེད་ལབ་ན་རྙོག་དྲ་འདུག་ད་རྙོག་དྲ་དེ་སངས་པ་ལ་ངོ་བོ་གཅིག་ངོ་བོ་ཐ་དད། ལྡོག་པ་གཅིག་ལྡོག་པ་ཐ་དད། འདི་སྐོར་འདི་མཁྱེན་དགོས་རེད། ངོ་བོ་གཅིག་ལབ་པ་ཡིན་ན། ངོ་བོ་གཅིག་ལབ་པ་ཡུལ་ངོས་ནས་ཕར་འགྲོ། རྫས་སྒོ་ནས། ཡུལ་ངོས་ནས་ཕར་འགྲོ། ཡུལ་གྱི་ངོས་ནས་གཅིག་རེད་འདུག་ཐ་དད་རེད་འདུག་ལྟ་ཡ་གཅིག་ཡོད་རེད། ད་ཡང་། ཨ་ནི་ཡུལ་འདི་ཡུལ་ཅན་ངོས་ནས་ཡང་གཅིག་རེད་འདུག་ཐ་དད་རེད་འདུག་ལྟ་ཡ་གཅིག་ཡོད་རེད། ཡུལ་ངོས་ནས་གཅིག་རེད་འདུག་ཐ་དད་རེད་འདུག་ལྟ་ཡོང་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད། ངོ་བོ་གཅིག་ངོ་བོ་ཐ་དད་ཟེར། ཡུལ་ཅན་ངོས་ནས་གཅིག་རེད་འདུག་ཐ་དད་རེད་འདུག་ལྟ་ཡོང་དུས་ཙམ་པ་ལ་ཡུལ་ཅན་ངོས་ནས་ག་འདྲས་ལྟ་དགོས་རེད་དྲན་སྲིད་ཀྱི་རེད་བ། གལ་དགོས་རེད་མ་རེད། ཨ་ལས་དང་པོ་དོན་གཅིག་སྦྱང་ན་དང་རྗེས་ལ་ནི་ངས་འགྲེལ་བཤད་ཞུ་ཡ་བྱས། ཡུལ་ཅན་ངོས་ནས་གཅིག་རེད་འདུག་ཐ་དད་རེད་འདུག་བལྟས་ཡོང་དུས་ལྡོག་པ་གཅིག་ལྡོག་པ་ཐ་དད་ཟེར་བ་རེད། ད་ཡུལ་གྱི་ངོས་ནས་ཚུར་དཔེར་ན་ངས་དུས་ཟེར་བ་ཡིན་ན། མེ་ཏོག་ག་པར་འདུག་ད་ཡུལ་ལ་མཛུབ་གུ་བཙུགས་འགྲོ་གི་འདུག་ཡུལ་ཅན་ལ་མ་འགྲོ་བ་ཞིག་ཡུལ་ལ་འགྲོ་གི་འདུག་ཡུལ་ལ་འགྲོ་དུས་ཙམ་པ་དང་པོ་ཡུལ་ལ་འགྲོ་བ་ཡིན་ན་མེ་ཏོག་ག་པར་འདུག་མེ་ཏོག་བསྡད་འདུག་བདེན་པ་རེད་བ། ད་མེ་ཏོག་བསྡད་འདུག་མེ་ཏོག་བསྡད་འདུག་མེ་ཏོག་བསྡད་འདུག་ཡུལ་གྱི་འགྲོ་རེད་ད། ད་དེ་ནས་མེ་ཏོག་གི་ཁ་དོག་ག་པར་འདུག་མེ་ཏོག་ཁ་དོག་བསྡད་འདུག་ངས་དངོས་པོ་གཅིག་མཛུབ་གུ་བཙུགས་སོང་། ཡུལ་གཅིག་ལ་མཛུབ་གུ་བཙུགས་ནས་ཡུལ་གཅིག་ལ་མཛུབ་གུ་བཙུགས་ནས་མེ་ཏོག་མེ་ཏོག་ཁ་དོག་གཉིས་ཀ་ལ་ངས་ཡུལ་གཅིག་མཛུབ་གུ་བཙུགས་སོང་། ཡུལ་གྱི་ངོས་ནས་མེ་ཏོག་དང་མེ་ཏོག་ཁ་དོག་གཉིས་དབྱེ་བ་འབྱེད་མི་འདུག་བ། གཅིག་མཛུབ་གུ་བཙུགས་སོང་། འོ་ཡུལ་གྱི་ངོས་ནས་མེ་ཏོག་དང་མེ་ཏོག་ཁ་དོག་གཉིས་གཅིག་རེད་གསུངས་པ་རེད་ད། ཡུལ་གྱི་ངོས་ནས་མེ་ཏོག་དང་མེ་ཏོག་ཁ་དོག་གཉིས་གཅིག་རེད་ཟེར་ཁ་དོག་ངོ་བོ་གཅིག་རེད། མེ་ཏོག་དང་མེ་ཏོག་ཁ་དོག་གཉིས་ངོ་བོ་གཅིག་རེད། ཡུལ་གྱི་ངོས་ནས་གཅིག་རེད་ཤག་མེ་ཏོག་དང་མེ་ཏོག་ཁ་དོག་གཉིས་ཡུལ་གྱི་ངོས་ནས་གཅིག་རེད་ཤག་དེ་ལ་ག་རེ་ཟེར་རེད། ངོ་བོ་གཅིག་ད། མེ་ཏོག་དང་མེ་ཏོག་དང་ཀ་བ་གཉིས། ངོ་བོ་གཅིག་རེད་ངོ་བོ་ཐ་དད་རེད་བྱས་པ་ཡིན་ན། ཡུལ་གྱི་ངོས་ནས་མཛུབ་གུ་བཙུགས་པ་རེད། མེ་ཏོག་ཀ་བ་མཛུབ་གུ་གཉིས་བཙུགས་འདུག་བ། མཛུབ་གུ་བཙུགས་ས་ལོགས་ཀ་གཉིས་འདུག་བ། མཛུབ་གུ་བཙུགས་ཡུལ་གྱི་ངོས་ནས་མཛུབ་གུ་བཙུགས་ས་ལོགས་ཀ་གཉིས་ཡོད་པ་ཡིན་ཙང་མེ་ཏོག་དང་མེ་ཏོག་དང་ཀ་བ་གཉིས་དེ་ངོ་བོ་ཐ་དད་ཡིན། མེ་ཏོག་དང་མེ་ཏོག་ཁ་དོག་གཉིས་ངོ་བོ་གཅིག་ཡིན། ད་ངོ་བོ་གཅིག་ངོ་བོ་ཐ་དད་འགྲིག་སོང་ང་། ད་ལྡོག་པ། འོ་རེད། ད་དེ་ག་ནང་བཞིན་ཅོག་ཙེ། ཅོག་ཙེ་དང་ཀ་བ་ལབ་པ་ཡིན་ན་ངོ་བོ་གཅིག་ངོ་བོ་ཐ་དད་བྱས་པ་ན་ངོ་བོ་ཐ་དད། གང་ཅོག་ཙེ་དང་ཅོག་ཙེ་དང་ཀ་བ་གཉིས་མཛུབ་གུ་བཙུགས་པ་དུས་ལོགས་ཀ་འདུག་བ། ཐ་དད། ད་ཅོག་ཙེ་དང་ཅོག་ཙེ་གི་སྒང་གི་པང་ལེབ་དེ། ཅོག་ཙེ་དང་ཅོག་ཙེ་སྒང་གི་པང་ལེབ་ལབ་པ་ཡིན་ན། ཅོག་ཙེ་ག་པར་འདུག་ཡུལ་གྱི་མཛུབ་གུ་བཙུགས་པ་འགྲོ་གི་འདུག་ཡུལ་གྱི་མཛུབ་གུ་བཙུགས་ཅོག་ཙེ་ག་པར་འདུག་བསྡད་འདུག་ཅོག་ཙེ་སྒང་གི་པང་ལེབ་དེ་ག་པར་འདུག་བསྡད་འདུག་མཛུབ་གུ་གཅིག་ལ་བཙུགས་སོང་ང་། མཛུབ་གུ་གཅིག་ལ། ཡུལ་གྱི་ངོས་ནས་མཛུབ་གུ་གཅིག་མ་བཙུགས་ས་མེད་པ་ཡིན་ཙང་། ཨ་ནི་ཅོག་ཙེ་དང་ཅོག་ཙེའི་པང་ལེབ་གཉིས་དེ་ངོ་བོ་གཅིག་ད་ཅོག་ཙེ་དང་ཀ་བ་གཉིས་ངོ་བོ་ཐ་དད། འོ་ད་ངོ་བོ་གཅིག་ངོ་བོ་ཐ་དད་འགྲིག་སོང་ང་། འོ་ད། རེད། འོ་རེད། ད་ལྡོག་པ་གཅིག་ལྡོག་པ་ཐ་དད་ད་ནི་ཧྲོབ་ཞུ་གི་ཡིན། ཧྲོབ་ཞུ། རྗེས་ལ་ཡང་བསྐྱར་ང་ཚོ་བསྐྱར་སྦྱོང་བྱེད་ཀྱི་ཡིན། ད་འདི་གནད་འགག་ཆེན་པོ་ཞེ་པོ་ཡིན་ད། ང་རྣམ་པ་ཚོ་ཅིག་ག་ཚོད་རེད། འདི་སློབ་སྦྱོང་གི་དང་ད་ལྟ་བར་དུ་ནང་ཆོས་སློབ་སྦྱོང་དེ་འདྲ་ཞིག་གནང་མཁན་ཚོ་ནི་དཔེ་ཡག་ཐག་ཆོད་རེད། འོ་ད་ད་ནི་ངས་ཞུས་པ་དེ་གིས་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད། ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད། ད་འདི་ད་ལྟ་གཞི་ནས་གསར་པ་གནང་མཁན་ཚོ་མི་བསོད་ནམས་ཆེན་པོ་རེད། འོ་དེ་འདྲའི་སློབ་སྦྱོང་ཡག་ད་ང་ཚོ་ཚང་མ་ལོ་ག་འདྲ་ཡིན། རྣམ་པ་ཚོ་མཁྱེན་མཁན་ཚོ་དཔེར་ང་རང་བྱས་ནས་དེ་འདྲའི་སློབ་སྦྱོང་རུ་བྱས་ཤིང་ལོ་མང་པོ་སློབ་སྦྱོང་བྱས་ནས་ད་ད་ལྟ་འདུག་བྱས་ནས་བཤད་ཡོད་པ་ཆགས་ར་མ་གཏོགས་ད་ལྟ་བར་སློབ་སྦྱོང་མ་བྱས་པའི་ལས་ཀ་གཞན་པ་ཅིག་འདུག་མགོ་འཁོར་བསྡད་ན་གལ་ཤིང་མ་རེད་བ། འོ་ད་རྣམ་པ་ཚོ་ཡིན་པ་ནི་ད་ལྟ་བར་དུ་སློབ་སྦྱོང་གནང་པ་གནང་པ་ར་ཡག་པོ་རེད། ད་ལྟ་ངས་ཞུས་པའི་སྐབས་ལམ་སང་མགོ་ཚོས་འགྲོ་གི་རེད། ད་མ་གནང་མཁན་ཚོ་ཡིན་པ་ན་ད་ལྟ་སློབ་སྦྱོང་བྱེད་པའི་སྐབས་ཏོག་ཙམ་མགོ་འཁྲུག་ཏུ་འཁྲུག་གི་རེད་དེ། ཡིན་ན་ཐེངས་མ་གཅིག་ག་ད་ངས་སློབ་ཁྲིད་བྱེད་པའི་སྐབས་ལ་ཨ་དེ་ཏོག་ཙམ་མགོ་ཚོས་མཁན་རུ་བྱས་སོང་བསམ་པ་རུ་ཡང་འདི་རྗེས་ལ་ཕར་ཅིག་ག་ཚོད་རེད་འཛིན་གྲྭ་ཚར་ཚར་ནས་ད་ཅི་ཁོས་ག་རེ་ལབ་སོང་པས་དྲན་རྒྱུ་དགོས་རྒྱུ་མེད་མཁན་དུ་ཆགས་དེ་ནི་ཡོད་རེད། འོ་འདི་སྐབས་ལ་ད་ཅི་འཛིན་གྲྭ་ཚུགས་པའི་སྐབས་ལ་ངས་དེ་མགོ་ཚོས་ངེས་རོ་བྱས་སོང་བསམ་པ་བྱུང་བས་བྱུང་ཡོད་ན། ད་ག་རང་འགྲིག་ས་རེད། ད་དེ་ཡང་བསྐྱར་ཐེངས་མ་གཉིས་པ་ཅིག་གསན་སྐྱོར་སྐྱོན། ཐེངས་མ་གསུམ་པ་ཅིག་གསན། ལྷག་པར་དུ་རྣམ་པ་ཚོ་ཐུགས་ངོ་མཁྱེན་པ་དེ་འདྲ་ཡོད་པ་ན་དེ་འདྲའི་ནང་ལོགས་ལ་ཕར་ཚུར་བགྲོ་གླེང་གནང་དེ་འདྲ་བྱས་པ་ཡིན་ན་ཨ་ནི། འདི་ག་ཚོད་རེད། འདི་གསལ་དུ་གསལ་དུ་གསལ་དུ་ཐལ་འགྲོ་ར་འོ་འདུག་སེ། ད་དེ་ནས་དོགས་པ་གཅིག་དོགས་པ་ཐ་དད་ད་ང་འདི་ཞུ་གི་ཡིན། འདི་ཞུས། རྗེས་མ་ཚོགས་ཐེངས་སྐབས་ལ་ང་ཚོ་ཡང་བསྐྱར་བསྐྱར་སྦྱོང་ཞུ་གི་ཡིན། ད་དོགས་པ་གཅིག་དོགས་པ་ཐ་དད་ཞུ་དུས་ཙམ་པ་ལ་ད་ཡུལ་སྒང་ཐད་ཡོད་མ་རེད། ཡུལ་སྒང་ལ་མ་ཐད་པ་བྱས་ཡུལ་ཅན་སྒང་ལ་ཚུར་ཡོང་དགོས་རེད། ཡུལ་ཅན་ཟེར་ཤེས་པ་དེ་རེད་བ། སབ་ཇེཀ་སྒང་ཚུར་ཡོང་དགོས་རེད། ད་ཡུལ་ཅན་སྒང་ལ་ག་འདྲ་སོང་བ་རེད། ད་ཁོ་མེ་ཏོག་དང་མེ་ཏོག་གི་ཁ་དོག་གཉིས་གཅིག་རེད་ཐ་དད་རེད། གཅིག་རེད་ལོགས་ཀ་རེད། ཐ་དད་སུ་ལོགས་ཀ་སུ་ཡོད་ར། མེ་ཏོག་དང་མེ་ཏོག་ཁ་དོག་རེད་ཐ་དད་རེད་སུ་ཡུལ་ལ་བལྟ་དགོས་རེད་མ། ཡུལ་ཅན་བལྟ་ཡ་ཡོད་མ་རེད་ཟེར་ན་ཡུལ་ཅན་བལྟ་ཡ་ཡོད་རེད། ད་མེ་ཏོག་མ་གཏོགས་ཁ་ཚོད་ཏོག་ཙམ་ཕར་བཞག་བྱས་དཔེར་ན་ཅོག་ཙེ་དང་ཅོག་ཙེ་སྒང་གི་པང་ལེབ་ཟེར་བ་ནི་ཅོག་ཙེ་འདི་སྒང་གི་པང་ལེབ་བྱས་ཨ་ནི་འོག་རྐང་པ་ཞིག་བཟོས་ཡོད་རེད་པ། ད་ཨ་ནི་ཅོག་ཙེ་ཆུང་ཆུང་རེ་བྱས་པ་ཡིན་ན། ཅོག་ཙེ་སྟབས་བདེ་པོ་བྱས་པ་ཡིན་ན་ཅོག་ཙེ་སྒང་གི་པང་ལེབ་བྱས་ཨ་ནི་འོག་རྐང་པ་ཞིག་བྱས་འདུག་བྱས་པ་ཡིན་ན། ད་ཅོག་ཙེ་དང་ཅོག་ཙེ་པང་ལེབ་བྱས་པ་ཡིན་ན། དེ་གཉིས་ངོ་བོ་གཅིག་རེད་ངོ་བོ་ཐ་དད་རེད་བྱས་པ་ཡིན་ན། འདི་ཅོག་ཙེ་རེད། འདི་ཅོག་ཙེ་པང་ལེབ་རེད་ཟེར་གྱིན། མཛུབ་བཙུགས་པ་དེ་ཡུལ་ལ་ཕར་མཛུབ་བཙུགས་པ་དེ་གཅིག་མ་གཏོགས་མི་འདུག་བ། སོང་ཙང་ཅོག་ཙེ་དང་ཅོག་ཙེའི་སྟེང་གི་པང་ལེབ་གཉིས་དེ་ངོ་བོ་གཅིག་རེད་ཟེར། ངོ་བོ་ཐ་དད་མ་རེད། ངོ་བོ་གཅིག་རེད་ཟེར། ད་ལྡོག་པ། ལྡོག་པ་ཟེར་དུས་ཡུལ་ཅན་ལ་ཚུར་འགྲོ་དགོས་རེད་བ། ཡུལ་ཅན་ཤེས་པ་ལ་སེམས་ནང་ལ་ཚུར་འགྲོ་དགོས་རེད་བ། ད་ཤེས་པ་ལ་ག་འདྲས་འགྲོ་དགོས་རེད། ཅོག་ཙེ་ཕ་གི་ཡུལ་ལ་ཡོད་རེད་མ་གཏོགས་ཤེས་པ་ལ་ཡོད་མ་རེད། གལ་ཡོད་མ་རེད། ཤེས་པ་ལ་འགྲོ་སྟངས་ཡོད་རེད། ག་འདྲས་འགྲོ་དགོས་ཟེར་ན་ད་ཡུལ་ལ་མ་བལྟ་བ་བྱས། འོ་ད་ང་རང་ཚོ་མིག་དེ་བཙུམ། མིག་དེ་བཙུམ་བྱས། ཨ་ནི་ཅོག་ཙེ་བསམ་བློ་བཏང་ཟེར་ལབ་པ་ཡིན་ན་ཅོག་ཙེ་བསམ་བློ་བཏང་། ངས་མདུན་གྱི་ཅོག་ཙེ་བསམ་བློ་བཏང་ཟེར། ཅོག་ཙེ་འདུག་བསམ་བློ་བཏང་། ད་དེའི་རྗེས་ལ་ཅོག་ཙེ་སྒང་གི་པང་ལེབ་དེ་གཅིག་པོ་བསམ་བློ་བཏང་། ཅོག་ཙེ་པང་ལེབ་བསམ་བློ་བཏང་། ཨོ། ད་བསམ་བློ་བཏང་ཟེར་བསམ་བློ་ཡུལ་འགྲོ་དགོས་མ་རེད་བ། ཡུལ་ཅན་སྒང་འགྲོ་དགོས་རེད་བ། ད་ཡུལ་ཅན་སྒང་འགྲོ་ཡོང་དུས་ཅོག་ཙེ་བསམ་བློ་འཁོར་སྟངས་དེ་དང་ཅོག་ཙེ་སྒང་གི་པང་ལེབ་བསམ་བློ་འཁོར་སྟངས་གཉིས་ལ་ཁྱད་པར་འདུག་མི་འདུག་བསམ་བློ་འཁོར་སྟངས་དེ་ལ་ཁྱད་པར་ཡོད་རེད། ཅོག་ཙེ་པང་ལེབ་ཟེར་དུས་པང་ལེབ་ལེབ་ལེབ་གཅིག་པོ་བྱས་རྐང་པ་མེད་དེ་གིན་ཞུ། ད་ཅོག་ཙེ་ལ་པང་ལེབ་བྱས་མཉམ་དུ་ལ་རྐང་པ་ཡོད་དེ་གིན་མི་འདྲ་གཉིས་འདུག་བ། སོ་བསམ་བློ་བཏང་ཡོང་དུས་བསམ་བློ་མི་འདྲ་གཉིས་འཁོར་སོང་བ། བསམ་བློ་མི་འདྲ་བ་གཉིས་འཁོར་བ་ཡིན་ཙང་འདི་གཉིས་ག་རེ་ཅོག་ཙེ་དང་ཅོག་ཙེ་གི་པང་ལེབ་གཉིས་དེ་ལྡོག་པ་ཐ་དད་ཡིན་ལབ་རེད། ལྡོག་པ་གཅིག་མ་རེད། ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད། ངོ་བོ་གཅིག་རེད་ཟེར་དུས་ཕ་གི་མཛུབ་བཙུགས་པ་རེད་ན། འདི་ཅོག་ཙེ་རེད། འདི་ཅོག་ཙེ་པང་ལེབ་རེད་ཟེར་དངོས་པོ་གཅིག་སྒང་མཛུབ་བཙུགས་སོང་ཨ། དེ་ཡིན་པ་ཙང་མཛུབ་བཙུགས་པ་རེད་དུས་གཅིག་ངོ་བོ་གཅིག་རེད། ཡང་བསམ་བློ་བཏང་ཡོང་དུས་བསམ་བློ་ལོགས་ཀ་གཅིག་ཆགས་ཀྱི་འདུག་ཅོག་ཙེ་ལབ་དུས་པང་ལེབ་རྐང་པ་བཞི་ཡོད་དེ་ངེས་ཀྱི། པང་ལེབ་ཟེར་དུས་རྐང་པ་འདི། རྐང་པ་བསམ་བློ་བཏང་མི་དགོས་པ་བྱས་པང་ལེབ་གཅིག་པོ་བསམ་བློ་འཁོར་ཡ་ཡོད་པ། དེ་གཉིས་བསམ་བློ་འཁོར་ནས་ལོགས་ཀ་འཁོར་གྱི་འདུག་ལོགས་ཀ་འཁོར་བ་ཡིན་ཙང་ལྡོག་པ། བསམ་བློའི་ནང་ལོགས་ལ་ལོགས་ཀ་རེད་ཤག་ལྡོག་པ་ལོགས་ཀ་རེད་ཤག་འོ་འདུག་བྱས་ནས། ད་ཅོག་ཙེ་དང་ཅོག་ཙེ་པང་ལེབ་གཉིས་དེ་ག་རེ་རེད། ངོ་བོ་གཅིག་ལྡོག་པ་ཐ་དད། ད་མེ་ཏོག་དང་མེ་ཏོག་ཁ་དོག་གཉིས་དེ་ག་རེ་རེད། ངོ་བོ་གཅིག་ལྡོག་པ་ཐ་དད། འོ་ད་དེ་མཁྱེན་དགོས་རེད། ད་དེ་མཁྱེན་ཚར་སོང་ན། ད་དེའི་སྒང་ན་མེ་ཏོག་སྒང་ལ། མེ་ཏོག་སྒང་ན་ལྡོག་པ་ཐ་དད་ག་ཚོད་འདུག་ལྡོག་པ་ཐ་དད་པ་ག་ཚོད་འདུག་མེ་ཏོག་མེ་ཏོག་གི་ཁ་དོག་མེ་ཏོག་གི་དབྱིབས། མེ་ཏོག་གི་རྡུལ་ཕྲན། འོ་ད་མེ་ཏོག་གི་ག་ཚོད་རེད། འོ་མེ་ཏོག་གི་བཟོ་ལྟ། འོ་ད་མེ་ཏོག་གི་ཨ་ནི་ག་ཚོད་རེད། ནང་ལོགས་ཀྱི་ད་མེ་ཏོག་གི་ཆ་ཤས། མེ་ཏོག་གི་མི་རྟག་པ། མེ་ཏོག་གི་ཨ་ནི་ཤེས་བྱ་ག་རེ་ལབ་པ་ཡིན་ན། ད་འདིའི་ནང་ལོགས་ལ་བསམ་བློའི་ལོགས་ཀ་ལོགས་ཀ་ལོགས་ཀ་མང་པོ་ཆགས་འདུག་བ། མེ་ཏོག་གི་ཁ་དོག་མེ་ཏོག་གི་དབྱིབས་སུ་ལོགས་ཀ་ལོགས་ཀ་ལོགས་ཀ་ལྡོག་པ་ཐ་དད་པ་མང་པོ་ཞེ་པོ་འདུག་བ། མེ་ཏོག་གཅིག་སྒང་བྱས་པ་ཡིན་ན་ལྡོག་པ་ས་ཡ་མང་པོ་ཡོད་རེད། ཅོག་ཙེ་གཅིག་སྒང་བྱས་པ་ཡིན་ན་ལྡོག་པ་ས་ཡ་མང་པོ་ཡོད་རེད། འོ་ད་ཨ་ནི་མེ་ཏོག་དེ་པེན་མ་རེད། མེ་ཏོག་དེ་སྨྱུ་གུ་མ་རེད་ལབ་པ་ཡང་ལྡོག་པ་གཅིག་ཆགས་སོང་ཨ། མེ་ཏོག་དེ་མི་མ་རེད་ལབ་པ་ཡང་ལྡོག་པ་གཅིག་ཆགས་རེད། དེ་འདྲའི་ལྡོག་པ་བསམ་བློའི་ནང་ལྡོག་པ་མང་པོ་ཞེ་པོ་ཅིག་འདུག་བ། དེ་ནང་བཞིན་མེ་ཏོག་དེ་བདེན་པར་གྲུབ་པ་མ་རེད་ལབ་ཙམ་པ་བདེན་པར་གྲུབ་པ་སྟོང་པ་རེད་ཟེར་ཙམ་པ་ཡང་ལྡོག་པ་གཅིག་རེད། འོ་ད་མེ་ཏོག་གཅིག་ཉིད་སྒང་ལ་ལྡོག་པ་ས་ཡ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ལྡོག་པ་གཅིག་ག་རེ་རེད་དོ། མེ་ཏོག་དེ་བདེན་པར་གྲུབ་པ་མ་རེད། འོ་དེ་ཡང་ལྡོག་པ་གཅིག་ཆགས་རེད། བདེན་པར་གྲུབ་པ་སྟོང་པ་ཟེར། བདེན་པར་གྲུབ་པ་སྟོང་པ་ཟེར་སྟོང་ཉིད་རེད་བ། འོ་ད་དེ་སྟོང་པ་ཉིད་སྒོམ་ཟེར་ཙམ་པ་ལ་མེ་ཏོག་དེ་བདེན་པར་གྲུབ་པ་སྟོང་པ་ཟེར་ལྡོག་པ་ས་ཡ་མང་པོ་ཡོད་པའི་ནང་ལྡོག་པ་གཅིག་དམིགས་སུ་བཀར་ཚུར་སྒྲུབ། མེ་ཏོག་དེ་བདེན་པར་གྲུབ་པ་སྟོང་པ་རེད་ཟེར་དེ་ཡར་སྒྲུབ། ད་ག་རང་སྒོམ་བསྡད་རྒྱུ་རེད། ཁོ་ག་ཚོད་སྒྲུབ་ཐུབ་ཀྱི་ཡོད་རེད། སེམས་ཀྱིས་སྒྲུབ་རེད་མ་གཏོགས་ཡུལ་ངོས་སྒྲུབ་ཡ་མེད། ཡུལ་ངོས་མེ་ཏོག་ཡར་འཐེན་ཡོང་དུས་མེ་ཏོག་མཉམ་དུ་ལ་མེ་ཏོག་གི་དབྱིབས་དང་ཁ་དོག་ཚང་མ་སླེབས་ཀྱི་རེད་བ། སེམས་ཀྱིས་མེ་ཏོག་ཚུར་འཐེན་ཡོད་རེད། དབྱིབས་དང་ཁ་དོག་ཚང་མ་བཞག་ཡ་ཡོད་རེད། ཡང་མེ་ཏོག་གི་དབྱིབས་ཚུར་འགྲོ་ཡ་ཡོད་རེད། མེ་ཏོག་ཕར་བཞག་ཡ་ཡོད་རེད། སེམས་ཀྱིས་ཨ་ནི་མེ་ཏོག་བདེན་པར་གྲུབ་པ་སྟོང་པའི་ལྡོག་པ་དེ་ཚུར་འཐེན་ཡོད་རེད། དོགས་པ་གཞན་པ་ཚང་མ་ཕར་བཞག་ཡོད་རེད། ཨོ་ད་སེམས་ཀྱི་ལས་ཀ་འདི་སེལ་འཇུག་ཟེར། སེལ་འཇུག་ཟེར། ཨོ་ད་སེམས་ཀྱི་ཤེས་པའི་ལས་ཀ་བྱེད་སྟངས་ནི། ད་ཤེས་པའི་ནང་རྟོག་པ་འདིར་ད། རྟོག་པ་ཟེར་དེ་ང་རང་ཚོ་གི་རྣམ་རྟོག་བསམ་འཁོར་བསྡད་དེ། འོ་དེ་ལས་ཀ་བྱས་ནས་སེལ་འཇུག་ཟེར་རེད་བ། ཨོ་དེ་སོང་ཙང་སེམས་ཀྱི་འདུག་བཞིན་དོགས་འདྲི་རྒྱག་གི་འདུག་བ། ཨོ་དོགས་འདྲི་རྒྱབ་བྱས། ཨ་ནི་ད་ལྟ་མེ་ཏོག་བདེན་པར་གྲུབ་པས་སྟོང་པ་སོ། མེ་ཏོག་གི་སྒང་ལ་དོགས་པ་གྲངས་ལས་འདས་པ་བྱས་ད། མེ་ཏོག་དེ་མེ་ཏོག་གི་དབྱིབས། མེ་ཏོག་གི་ཁ་དོག་མེ་ཏོག་གི་ཨ་ནི་ཅིག་ཁ་སུ་རེད། མེ་ཏོག་གི་དྲི་མ། ཨོ་མེ་ཏོག་གི་རོ། མེ་ཏོག་བདེན་པར་གྲུབ་པས་སྟོང་པ། མེ་ཏོག་ཤེས་བྱ་ཡིན་པ། མེ་ཏོག་མི་མ་ཡིན་པ། ད་གྲངས་ལས་འདས་པ་འདུག་ཨ། ད་ཁྱེད་རང་ག་ཚོད་ཤེས་ཀྱི་ཡོད་རེད། དེ་ག་ཚང་མ་མེ་ཏོག་གི་སྟེང་དུ་དོགས་པ་གྲངས་ལས་འདས་པ་ཡོད་རེད། དེའི་ནང་ལོགས་ནས་མེ་ཏོག་བདེན་པར་གྲུབ་པས་སྟོང་པ་ཡང་དོགས་པ་གཅིག་རེད་བ། ཨོ་དེ་དོགས་པ་འདི་རྩ་ཆེན་པོ་ཞིག་རེད། འདི་སྟོང་པ་ཉིད་ཡིན་ཟེར་རེད། མེ་ཏོག་གི་སྟོང་པ་ཉིད་ཡིན་ཟེར་འདི་རེད། ཨོ་འདི་ཨ་ནི་མེ་ཏོག་གི་ནང་ལོགས་ལ་དོགས་པ་མང་པོ་ཡོད་པའི་ནང་ལོགས་ནས་དོགས་པ་གཅིག་མེ་ཏོག་བདེན་པར་གྲུབ་པས་སྟོང་པ་ཟེར་འདི་ཡར་སྒྲུབ། སྒྲུབ་བྱས་ཨ་ནི་ད་ག་རང་སྒོམ་བསྡད་རྒྱུ་རེད། ད་དེ་ནི་བདག་ལ་ཕར་བྱ་བ་རེད། ང་། ཨོ་ང་བུ་ཡིན་པ། ང་མི་ཡིན་པ། ང་ཤེས་བྱ་ཡིན་པ། ང་མི་རྟག་པ་ཡིན་པ། ང་མྱུ་གུ་མ་ཡིན་པ། ང་མེ་ཏོག་མ་ཡིན་པ། ད་ང་བདེན་པར་མ་ཡིན་པ། ང་རྟག་པ་མ་ཡིན་པ། ཨོ་ད་ང་འདི་ཁ་སུ་རེད། སངས་རྒྱས་མ་ཡིན་པ། དེ་འདྲ་མང་པོ་ཞེ་པོ་འདུག་བ། དོགས་པ་མང་པོ་ཞེ་པོ་ཡོད་པས་ན་ང་བདེན་པར་གྲུབ་པ་མ་ཡིན་པ་ཟེར་ཏེ། བདེན་པར་གྲུབ་པ་མ་ཡིན་པ་ཟེར། ང་བདེན་པར་གྲུབ་པས་སྟོང་པ་ཟེར་ཏེ། ཨོ་ད་བདེན་པར་གྲུབ་པས་སྟོང་པ་ཟེར། འདི་ཡིན་པ་མ་ཡིན་པ་མ་ཡིན་པ་ཟེར་ཏེ་དེ་འདྲ་མང་པོ་ཞིག་འདི་ནོ། བདེན་པར་གྲུབ་པས་སྟོང་པ། བདེན་པར་གྲུབ་པ་མ་ཡིན་པ། འདི་ཡ་དོགས་པ་འདི་ཡ་སྒྲུབ་སྒྲུབ་བྱས་ནི་ད་ག་རང་སྒོམ་རྒྱག་ནས་བཞུགས་རེད། འོ་འདི་སྒོམ་རྒྱག་ནས་བཞུགས་རེད། འོ་ད་འདི་སྟོང་ཉིད་སྒོམ་ཡ་གི་ནང་ལོགས་ལ་སྟོང་ཉིད་ཀྱི་དྭངས་གསལ་བྱས་གི། ཨོ་དངོས་གནས་ང་སྟོང་ཉིད་སྒོམ་གི་འདུག་སྒོམ་གི་མི་འདུག་ཨོ་ད་འདི་ད་དུང་ངོ་བོ་གཅིག་དེ་ཁ་སོ་རེད། ངོ་བོ་དང་ལྡོག་པ། ངོ་བོ་གཅིག་ངོ་བོ་ཐ་དད། ལྡོག་པ་གཅིག་ལྡོག་པ་ཐ་དད། འདི་གི་རྣམ་གཞག་དེ་ཡག་པོ་ཞིག་མ་མཁྱེན་པ་ཡིན་པ་ཡིན་ན། སོ་སོ་དངོས་གནས་སྟོང་ཉིད་སྒོམ་གི་འདུག་སྒོམ་གི་མ་རེད། དྭངས་གསལ་ཅིག་ཁ་སོ་དབྱེ་བསལ་བཏང་ཐུབ་མ་རེད། དེ་ནས་ཞིབ་དཔྱད་ཐུབ་མ་རེད། འོ་དེ་གས་ད་དེ་ང་ཚོ་འདི་ཡང་བསྐྱར་འཛིན་གྲྭ་ཡང་བསྐྱར་ཚོགས་ཐེངས་རྗེས་མ་དེ་ག་ཡང་བསྐྱར་བསྐྱར་སྦྱོང་ཞུ་གི་གཅིག་བྱས། ད་དེ་ག་ན་ག་རེ། དགག་པ་སྒྲུབ་པ། ཨ་ནི་དགག་པ་དེ་ལ་ཡང་བསྐྱར་ཨ་ནི་མ་ཡིན་དགག་དེ་མེད་དགག་མ་ཡིན་དགག་འོ་འདི་རྣམ་གཞག་དེ་ངེས་པར་དུ་ཞུ་དགོས་ཡོད་རེད། འོ་འདི་ཞུས་ཚར་བས་ན་ཨ་ནི་སྟོང་ཉིད་སྒོམ་པའི་སྐབས་ལ་ཕལ་ཆེར་བློ་བདེ་པོ་ཞིག་སྒོམ་ཆོག་གི་ཡོད་རེད། ད་སྟོང་ཉིད་ཅིག་སྒོམ་པའི་སྐབས་བློ་བདེ་པོ། བློ་བདེ་པོ་བློ་བདེ་པོ། འདི་ནང་ནས་སྟོང་པ་ཉིད་ད་དངོས་གནས་ང་སྟོང་ཉིད་ལམ་ཁ་ལ་ཏག་ཏག་འགྲོ་གི་ཡོད་བསམ། ག་འདི་བློ་བདེ་སིག་སིག་ཅིག་གི་ཐོག་ནས་སྟོང་པ་ཉིད་སྒོམ་གི་འགྲོ་སྒོམ་གི་མེད་འགྲོ་ག་འདྲས་ཡིན་ནོ་བསམ་པ་རུ་དེ་འདྲས་ཀྱི་དོགས་པ་མ་ཡོང་བས། ཨོ་དེ་འདྲས་ཡོད་རེད། ལགས་སོ། ད་ད་རིང་ད་ག་ཡིན། ཐུགས་རྗེ་གནང་། རྗེས་ལ་བསྐྱར་སྦྱོང་མུ་མཐུད་ནས་ཞུ་གི་ཡིན། ལགས་སོ། ཨ་ནི་ང་ཚོ་སྨོན་ལམ་སྟབས་བདེ་པོ་ཞུ་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། དེ་དག་ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འོ་རེད་ན། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩེ་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག།